ཨོ་ཡ། ད་བསྐྱར་བཤད་ཅིག་གཏོང་རོགས། དགེ་བཤེས་ལགས་གཙོས་པའི་ཆོས་གྲོགས་ཡོངས་ལ་སྔ་དྲོ་བདེ་ལེགས། ད་ང་ཚོ་སྐྱེས་བུ་ཆེན་པོའི་གི་ལམ་གྱི་རིམ་པ་ལ་བློ་སྦྱོང་ཚུལ་ནང་ལ་ཨ་ནི་སློབ་ཚན་འགྲོ་བཞིན་པ་དེ་བ། ད་སྐྱེས་བུ་ཆེན་པོ་ཨ་ན་བྱང་ཆུབ་སེམས། ད་སེམས་ཅན་ཐམས་ཅད་ཀྱི་ཆེད་དུ་ཨ་ནི་ང་རང་སངས་རྒྱས་དགོས་འདུག་བསམ་པའི་གི་བསམ་བློ་དེ་ཨ་ནི་བྱང་ཆུབ། ད་བྱང་ཆུབ་སེམས་དེ་རང་རྒྱུད་ལ་སྐྱེས་པ་ལ་ཐབས་ལམ་གཉིས་གསུངས་སོ། ནི་རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་ནི་རང་རྒྱུད་ལ་བྱང་ཆུབ་སེམས་སྐྱེ་བ་དང་། ནི་བདག་གཞན་མཉམ་བརྗེ་གི་སྒོ་ནས་བྱང་ཆུབ། ཨ་ནི་ད་དེ་ནས་ཨ་ནི་སེམས་བསྐྱེད་ཆོས་བསྐྱེད་གསུམ། ཨ་ནི་ད་སོ་སོའི་རྒྱུད་ལ་ད་བྱང་ཆུབ་སེམས་སྐྱེས་པ་དེ་ཨ་ནི་དེ་ལ་སེམས་བསྐྱེད་ཆོས་བསྐྱེད་བཟུང་བ་དེ་ལ་གཉིས་འདུག་ལ། སྨོན་སེམས་དང་འཇུག་སེམས་དང་། ཨ་ནི་སོ་སོའི་རྒྱུད་ལ་བྱང་ཆུབ་སེམས་སྐྱེས་པ་དེ་ཨ་ནི་སངས་རྒྱས་གོ་འཕང་མ་ཐོབ་བར་དུ་ཨ་ནི་ད་བློས་བཏང་གི་མེད། ང་རང་སྲོག་ལ་ཐུག་ན་ཡང་ཨ་ནི་བྱང་ཆུབ་སེམས་དེ་བློས་བཏང་གི་མེད་བསམ་ནས་ཨ་ནི་སྨོན་སེམས་འོན་ཏེ་སྨོན་ལམ་རྒྱབ། ཨ་ནི་འོན་ཏེ་སྨོན་སེམས་ཆོས་བསྐྱེད། འཇུག་སེམས་ཆོས་བསྐྱེད་བཟུང་བ་དེ་ཨ་ནི་ཇི་ལྟར་སྣོད་ཀྱི་སངས་རྒྱས་རྣམས་ཀྱིས་ཨ་ནི་ཕ་རོལ་ཏུ་ཕྱིན་པ་དྲུག་ལ་སོགས་པ་བསླབས་ནས་ཨ་ནི་སེམས་ཅན་གྱི་དོན་མཛད་པ་ནང་བཞིན་ཉི་མ་ད་རིང་ནས་བཟུང་ནས་ཨ་ནི་ང་རང་གིས་ཡང་ཨ་ནི་ཕ་རོལ་ཏུ་ཕྱིན་པ་དྲུག་ལ་འཇུག་ནས་ཨ་ནི་སྒྲུབ་ཀྱི་ཡིན་ཟེར་ནས་ཨ་ནི་ཁས་ལེན་བྱེད་པ་དེ་དང་ཨ་ནི་འཇུག་སེམས་ཆོས་བསྐྱེད་བཟུང་བ། འདི་ནས་ད་བྱང་ཆུབ་སེམས་བསྐྱེད་ནས་ཨ་ནི་སྤྱོད་པ་ལ་སློབ་པ་དེ་ལ་ཨ་ནི་ཕར་ཕྱིན་དྲུག་དེ་ལ་ཕར་ཕྱིན་དེ་སྦྱིན་པའི་ཕར་ཕྱིན། ཚུལ་ཁྲིམས་ཕར་ཕྱིན། བཟོད་པའི་ཕར་ཕྱིན། བརྩོན་འགྲུས་ཕར་ཕྱིན། བསམ་གཏན་ཕར་ཕྱིན་དང་ཤེས་རབ་ཕར་ཕྱིན། ད་ད་ལྟ་ཕར་ཕྱིན་དྲུག་ནས་བཞི་དེ་ང་ཚོ་སྔོན་ལ་ཚར་ཚར་ར། སྦྱིན་པ། ཚུལ་ཁྲིམས། བཟོད་པ། བརྩོན་འགྲུས། ད་ད་ལྟ་ང་ཚོ་གི་དེ་བསམ་གཏན་ཕར་ཕྱིན་ནང་ལ་འགྲོ་ལ་འགྲོ་བཞིན་པར་བཞག་ཨ་ནི་ད་བསམ་གཏན་ལབ་ན་ད་རང་གི་སེམས་དམིགས་པ་ལ་རྩེ་གཅིག་ཏུ་གནས་པ་དེ་ལ་ཨ་ནི་བསམ་གཏན་ལ། ཨ་ནི་བསམ་གཏན་གྱི་ཨ་ནི་ངོ་བོ་དེ་ཞི་གནས་ལ་ངོས་བཟུང་བར་གསུངས་སོ། དེ་བཞིན་ལ། སྤྱིར་བཏང་ད་ཞི་གནས་དེ་ཨ་ནི་ང་ཚོ་ནང་པ་སངས་རྒྱས་པ་གཅིག་པུ་མིན་པ་ཨ་ནི་ཕྱི་རོལ་པ་དེ་ཚོ་གི་ཞི་གནས་སྒྲུབ་ཀྱི་ཡོད་གསུངས་སོ། ཨ་ནི་ཕྱི་རོལ་པ་གི་ཞི་གནས་ཀྱི་སྒྲུབ་པ་གི་དམིགས་ཡུལ་དེ་ཨ་ནི་དམའ་ཤོས་འདྲ་ཞིག་ཆགས་ཀྱི་ཡོད་ས་རེད། ག་ལབ་ན་ཁོང་ཚོའི་དམིགས་ཡུལ་དེ་ད་འཁོར་བའི་གི་སྡུག་བསྔལ་ལྟ་བྱས་ཨ་ནི་ད་ཁམས་གོང་མ་ལ་སྐྱེ་བ་ལེན་ཡག་དམིགས་ནས་ཨ་ནི་ཁོང་ཚོ་གི་ཞི་གནས་སྒྲུབ་ཀྱི་ཡོད་ས་རེད། ཨ་ནི་ད་ང་ཚོ་ནང་པའི་ཆོས་ལ་ཨ་ནི་ངེས་འབྱུང་དང་བྱང་ཆུབ་སེམས་ཀྱི་རྩེ་ཟིན་ནས་ཨ་ནི་ཐར་པ་དང་ཐམས་ཅད་མཁྱེན་པ་ཐམས་ཅད་མཁྱེན་པའི་གི་གོ་འཕང་ལ་ཐོབ་ཡག་ཆེད་དུ་ཨ་ནི་ཞི་གནས་ཡོད་རེད། ད་འོན་ཏེ་ཁྱད་པར་འདིར་བཞག་ཕྱི་རོལ་པ་གི་ཞི་གནས་སྒྲུབ་ཚུལ་དང་ང་ཚོ་ནང་པ་གི་ཞི་གནས་སྒྲུབ་ཚུལ་དེ། ད་ཞི་གནས་ལ་ཨ་ནི་སློབ་ཚུལ་ལ་གཙོ་བོ་ས་བཅད་དྲུག་འདུག་ཨ་ནི་དང་པོ་ས་བཅད་དང་པོ་དེ་འདིར་བཞག་ཞི་གནས་ཀྱི་ཚོགས་བསྟན་པ། ད་ཞི་གནས་སྒྲུབ་ཡ་ལ་ཆ་རྐྱེན་ག་འདྲས་དགོས་མེད། འོ་འདི་ལ་ཡང་ནང་གསེས་འདི་འདུག་དྲུག་དང་པོ་དེ་ལ་མཐུན་པའི་ཡུལ་ལ་གནས་པ་ལབ་ན་ད་སྒོམ་རྒྱག་ས་གི་ཡུལ་དེ་ཡག་པོ་བྱེད་དགོས། ཁུ་སིམ་པོ་བྱེད་དགོས། འདོད་པ་ཆུང་བ་ལབ་ན་ཨ་ནི་ད་འདོད་པ་ནི་ར་ཙ་དེ་གི་འདོད་ཡོན་དེ་ཚོ་འདོད་པ་དེ་ཚོ་སྤང་དགོས་རེད། དེ་ཚོ་འདོད་པ་ཆེན་པོ་བྱེད་ན་ཨ་ནི་ཞི་གནས་དེ་ཡག་པོ་འགྲུབ་ཡོད་ས་མ་རེད། ཆོག་ཤེས་པ་ལབ་ན་ད་ཚེམས་ཚིམ་པ་ད་འདོད་པ་ད་འདི་འདྲའི་འགྲོ་གི་རེད་བསམ་ན་འདི་ད་འདི་འདྲའི་འགྲོ་གི་རེད་ལབ་ན་ད་སེམས་སོ་སོ་ཚེམས་ཚིམ་པ་དེ་བྱེད། ཨ་ནི་བྱ་བ་མང་པོའི་བདུད་རྩི་ཡོངས་སུ་སྤང་བ་དེ་ལ་ད་འཇིག་རྟེན་གྱི་བདུད་རྩི་འདི་ཡོད་ར། ད་བྱ་བ་མང་པོ་བྱེད་ཡ་བྱེད་དེ་འདྲས་ཡ་མ་དེ་འདྲས་ཡ་མ་འཛོམས་མི་འཛོམས་ཡ་ད་དེ་འདྲས་འདུག་ཆོག་ན་ཨ་ནི་ཆོས་བྱེད་ཡ་ད་སྒོམ་རྒྱག་ཡ་གི་དེ་འདྲས་རག་མ་རག་དུས་ཚོད་དེ་ཚོ་སྤང་དགོས་རེད། ཨ་ནི་ལྔ་པ་དེ་ལ་འདིར་བཞག་ཚུལ་ཁྲིམས་དག་པ་ལབ་ན་སོ་སོ་གི་དམ་ཚིག་དེ་ཚོ་སྡོམ་པ་དེ་ཡོད་ར། འོན་ཏེ་སྲུང་དགོས་ཡ་དེ་ཚོ་ཨ་ནི་སྲུང་ཐུབ་མཁན་བྱེད་དགོས་རེད། དྲུག་པ་དེ་འདོད་པ་ལ་སོགས་པའི་རྣམ་རྟོག་ཡོངས་སུ་སྤང་བ་ལབ་ན་ཨ་ནི་སེམས་འཁྲུལ་ནས་རྣམ་རྟོག་འདྲ་མ་འདྲ་སྐྱེ་ཡ་དེ་འདྲ་ཡོད་པ་དེ་ཚོ་སྤང་དགོས་རེད། ད་འོན་ཏེ་འདིར་བཞག་ཞི་གནས་ཀྱི་ཚོགས་བསྟན་པ་ལ་ཆ་རྐྱེན་བཞི་དེ་ཆ་རྐྱེན་དྲུག་དགོངས་དག་འོན་ཏེ་རེད་ཤག་ར། ད་ད་ལྟ་གཉིས་པ་དེ་ཞི་གནས་སྒྲུབ་ཚུལ་དངོས་ལབ་ཟེར། ད་ཞི་གནས་ག་འདྲས་སྒོམ་དགོས་རེད། ད་འདི་ལ་ད་ཞི་གནས་སྒྲུབ་དུས་ཙ་ནས་ད་བར་ཆད་བཏང་མཁན་ཅིག་ཡོད་ར། འོན་ཏེ་བར་ཆད་བཏང་མཁན་ད་འོན་ཏེ་ དེ་ལ་ཉེས་པ་ལྔ་འདུག་བ། ཉེས་པ་ལྔ་དང་འདི་ལ་ཉེས་པ་ལྔ་དེ་ལ་གཉེན་པོ་བརྒྱད། དེ་ད་ཞི་གནས་སྒྲུབ་ཡག་པོ་ཅིག་སྒྲུབ་དགོས་ན་དེ་ཉེས་པ་ལྔ་དང་གཉེན་པོ་བརྒྱད་དེ་ཡིན་གཅིག་མིན་གཅིག་ཨ་ནི་ཧ་གོ་བ་བྱེད་དགོས་གསུངས་སོ། ཨ་ནི་ད་ཉེས་པ་ལྔ་དེ་འདིར་བཞག་དང་པོ་ལེ་ལོ། ད་ལེ་ལོ་ད་ལེ་ལོ་ད་ཞི་གནས། སང་ཉིན་སྒྲུབ་དགོས་གནངས་ཉིན་སྒྲུབ་དགོས་ལ་ལས་ཀྱི་རང་དབང་འདི་བྱས། ཨ་ནི་ཡང་ད་ཅིག་སོ་སོ་སོ་སེམས་ཞུམ་ནས་ང་བྱེད་ཐུབ་ཀྱི་མ་རེད་བསམ་ཡ་དང་དེ་འདྲས་དེ་འདྲས་འདིར་བཞག་ལེ་ལོ། ལེ་ལོ་བྱས། གཉིས་པ་དེ་གདམས་ངག་བརྗེད་པ་ལབ་ན་དམིགས་རྟེན་དྲན་པས་ཤོར་བ་ལ་འདིར་བཞག་ཨ་ནི་གསུམ་པ་དེ་བྱིང་བ་བྱས། བྱིང་བ་ལབ་ན་ཨ་ནི་གཟུགས་པོ་ཉོབ་ཏོ་ཆགས་གཉིད་དགོས་ཡ་ར་ཅིག་ཞི་གནས་སྒྲུབ་ཟེར་ནས། ཨ་ནི་རྒོད་པ་ལབ་ན་ཨ་ནི་སེམས་སྣང་ཡུལ་དུ་སོང་བ། དེ་སེམས་དེ་ག་ས་ག་ལ་འགྲོ་བ་བྱེད། ཨ་ནི་ལྔ་པ་དེ་འདུ་མི་བྱེད་དང་འདུ་བྱེད་པ། ད་དེ་འདུ་མི་བྱེད་དང་འདུ་བྱེད་པ་དེ་གཉེན་པོ་ལས་ཉེས་པ་ལས་ཉེས་པ་ལྔ་ཉེས་པ་ལས་དྲུག་འདུག་ཡང་། དེ་གཉེན་པོ་ཡི་ཆགས་ཀྱི་འདུག་དེ་ལ་ད་ཉེས་པ་དེ་ག་འདྲ་ཟེར་ན་ད་འདུ་མི་བྱེད་ལབ་དེ་འདིར་བཞག་ད་སོ་སོ་སེམས་དེ་བྱིང་རྒོད་ལ་འགྲོ་དུས་ཙ་ནས་ཨ་ནི་འདི་བཞག་བཞག་པ་དེ་བྱིང་རྒོད་ལ་འགྲོ་དུས་ཨ་ནི་འོ་འདི་འདུ་མི་བྱེད་དེ་རེད་དོ། འདུ་བྱེད་པ་དེ་ད་ཡང་ཅིག་ཡང་དེ་ད་སྒོམ་ཡག་པོ་སྒྲུབ་དུས་ཙ་ནས་ཞི་གནས་ཡག་པོ་སྒྲུབ་དུས་ཙ་ནས་ཡང་འདི་དཔྱད་པ་འགྲོ་བྱེད་ནས་དོགས་པ་ཟ་ནས་འདི་བར་ཆད་བཏང་ཡ་འོ་འདི་བར་ཆད་ཆགས་འདུག་ཨ་ནི་འོ་འདི་ཉེས་པ་འདིར་བཞག་ད་ལྔ་པ་དེ་འདུ་མི་བྱེད་དང་འདུ་བྱེད་བྱེད་པ། ཨ་ནི་གཉེན་པོ་བརྒྱད་དེ་དང་པོ་འདིར་བཞག་དད་པ། ཨ་ནི་དེ་ནས་གཉིས་པ་འདུན་པ། རྩོལ་བ། ཤིན་སྦྱངས། དྲན་པ། ཤེས་བཞིན་བྱས། ཨ་ནི་བརྒྱད་པ་དེ་འདུ་མི་བྱེད་དང་འདུ་བྱེད་པ། ད་ལྟ་ཏིང་ངེ་འཛིན་སྒོམ་པ་ལ་ལེ་ལོ་སླེབས་ཀྱི་ཡོད་ན་ད་ལྟ་དེ་ཉེས་པ་དང་པོ་ལེ་ལོ་སླེབས་ཀྱི་ཡོད། ལེ་ལོ་སླེབས་དུས་ཙ་ནས་ཨ་ནི་ཏིང་ངེ་འཛིན་གྱི་ཡོན་ཏན་མཐོང་ནས་ཨ་ནི་དད་པ་སྐྱེས། ཨ་ནི་དད་པ་སྐྱེས་ནས་ཨ་ནི་ཏིང་ངེ་འཛིན་ལ་དོན་གཉེར་གྱི་འདུན་པ་སླེབས། ཨ་ནི་ད་འདུན་པ་ཡོད་པར་བརྟེན་ནས་ཨ་ནི་རྩོལ་བ་བརྩོན་འགྲུས་སླེབས། ཨ་ནི་རྩོལ་བར་བརྟེན་ནས་འབྲས་བུ་ཤིན་སྦྱངས་ལ་ཐོབ་ཀྱི་ཟེར་ཐོབ། ཨ་ནི་འདི་ཤིན་སྦྱངས་ལབ་ན་ལུས་སེམས་ཤིན་སྦྱངས་ཀྱི་བདེ་བ་ལ་ནི་འོ་འདི་ཐོབ་ཀྱི་ཟེར་རེད། ད་གཉེན་པོ་བཞི་འདི་འདི་རེད་དོ། ལེ་ལོ་གི་འདི་དོ། ད་ཉེས་པ་ལེ་ལོའི་གི་འདིར་བཞག་གཉེན་པོ་དད་པ། འདུན་པ་རྩོལ་བ་དང་ཤིན་སྦྱངས་ལ། ད་གཉེན་པོ་འདི་ཚོ་བཞི་འདི་གཅིག་ལ་གཅིག་ནས་འདི་བརྟེན་ནས་འདི་སྐྱེ་གི་ཡོད་ཟེར། ཨ་ནི་ཉེས་པ་གཉིས་པ་དེ་གདམས་ངག་བརྗེད་པ་ཡིན་ལ་དེ་ད། འོ་འདི་ལ་དམིགས་རྟེན་དྲན་པས་ཤོར་བ་ལ་ད་འདི་ལ་ཨ་ནི་དམིགས་པ་བྱེད་ས་ཡུལ་དེ་ར་དྲན་པ་བརྗེད་ནས་ཨ་ནི་དམིགས་རྟེན་དེ་ཤོར། འདི་ར་གདམས་ངག་བརྗེད་པ། ད་ལྟ་དཔེ་ཆ་ཇི་ལྟ་བ་ནི་དབུ་མ་སྙིང་པོ་གི་དཔེ་ཆ་ནང་ལ་དཔེ་དང་དོན་ལ་སྦྱར་ནས་གསུངས་འདུག་ཨ་ལ། འདི་ད་ང་རང་ཚོ་གི་སེམས་འདི་གླང་ཆེན་སྨྱོན་པ་ལ་དཔེ་བཞག་དམིགས་པ་འདི་ཀ་བ་བྱས། དྲན་པ་འདི་ཐག་པ་ལ་དཔེ་བཞག་ཨ་ནི་ཤེས་བཞིན་འདི་ལྕགས་ཀྱུ་ཡོད་ར་ལྕགས་ཀྱུ་འདི་ལ་དཔེ་བཞག་ཨ་ནི་དཔེར་ན་ད་གླང་ཆེན་སྨྱོན་པ་འདི་ཀ་བ་མཁྲེགས་པོ་གཅིག་ལ་ཐག་པས་ཀྱིས་བཏགས་པ་ཡིན་ན་ཨ་ནི་འདི་བརྟན་པོ་ཕྱིན་བསྡད་ཀྱི་རེད་བ། འདི་ག་ས་ག་ལ་འགྲོ་མ་ར། ཨ་ནི་འདི་ནང་བཞིན་ང་རང་ཚོ་གི་སེམས་འདི་ཨ་ནི་དམིགས་པ་གང་ལ་དམིགས་ཀྱི་ཡོད་ནའི་ཨ་ནི་དྲན་པ་གིས་ཡག་པོ་བྱས་ནས་འོ་འདི་ལ་དམིགས་པ་དེ་ལ་གནས་ཐུབ་པ་བྱེད་པ་ཡིན། ཨ་ནི་ད་ལྟ་ལྕགས་ཀྱུ་ད་ལྟ་དེ་གླང་ཆེན་དེ་ཚོ་ཡར་མར་ཁ་ལོ་བསྒྱུར་དུས་ལྕགས་ཀྱུ་དེ་མགོ་ལ་གཞུ་དང་། དེ་ལྕགས་ཀྱུ་དེ་གིས་ཨ་ནི་གླང་ཆེན་དེ་ཕར་ཚུར་ཁ་ལོ་བསྒྱུར་བ་ནང་བཞིན་ཨ་ནི་ང་ཤེས་བཞིན་དེ་གིས་ང་རང་ཚོ་སེམས་དེ་ལ་དཔྱད་པ་བྱས་ནས་ཨ་ནི་བལྟ་དགོས་རེད། ཨ་ནི་སེམས་གལ་སྲིད་གཡེང་ཡོད་ན་ཨ་ནི་ཚུར་དམིགས་པ་ལ་སྐྱེ། འོ་འདི་རེད་ཤག་དཔེ་དང་དོན་ལ་ད་ལྟ་དེ་གདམས་ངག་བརྗེད་པ། འོ་འདི་ཉེས་པ་གཉིས་པ་དེ། ཨ་ནི་ཉེས་པ་གསུམ་པ་དེ་བྱིང་རྒོད་དང་། ཨ་ནི་གཙོ་བོ་ད་ཨ་ནི་དེ་དངོས་གནས་བྱས་ན་ད་མྱོང་ད་སོ་སོ་གི་དེ་ཞི་གནས་དེ་སོ་སོ་གི་མྱོང་བ་སྒོ་ནས་བཤད་ཡ་ཅིག་ཡིན་ས་རེད། ཨ་ནི་འདི་གི་ང་ད་ལྟ་ང་རང་ཚོ་ད་ལྟ་ཉམས་མྱོང་འདི་མེད་རོ། ཨ་ནི་འདི་མ་གཏོགས་ངས་འགྲོ་ཞིག་ཡིན་ནས་དཔེ་ཆ་ནང་ལ་གང་གསུངས་ལབ་ན། བྱིང་རྒོད་ལབ་དེ་ལ་ཨ་ནི་ཁྱད་པར་གསུམ་འདྲ་ཅིག་ཕྱེ་བཞག་ར། བྱིང་བ་རྨུགས་པ་རྒོད་པ་ལབ་ནས། ད་འདི་ཞི་གནས་ཡག་པོ་འགྲོ་དགོས་ན་དེ་ཚོ་གསུམ་ད་ཡིན་གཅིག་མིན་གཅིག་ད་ངོས་བཟུང་དགོས་གསུངས་སོང་དགེ་བཤེས་ལགས་ཀྱིས། ཨ་ནི་དཔེར་ན་དམག་ལ་དམག་རྒྱག་ག་འགྲོ་དགོས་ན་དང་པོ་དེ་དགྲ་དེ་ངོས་བཟུང་དགོས་ར། ཨ་ནི་དེ་ནས་དགྲ་དེ་ངོས་བཟུང་ན་ཨ་ནི་དགྲ་ལ་ཁ་གཏད་བཅག་དགོས་ར། དེ་ནང་བཞིན་ཨ་ནི་ད་ཞི་གནས་ཡག་པོ་ཞིག་སྒྲུབ་དགོས་ན་ཨ་ནི་ད་ལྟ་དེ་ཚོ་གསུམ། བྱིང་བ་རྨུགས་པ་རྒོད་པ་དེ་ཚོ་གསུམ་ངོས་ཡག་པོ་བཟུང་དགོས་རེད་ཟེར། ནི་བྱིང་བ་ལབ་ན་ད་གཟུགས་པོ་ཉོབ་ཏོ་འདྲ་ཆགས་བྱས་ནི་གཉིད་ཁུག་ཡ་དེ་རེད། ད་ནི་རྒོད་པ་ལབ་ན་སེམས་སྣང་མེད་དུ་སོང་ནས་འོང་དེ་བྱས། ཨ་ནི་རྨུགས་པ་ལབ་དེ་ད་རྨུགས་པ་དེ་སླེབས་དུས་དང་པོ་གཟུགས་པོ་ཨ་ནི་འདི་ལྗིད་ཏིག་ཏིག་འདྲ་ཆགས། ཨ་ནི་ཏིག་ཏིག་ སེམས་དེ་ཅིག་གི་བློ་དེ་གསལ་བོ་མེད་པ་འདྲ་བོ་ཆགས་ཡོད་ས་རེད། ནག་ཐིག་ཐིག་འདྲ་བོ་ཆགས་ནས་ཨ་ནི་སོ་སོ་གི་ཤེས་པ་དེ་མར་འགྲིབ་ནས་ཨ་ནི་འདི་ལ་ལུང་མ་བསྟན་ལ། ལུང་མ་བསྟན་ལབ་ན་ད་དགེ་བ་དང་མི་དགེ་བ་གང་ཡང་མ་ཡིན་པ། ད་རྨུགས་པ་དེ་ཨ་ནི་བྱིང་བ་སླེབས་ཡག་གི་རྒྱུ་འདྲ་བོ་ཆགས་ཀྱི་ཡོད་རེད་གསུངས་སོང་། དང་པོ་རྨུགས་པ་དེ་སླེབས་ཀྱི་ཡོད་ས་རེད། དེའི་རྗེས་ལ་བྱིང་བ་སླེབས་ཀྱི་ཡོད་ས་རེད། འོ་འདུག་ས། ཨ་ནི་བྱིང་བ་དེ་ལ་ཕྲ་རགས་གཉིས་གསུངས་སོང་། ཕྲ་རགས་གཉིས་ཡོད་གསུངས་སོང་། བྱིང་བ་རགས་པ་དེ་ལ་ཨ་ནི་འདི་དམིགས་རྟེན་དྲན་པས་ཟིན་པ་ལབ་ན། ད་ཡུལ་ལ་གང་ལ་སྒོམ་ནས་འོང་དེ་དྲན་པ་གི་སེམས་དེ་ཡུལ་ལ་གནས་མ་ཐུབ་ནས། ཡང་དགོངས་དག་དགོངས་དག་གནས་ཐུབ་པ་དེ་རེད་ཤག་དམིགས་རྟེན་དྲན་པ་ཟིན་པ་ལབ་ན་ཡུལ་གང་ལ་གནས་འོང་དེ་སེམས་དེ་ཡུལ་ལ་གནས་ཐུབ་པ་དེ་རེད་ད། འོང་དེ་ལ་གནས་ཆ་ཡོད། འོང་དེ་ལ་གནས་ཆ་ཡོད་པ་བྱས། གནས་ཆ་ཡོད་ཀྱང་གསལ་ཆ་མེད་ལབ་ཀྱི་འདུག་ད་དེ་གནས་ཆ་ཡོད་གསལ་ཆ་མེད་ལབ་ན་ད། སེམས་དེ་དམིགས་པ་ལ་གནས་ཐུབ་པ་བྱས། ཡིན་ནའི་ར་ནི། སེམས་ནང་ལ་ཡུལ་གྱི་གསལ་པོ་འོང་དེ་ཡུལ་དེ་གསལ་པོ་མ་ཤར་བ་དེ། ཤར་མ་ཐུབ་པ་དེ་ཨ་ནི་འོང་དེ་འདྲ་ཡིན་དུས་ཙང་ནས་ཨ་ནི་བྱིང་བ་རགས་པ་འགྲོ་རགས་པ་སླེབས་ཀྱི་ཡོད་རེད་གསུངས་ཤག་ར། ཨ་ནི་བྱིང་བ་ཕྲ་མོ་དེ་ལ་ད་གནས་ཆ་དང་གསལ་ཆ་ཡོད་ས་ཡིན་ནའི་ད། དེ་འཛིན་སྟངས་དེ་འདིར་ཤག་ད་གནས་ཆ་དང་གསལ་ཆ་ཡོད་ནའི་ར་ཨ་ནི་འོང་དེ་གི་ད་དྲན་པ་སོ་སོ་དྲན་པ་དང་ཤེས་བཞིན་གྱི་འཛིན་སྟངས་དེ་ཕར་ཤོར་བ་ཡིན་ན་ལྷོད་ལྷོད་བྱས་ནས་ཕྱིན་ནས་ཕར་ཤོར་ཕྱིན་ལྷོད་ལྷོད་ཤོར་ན་ཨ་ནི་དེ་ནི་གསལ་ཆ་གི་ངར་དེ་མེད་པ་ཆུང་འགྲོ་གི་ཡོད་རེད་གསུངས་ཤག་ར། ད་དེ་གསལ་ཆ་དེ་ད་ནུས་པ་འགྲོ་གི་ཡོད་ར། འོང་དེ་གསལ་པོ་གསལ་པོ་མཐོང་ཡ་དེ་མར་ཆུང་འགྲོ་གི་ཡོད་ས་རེད། འོང་དེ་འགྲོ་གི་གོ་བ་རག་སོང་། ཨ་ནི་ཨེ་འདྲ་འགྲོ་གི་རེད་ཤག་ད་ཁ་སང་འདི་བསྐྱར་བཤད་འདི་ད་བྱིང་ཞི་གནས་འདི་འདི་སྒང་ལ་ཨེ་འདྲ་གསུངས་ཤག་འདི་ཨ་ད་དཔེ་ཆ་ནང་ལ་ད་ཞི་གནས་ཀྱི་བརྟན་པོ་ཅིག་སྒྲུབ་དགོས་པ་དེ་དཔེ་གལ་ཆེན་པོ་རེད་གསུངས་ཤག་ར། ཨ་ནི་ཐར་པ་ཙམ་ཐོབ་པ་ཡིན་ནའི་སྟོང་ཉིད་ཀྱི་སྟོང་ཉིད་རྟོགས་པའི་གི་ཨ་ནི་དེ་ལྷག་མཐོང་དེ་སྐྱེ་དགོས་རེད། ཨ་ནི་ལྷག་མཐོང་དེ་སྐྱེས་པ་ལ་ཞི་གནས་བརྟན་པོ་ཅིག་ནི་དགོས་རེད་གསུངས་ཤག་ཞི་གནས་དེ་ད་མེད་དུ་མི་རུང་བ་འདྲ་ཅིག་རེད་ཤག་ཨ་ནི་ཞི་གནས་དང་ལྷག་མཐོང་ཟུང་དུ་འབྲེལ་ནས་ཨ་ནི་སྟོང་ཉིད་དང་བྱང་ཆུབ་སེམས་སྒོམ་བྱས་ཨ་ནི་འདི་འདྲ་སངས་རྒྱས་ས་ལ་བསྟོད་ཡོད་ཟེར། ཨ་ནི་འོང་དེ་གི་ཞི་གནས་དེ་འོང་དེ་དཔེ་གལ་ཆེན་པོ་ཆགས་ཀྱི་འདུག་དེ་རང་ཡིན། ཐུགས་རྗེ་གནང་དགེ་བཤེས་ལགས། འོ་ལགས་སོ། དཔེ་ཡག་པོ་ཤེས་སོང་། ཆུ་ཚད་དཔེ་ཕྱུག་པོ་རེད་ཤག་ད་དེ་ཆུ་ཚད་དེ་ཚོ་ག་ཚད་ས་ས་ཕྱུག་པོ་ཡིན་པ་ཡིན་ན་དེ་མ་ཤེས་འོང་དུས་ཉམས་ཆག་ཆགས་འདུག་ད་དེ་རེད་བ། ངེད་ཚོ་དེ་མི་རིགས་དེ་དང་དེའི་གི་སྐད་རིགས་ཕྱུག་པོ་ཅིག་ཡོད་པ་ཡིན་ན་སྐད་ཆ་བཤད་འོང་དུས་སྙན་པོ་འདྲ་བོ་འདུག་དེ་མི་རིགས་དེ་དང་དེའི་སྐད་ཆ་དེ་ཕྱུག་པོ་མེད་པ་ཡིན་ན་སྐད་ཆ་དེ་སྙན་པོ་མེད་པ་གང་ཞིག་ལ་ནག་པོ་ལབ་ན་ནག་པོ་ཞེ་དྲག་མེད་ཀྱོག་འདྲ་བོ་ཅིག་ཡག་པོ་ལབ་ན་ཡག་པོ་ཞེ་དྲག་མེད་ཀྱོག་འདྲ་བོ་ཅིག་ཁོ་ལབ་ད་ལབ་ཡོད་རེད། དེ་ཡིན་ན་ཚིག་དེ་མ་མཐོང་དུས་དེ་ཆགས་མི་འདུག་སྙན་པོ་ཆགས་མི་འདུག་བོད་སྐད་ཡག་པོ་མེད་ཀྱོག་དེ་ཚོ་གི་ངེད་ཚོ་གཏམ་བཤད་འདྲ་བོད་སྐད་དེ་ནི་གཏམ་བཤད་བྱས་ན་དེ་ཤེས་ཤེས་དེ་ཡོད་རེད། དེ་ན་གོ་ཡ་ཚོར་ཡ་ཞེ་དྲག་མེད་ཀྱོག་འདྲ་བོ། ངེད་ཚོ་བོད་སྐད་ཡག་པོ་ཡོད་ཀྱོག་དེ་ཚོ་གི་ཉན་དེ་དུས་ཆབ་སྲིད་པ་རེད་ད་ག་རེ་ཡིན་ན་གཏམ་བཤད་བྱེད་འདུག་ཡ། གཏམ་བཤད་དེ་དུས་ཁོ་བོད་སྐད་དེ་ཞེ་དྲག་ཅིག་མེད་དུས་སྙན་པོ་ཞེ་དྲག་ཅིག་མི་འདུག་ཅིག་ད་ཅིག་ནག་པོ་ལབ་ས་ས་དེ་ད་ལབ་ལབ་ཡ་དེ་ཡག་པོ་འདུག་ཡ་ཟབ་ས་དེ་ནག་པོ་ལབ་མི་དགོས་ས་ནག་པོ་ལབ་དེ་བས་སོགས་འདྲ་བོ་ཅིག་དེ་ལ་བལྟས་སུ་དེ་རོགས་ད་ལབ་ཡ་འདུག་ཡ་ཟབ་ས་འགྲོ་འདྲེ་ལབ་དེ་ཅོག་ཆོག་ཅོག་ཐུ་བ་ལབ་དེ་ཆགས་འདུག་དེ་ཚིག་དེ་ཕྱུག་པོ་ག་ཚད་ཡོད་པ་ཡིན་ན་སྐད་ཆ་ག་རེ་བྱས་པ་ཡིན་ན་སྙན་པོ་ཆགས་རེད། ཆུ་ཚད་ཕྱུག་པོ་ཆགས་པ་ཡིན་ན་ཡང་དེ་གི་ཆུ་མ་ཤེས་འོང་དེ་སྙན་པོ་ཆགས་རེད། འོ་དེ་རེད་ཤག་ད་སྔོན་མ་དེ་བ་ལ་དེ་ང་ཚོ་བགྲོ་གླེང་ཅིག་བྱེད་རོགས། ཁ་ཉིན་མཁན་རིན་པོ་ཆེ་དེ་ལ་ཕེབས་དུས། ཨ་ནི་ང་ཚོ་བགྲོ་གླེང་བྱེད་བཞག་ཆོག་དེ་རི་ཀོཌ་བྱས་ཨ་ནི་ཡུ་ཊུབ་དང་དེ་ཚོ་དྲ་རྒྱ་ནང་ལ་བཞག་རོགས། ཨ་ནི་མི་དེ་ཚོ་མཆན་བཏང་དང་ཨ་ནི་ཟུར་པ་དེ་ཚོ་ཞེ་པོ་ངར་བོ་འདུག་ད་ཟེར་ལབ་ཡོད་དོ་ཅེ། ཨ་ནི་ཟུར་པ་རེད་དྲན་གི་འདུག་དེ་ཚོ། ཨ་ནི་ཟུར་པ་མ་ཡིན་ད་དེ་ཚོ་ད་དེ་འདྲའི་ད་ག་ཟེར་མི་དེ་ཚོ་དེ་འདྲའི་ཤེས་གི་རེད་དྲན་མི་འདུག་མཆན་འདྲ་བཏང་བཞག་གི་འདུག་དེ་ཨ་ནི་ཟུར་པ་ཚོ་ཞེ་པོ་ངར་བོ་འདུག་ད་ལབ་འདུག་འོ་དེར་ད་དེ་ནས་ལ་མ་སྐད་ཆ་བཤད་པའི་སྐབས་ལ། འདི་ང་ཚོ་བསྐྱར་བཤད་དེ་དཔེ་མི་སྲིད་པའི་གི་གལ་ཆེན་པོ་རེད་ཤག་བསྐྱར་བཤད་དེ་ཧ་ལས་པའི་གལ་ཆེན་པོ་རེད་ཤག་གལ་ཆེན་པོ་ཡིན་དགོས་པའི་གི་རྒྱུ་མཚན་ག་རེ་ཟེར་ན། ང་ཚོ་འདི་གི་གཟའ་ཟླ་བ་དང་མིག་དམར་དང་མིག་དམར་དང་ཡོད་མ་རེད། གཟའ་ཟླ་བ་ལ་སྒྲུང་ཁ་ཤས་ཀློག་ཡོད་རེད། ཁ་ཤས་མི་ལ་རས་པའི་གི་སྒྲུང་ཟེར་བའི་གི་སོགས་འདྲ་དང་ཁ་ཤས་ཡང་དེ་ལས་གཞན་པའི་གི་དེབ་དེ་འདྲའི་སྒྲུང་ཀློག་ཡོད་རེད། ད་གྲངས་དེ་ཀློག་དུས་བདུན་གཅིག་ཆ་ཚང་དེ་ལ་ད་དེ་འགྲོ་ས་རོ། བདུན་གཅིག་གྲངས་ཀློག་ཨ་ནི་དེའི་འོག་ལ་བདུན་གཅིག་ད། བདུན་གཅིག་ཚེ་ལ་ད་བརྗེད་འགྲོ་གི་འདུག་སྔོན་མ་ཀློག་ཆོག་ད་ཆ་ཚང་བརྗེད་འགྲོ་གི་འདུག་ཨ་ནི་དེ་ལ་མཐུད་རྒྱག་མ་ཐུབ་པ་བྱས་ནས། སྔོན་མའི་ཀློག་བཞག་ཆོག་ད་ད་ལྟ་དེ་གཉིས་མཐུད་རྒྱག་མ་ཐུབ་པ་བྱས་ན་ཨ་ནི་གཅིག་མ་གོ་བ་བྱས་ནས་ཐོམ་ཁོ་ནས་ད་ག་རེ་ལབ་ན་ཟ་ས། ད་ད་ལྟ་བསྐྱར་བཤད་ཟེར་བ་དེ་བྱེད་དུས་སྔོན་མ་དེ་ནས་བཤད་ཡོད་ད་ཟེར་དུས་ད་ད་ལྟ་དེ་ནས་མར་འཇུ་ས་འདྲ་བོ་ཅིག་འོ་ད་དེ་ནས་མར་རེད་ད་ཟེར་ཡག་འདྲ་བོ་ཅིག་ལམ་ཁ་གཙོ་བོ་ལམ་ཁ་གཏོང་ཡག་དེ་སྔོན་མ་དེ་བཤད་ཡོད་ད། ད་དེ་རིང་དེ་ནས་མར་བཤད་ཡོད་ད་ཟེར་ལབ་འོང་དུས་དེ་ལ་ཏག་ཏག་མཐུད་རྒྱག་ཆོག་ཆོག་འདྲ་བོ་ཅིག་ཁྱད་པར་ཞིག་འགྲོ་གི་འདུག་ང་ཚོ་ལམ་རིམ་གསུང་ཆོས་དེ་ཚོ་སྐབས་ལ་བོད་ལ་སྔོན་མ་གསུང་ཆོས་གནང་བའི་སྐབས་ལ་བསྐྱར་བཤད་ཟེར་ཡག་དེ་ཡོད་རེད། ག་རེ་ཟེར་ན་ཡི་གེ་མིན་བསྐྱར་བཤད་ཟེར་བ་དེ་ཡོད་རེད། བསྐྱར་བཤད་ཟེར་བ་དེ་བཤད་པ་ཡིན་ན་སྔོན་མ་ཅིག་བཤད་བཤད་དུས་ད་དེ་ནས་མར་མཐུད་རྒྱག་ནས་བཤད་བཞག་ཡོད་རེད། བཤད་དངོས་གནས་བྱས་ན་ཞེ་པོ་ཅིག་ད་དྲན་པ་བརྗེད་འགྲོ་ཡ་ཡོད་མ་རེད། ཁ་སང་དེ་རིང་མུ་མཐུད་ནས་བཤད་ཀྱི་རེད། དེ་ཁོ་དྲན་པ་ཤོར་འགྲོ་ཡ་ཞེ་པོ་ཡོད་མ་རེད། ཁ་སང་དེ་རིང་བར་དྲན་པ་ཞེ་པོ་ཤོར་མ་རེད། དེ་ལ་གསུང་ཆོས་མུ་མཐུད་ནས་ཉན་བསྡད་ཡོད་རེད། ད་ང་ཚོ་གི་སློབ་ཚན་དེ་བདུན་གཅིག་བར་ལ་ཆད་འགྲོ་གི་ཡོད་རེད། དེ་ཆད་འགྲོ་དུས་ད་སྔོན་མ་ག་རེ་བཤད་ཡིན་ན་ཟ་ས་དེ་ལ་མཐུད་རྒྱག་མ་ཐུབ་ཞེ་པོ་ལྷག་འདུག་འོ་དེ་བྱེད་དུས་བསྐྱར་བཤད་དེ་དཔེ་ཡག་པོ་འདུག་ཨ་ནི་དེ་ནས། བསྐྱར་བཤད་དེ་བྱེད་པའི་སྐབས་ལ། ཨ་ནི་དགེ་བཤེས་ལགས་ཡིས་གཅིག་གཅིག་གསུམ་གསུམ་གཉིས་གཉིས་ཟེར་ཡ་དེ་གི་ཚིག་དེ་བེད་སྤྱོད་གཏོང་ཡ་མི་འདུག་ང་ཚོ་ད་ཁོ་བསྐྱར་བཤད་བྱས་ནས་བཤད་ཡོད་ར། སོ་སོ་བཤད་ཡོད་ར། སོ་སོ་བཤད་འོང་དུས་སོ་སོ་བཤད་ཆོག་རང་ལ་བཤད་དགོས་འདུག་སོ་སོ་བཤད་ཆོག་རང་ལ། འདི་ལབ་འདུག་སྐད་སྦྱོར་དེ་ཚོ་ཡིན་ན་དེ་ལབ་རེད། སྐད་སྦྱོར་སྦྱོང་མཁན་དེ་ཚོ་ཡིན་ན། གཅིག་གཅིག་གཅིག་བཟུང་འདུག་ཟེར། གཉིས་གཉིས་གཉིས་བཟུང་འདུག་ཟེར་ཡ་དེ་བེད་སྤྱོད་ཁྱོན་ནས་གཏོང་ཡ་ཡོད་མ་རེད། སྐད་སྦྱོར་ཁྱོད་རང་སྐད་སྦྱོར་ཡིན་པ་ཡིན་ན་སྐད་སྦྱོར་ཅིག་བྱེད་དྲན་འདུག་ན་དེའི་ཚིག་དེ་ཁྱོན་ནས་བེད་སྤྱོད་གཏོང་ཡ་ཡོད་མ་རེད། རྒྱལ་བ་རིན་པོ་ཆེ་སྐད་སྦྱོར་ཡིན་པ་ཡིན་ན། རྒྱལ་བ་རིན་པོ་ཆེ་ང་ཆུང་ཆུང་སྐབས་སུ་གཅིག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 ་བྱས་སོང་ཟེར་ལབ་པ་ཡིན་ན། ང་ཆུང་ཆུང་སྐབས་སུ་གཅིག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 ་བྱས་སོང་ཟེར་ད་རང་ལ་བཤད་དགོས་རེད། དེ་བཤད་པ་ཡིན་ན་ཉན་མཁན་དང་བཤད་མཁན་གྱི་བར་ལ་སེམས་ཐག་ཉེ་བོ་སླེབས་ཡོང་གི་རེད། ཁོ་ག་རེ་ཟེར་ན། རྒྱལ་བ་རིན་པོ་ཆེ་གི་ཕའི་བཤད་བདེ་བ་འདྲ་བོ་ཅིག་ཁོ་རང་གོ་ཡོང་རེད། ཁོ་རང་གོ་ཡོང་དུས་རྒྱལ་བ་རིན་པོ་ཆེ་བཤད་དུས་རྒྱལ་བ་རིན་པོ་ཆེ་གཅིག་གཅིག་གཅིག་བཟོ་སོང་ད་ཟེར་དུས་དེ་ནི་དེ་བར་ཐོག་པ་མི་གཅིག་འཛུལ་བདེ་བའི་ཚོར་བ་དེ་སླེབས་ཡོང་དུས་ཡང་ཏོག་ཙམ་སྙན་པོ་ད་གང་ལྟར་སྐད་ཆ་བཤད་ཐོག་གི་སྟེང་ནས་སྙན་པོ་ཡོང་མིན་གྱི་སྟེང་ནས་ཏོག་ཙམ་སླེབས་རེད་ཟེར། སྐད་ཅོར་དེ་ཚོ་དེ་འདྲས་ལབ་རེད། སྐད་ཅོར་དེ་ཚོ་གཅིག་གཅིག་བཟོ་སོང་གཉིས་གཉིས་བཟོ་སོང་རྩ་བ་ཉིད་ནས་བེད་སྤྱོད་གཏོང་ཡ་ཡོད་མ་རེད། སོ་སོ་རྒྱལ་བ་རིན་པོ་ཆེ་རང་བྱེད་དགོས་རེད། ད་གང་ལྟར་སྐད་ཅོར་བྱེད་པའི་སྐབས་སུ་སོ་སོ་རྒྱལ་བ་རིན་པོ་ཆེ་རང་བྱེད་དགོས་རེད། སྐད་ཅོར་སུས་སྐད་ཅོར་བྱེད་ཡོད་ན་སོ་སོ་དེ་བྱེད་དགོས་རེད། འོ་འདི་ལབ་འདུག་ད་དེ་ནང་བཞིན་ད་ལྟ་སོ་སོ་གིས་བཤད་འོང་དུས་སོ་སོ་རང་གི་སྟེང་ནས་གཅིག་གཅིག་རེད། གཉིས་གཉིས་རེད། ཨ་ནི་དཔེ་ཆའི་ནང་ལ་གཅིག་གཅིག་བཟོ་བཞག་དེ་ཡིན་པ་ཡིན་ཙང་གཅིག་གཅིག་རེད་འདུག་ཟེར་ནས་བཤད་དགོས་ཡོད་རེད། ད་གང་ལྟར་སོ་སོ། ཕྱག་དཔེ་ནང་ལ་ཨིན་འདྲའི་གསུངས་བཞག་ཟེར་ན། འོ་འགྲིག་དེ་རེད། ལ་འགྲིག་རོགས། དེ་འགྲིག་རོགས། དེ་བྱས་ཨ་ནི་གཞན་བསྐྱར་བཤད་དེ་ལ་དགེ་བཤེས་ལགས་ཀྱིས་ཀྱི་ག་ཚོད་བཟོ་སོང་ཟེར་ཡ་སོང་ན་དེ་ལབ་པ་ཡིན་ན་སོ་སོ་རང་མ་ཡིན་པའི་སོང་ན་འདྲའི་འདྲ་བོ་འགྲོ་དེ། སྤྱི་ཐོག་གི་འོ་དེ་རེད། དེ་ཡག་པོ་ཡོད། ད་འགྲོ་ཐོག་གི་ཡོད། ང་ཚོ་དགེ་བཤེས་ལགས་ཀྱི་གསུང་ཆོས་འདི་ཕར་རང་ཅག་ཤེས་ཁོ་ར་འདི་གི། རེད་ད་དེ་རེད་ད་དེ་བེད་སྤྱོད་གཏོང་ཡ་ཡོད་མ་རེད་ལབ་པ་རེད་ད། ལའོ་ལའོ་རེད་ལའོ། རྩེད་མོ་དེ། ཁྱེད་ཚོ་ད་སོ་སོ་འདི་ཡོད་མ་རེད། འདི་ད་ལྟ་འདི་གི་ག་རེ་འདི་ད་ལྟ་ཉམས་མྱོང་ཆོས་ལ་ཉམས་མྱོང་ཞིག་ད་ཡོད་མ་རེད། འདི་གི་སོ་སོ་སོ་གི་ཡིན་མདོག་མདོག་བཤད་ཡ་དེ་འདིར་ཤ་འདི་ཅི་འདི་མི་འདུག་ད་ལྟ། ཁྱེད་ཚོ་ག་གེ་གི་དེ། ཨོ་དེ་འདྲ་བེད་སྤྱོད་གཏོང་དང་ད་གང་ལྟར་དེ་ག་ཚོད་ཡིན་ན་བེད་སྤྱོད་གཏོང་ཉུང་ཉུང་གྱིས། སོ་སོ་རང་གིས་ཤེས་པ་གྱིས། སོ་སོ་རང་གིས་དཔེ་ཀློག་རྒྱབ། སོ་སོ་རང་གིས་ཀློག་ཡོད་ར། དེ་གང་ཡིན་པ་དེ་མ་ཤེས། ཨ་ནི་དེའི་སྐོར་ལ་ད་དུང་བྱུང་བ་ཡིན་ན་ཡག་ཤོས་བྱུང་ན་དཔེ་ཆའི་ནང་ལ་འདི་འདྲས་ཀྱི་ལབ་འདུག་དེ་ངའི་གོ་བ་དེ་རག་མི་འདུག་ཟེར་ཡ་ནོ། ང་རང་གོ་བ་དེ་རག་མི་འདུག་ཟེར་ཡ་ནོ། ཨ་ནི་ང་རང་གི་བསམ་ཚུལ་བྱས་ན་ཨེ་འདྲས་ཀྱི་སླེབས་འདུག་ཟེར་ཡ་འདྲ་བོ་ཅིག་བཤད་པ་ཡིན་ན། ཏོག་ཙམ་ཡང་ཤེས་ཐོག་དེ་ལ་ཏོག་ཙམ་འདི་ཡོད་རེད། ཁོ་ག་རེ་ཟེར་ན་སོ་སོ་རང་གི་རྣམ་འགྱུར་བེད་སྤྱོད་གཏོང་བཞག་ཆོག་སོང་ན་ཡོད་རེད། ནམ་རྒྱུན་དུ་དཔེ་ཆ་སྐད་ཆ་བཤད་པའི་སྐབས་ལ་རེད། སློབ་ཚན་ཁྲིད་པའི་སྐབས་ལ་ཡིན་ན་རེད། དེ་འདྲའི་དཔེ་ཆའི་ནང་ལ་འདི་འདྲས་ཀྱི་ལབ་བཞག་དེ་ང་རང་སེམས་ནང་ལ་འདི་འདྲས་ཀྱི་ཤར་འདུག་ཨ་ནི་ཡིན་ན་ཡང་ང་རང་གི་གོ་བ་འདི་འདྲས་ཀྱི་རག་འདུག་ཟེར་ཡ་འདྲ་བོ་ཡོད་ར། དེ་གོ་བ་རག་ཆོག་ར། ག་རེ་ཡིན་ན་སོ་སོ་སོ་གི་བསམ་ཚུལ་ཡོད་ཆོག་ར། མི་སུ་དང་སུ་ཡིན་ན་དེ་ཡག་པོ་ཡོད་རེད། ཨ་ནི་ང་ཚོ་ད་དེ་རིང་ཏོག་ཙམ་ལམ་རིམ་དེ་ཏོག་ཙམ་འདི་གི་ཨོ་ཁྱེད་ན་ཡག་པོ་ཟེར་དྲན། ས་བཅད་སོགས་ན་ད་ལམ་རིམ་ད་ལྟ་བར་དུ་ལ་ང་ཚོ་མར་འདྲེ་སློབ་ཚན་དུ་འགྲོ་ས་དུས་སྡོམ་འདྲ་བོ་ཏོག་ཙམ་ཏོག་ཙམ་རྒྱབ། སྡོམ་འདྲ་བོ་ཏོག་ཙམ་ཏོག་ཙམ་རྒྱབ་ནས་དོན་དག་རྡོག་རྡོག་སོ་སོ་གི་བསམ་བློ་གཏོང་ཡག་གི་ལམ་རིམ་ཉུང་ཉུང་གི་ད་དེ་འདྲའི་སློབ་ཚན་དེ་འདྲ་རེད། ད་ཁྱོད་རང་ཚོ་མ་འོངས་པ་ལ་སུ་དང་སུས་གི་ དབང་གནང་སོང་ན་འདྲ། སུ་དང་སུས་གི་གསུང་ཆོས་གནང་སོང་ན། ལམ་རིམ་ང་ཚོ་ད་ལྟ་སློབ་ཚན་ཁྲིད་བྱ་རྒྱུ་སོ་འདིའི་ནང་ལོགས་ལ་ག་ནི་འགྲོ་ས་གཅིག་ཡོད་མ་རེད། འགྲོ་ས་གཅིག་ཡོད་མ་རེད། ཡང་ན་གོང་ལ་བཤེས་གཉེན་བསྟེན་ཚུལ་སྐོར་ལ་འགྲེལ་བཤད་རྒྱག་གི་རེད། ཡང་ན་དད་པ་ཅན་དང་འགྱུར་བ་སྐྱེ་བའི་སྐོར་ལ་འགྲེལ་བཤད་རྒྱག་ཡོང་གི་རེད། ཡང་ན་འཆི་བ་མི་རྟག་པའི་སྐོར་ལ་འགྲེལ་བཤད་རྒྱག་གི་རེད། ཡང་ན་ངན་འགྲོའི་སྡུག་བསྔལ་ལ་འགྲེལ་བཤད་རྒྱག་གི་རེད། ཡང་ན་ལས་འབྲས་སྐོར་ལ་འགྲེལ་བཤད་རྒྱག་གི་རེད། ཡང་ན་བདེན་པ་བཞི་ལ་འགྲེལ་བཤད་རྒྱག་གི་རེད། དེ་ནས་མར་འགྲོ་སོང་བ་ཡིན་ན་ཨ་ནི། བྱང་ཆུབ་སེམས་བསྐྱེད་པའི་གི་རིམ་པ་ཟེར་བ་དེ་ལ་ཨ་ནི་རྒྱུ་འབྲས་མན་ངག་བདུན་ཟེར་བ་དེ་བདག་གཞན་མཉམ་བརྗེ་ཟེར་ཡག་ཅོ་དེ་ཁོང་རང་ལ་འགྲེལ་བཤད་རྒྱག་གི་རེད། དེ་ནས་མར་འགྲོ་སོང་བ་ཡིན་ན་བྱང་ཆུབ་སེམས་ཀྱི་སྡོམ་པ་ཟེར་ཡག་གི་སྡོམ་པ་ལེན་ཚུལ་གི་ད་དེ་འདྲའི་སྐོར་ལ་ཅིག་འགྲོ་སྲིད་པ་རེད། དེ་ནས་མར་འགྲོ་སོང་ན་ཨ་ནི་སྦྱིན་པ་ཚུལ་ཁྲིམས་བཟོད་པ་བརྩོན་འགྲུས་ཟེར་ཡག་གི་ཟབ་དོན་བར་དུ་སླེབས་སོང་། ཤེས་རབ་སླེབས་འོང་དུས་ད་སྟོང་ཉིད་སྐོར་ལ་སླེབས་རེད། ད་ལྟ་སྟོང་ཉིད་སྐོར་ལ་ང་ཚོ་སློབ་ཚན་འགྲོ་ཡོད་མ་རེད། དེ་ལ་གཞན་པ་བཤད་ཡ་ཅི་ཡོད་མ་རེད། ད་ཆོས་བཤད་མཁན་སུ་དང་སུ་ཡིན་ན་བཤད་ཡ་ཅི་ཡོད་མ་རེད། ད་ལྷ་སྒོམ་ཞིག་ཟེར་བ་ཡིན་ན་ཁྱོད་རང་ལྷ་སྒོམ། ཁྱོད་རང་རྡོ་རྗེ་སེམས་དཔའ་ཡིན་བསམ་ཤོག་ཟེར་ཡ་སོགས་འདྲ་དེ་འདྲའི་དབང་སྐོར་ལ་གསང་སྔགས་སྐོར་རོ། གསང་སྔགས་སྐོར་ལ་རེད་མ་གཏོགས་པ་ལ་ཆོས་བཤད་མཁན་སུ་སླེབས་སོང་བ་ཡིན་ན་འདི་ལ་ལོགས་ཀ་འགྲོ་ས་ཅི་ཡོད་མ་རེད། ད་ཆོས་བཤད་ཅི་ཡོད་མ་རེད། ཨ་ནི་སྒོམ་སྐོར་ལ་ག་ཚད་མེད་དགུ་ག་ཚད་ཀྱི་ད་ཀྱི་མཁྲེགས་པོ་ཁྲིད་པ་ཡིན་ན་འདིའི་འོག་ལ་འཛུལ་ས་ཡོད་མ་རེད། ད་ང་ཚོ་ཞེ་པོ་ཅིག་འཛུལ་དུ་ཡོད་རེད། ད་ད་ན་སྒོམ་རྒྱབ་པའི་སྐབས་ལ་ཉེས་པ་ལྔ་དང་འདུ་ཤེས་བརྒྱད་ད་ཧ་གོ་དགོས་རེད། སྒོམ་རྒྱག་ཐོག་དེ་སྐད་བཤད། དེ་ནས་ལས་བྱིང་བ་ཟེར་བ་དེ་ལ་བྱིང་བ་རགས་པ་དང་ཕྲ་མོ་གཉིས་བྱས། ཡང་དེ་ལ་ཀྱི་ཕྲ་མོ་དེ་ལ་གཉིས་འདྲ་བོ་བྱས། ཡང་རྒོད་པ་དེ་ལ་དེ་ནང་བཞིན་བྱས། ད་དེ་ལས་འོག་ལ་མར་འཛུལ་ས་ཅི་ཡོད་མ་རེད། ཞི་གནས་སྐོར་ལ་སྒོམ་རྒྱག་སྟངས་ཅིག་བཤད་པ་ཡིན་ན་དེའི་འོག་ལ་འཛུལ་ས་ཅི་ཡོད་མ་རེད། ག་རེ་ཟེར་ན་ད་གོང་ལབ་ཀྱོག་དེ། ང་ཚོས་ད་ལྟ་འདིའི་ནང་ལ་ཤེས་འདིའི་ལབ་ཀྱོག་ནས་ཤེས་པ་ཡིན་ན་ཞི་གནས་སྐོར་ལ་དཔེ་ཆའི་ནང་ལབ་ཀྱོག་གང་ཡིན་པ་དེ་ཤེས་རེད་རེད་བ། ང་ཚོ་ད་ཉམས་མྱོང་སྟེང་ནས་བྱས་པ་ཡིན་ན། དེ་སོ་སོ་གི་སྒོམ་དེ་ས་རྒྱག་མ་ཐུབ་བྱས་པ་ཡིན་ན་ད་ཤེས་ཡ་ཞེ་དྲག་ཡོད་མ་རེད་རོ། ང་ཚོ་ག་རེ་ཟེར་ན་དཔེ་ཆ་ཀློག་དུས་དེ་གོ་བསྡད་ཀྱི་རེད། དེ་དེ་ག་རོག་རོག་དེ་དེ་ག་རོག་རོག་གཟབ་གཟབ་འདྲ་བོ་བྱས། ཨ་ནི་མིས་ལབ་དུས་ནི་གོ་བསྡད་ཀྱི་རེད། དེ་དེ་རོག་དེ་དེ་ག་རོག་གཟབ་གཟབ། སོ་སོ་གི་བསམ་བློ་གི་ཐོག་ལ་གོ་ཡ་ཚོར་ཡ་ཅི་ཡོད་མ་རེད། ག་རེ་ད་དེ་ག་རེ་འདྲ་ལབ་དུས་ད་དེ་ག་འདྲ་དེ་ཆགས་སོང་ས་ས་རོ། སོ་སོ་ཉམས་མྱོང་སྟེང་དུ་འགྲོ་དགོས་དོ། དེ་སོགས་མང་ཆེ་ཤོས་ཀྱི་ནང་ཆོས་ཟེར་བ་དེ་སེམས་སྟེང་དུ་འགྲོ་དགོས་དོ། དེ་ནི་གོ་ཡ་ཚོར་ཡ་ཞེ་དྲག་མེད་དེ་ཅུང་འདྲ་ཁ་ལག་ཚ་མེད་ཀྱང་ས་དེ་བས་སོགས་འདྲ་བོ་ཅིག་མངར་མོ་ཟེར་མཁན་མེད་ཀྱང་སྐྱུར་མོ་ཟེར་མཁན་མེད་ཀྱང་འདི་ག་རེ་འདུག་ས་ས་འདྲ་བོ་ཅིག་མིས་ལབ་ན་ནི་གོ་རེད་རོ། སོ་སོ་ག་ག་དེ་ལ་ཧ་གོ་རེད། འོ་དེ་རེད། ཞི་གནས་སྐོར་ལ་དེ་ལ་ཕྲ་སུ་འགྲོ་ཡ་ཅི་ཡོད་མ་རེད། ད་ང་ཚོ་ཞི་གནས་སྐོར་དེ་ཡག་པོ་ཅིག་འགོ་ཚུགས་ན་ནི་དེ་འོག་དེ་ནས་ལས་སྟོང་ཉིད་ཟེར་བ་ཅིག་བདག་མེད་ཟེར་བ་ཅིག་ནམ་རྒྱུན་རང་བཞིན་གྱིས་མ་གྲུབ་པ་བདེན་པ་མ་གྲུབ་སོགས་མང་པོ་ཅིག་བཤད་དེ་རོ། དེ་ཞིབ་ཕྲ་ཅིག་འགོ་ཚུགས་ཀྱི་ད། ཨ་ནི་ད་རེད། དེ་ནི་ནང་ཆོས་ཇི་ལྟ་མ་ཇི་སོ་སོ་ལབ་པ་རེད་ད་མ་དེ་མ་གཏོགས་པ་ལ་ཤེས་མ་ཤེས་ཟེར་གྱི་ཡོད་མ་རེད། ཤེས་དེ་ཡོད་ད། གང་ག་ཤེས་དེ་ཡོད་རེད། ཨ་ནི་ཡིན་ན་ཡང་དེ་འགྲོ་ཡ་འདུག་ད་དེ་ཡུན་རིང་པོ་བྱུང་དང་མ་བྱུང་གི་ཁྱད་པར་དེ་ཟེར་འགྲོ་གི་འདུག་ག་རེ་ཟེར་ན་ཡུན་རིང་པོ་བྱུང་མཁན་དེ་ཚོ་གཏིང་ཟབ་པ་འགོ་ཚུགས་འདུག་ཡང་ག་རེ་ཟེར་ན་ཕར་ཕྱོགས་ལ་འབྲེལ་བ་མཐུད། ཚུར་ཕྱོགས་ལ་འབྲེལ་བ་མཐུད། དུས་ཚོད་རིང་པོ་ཞེ་དྲག་མ་བྱུང་ཀྱང་དེ་ཚོ་གི་ཡང་ཀྱི་འགོ་ཏོག་ཙམ་ཚུགས་པ་ཡིན་ན། པ་རོ་པ་རོ་འགོ་ཚུགས་དེ་བས་སོ་ར་པ་རོ་པ་རོ་ཡ་ད་ཁྱོད་ག་རེ་ཡོད་འདི་འདྲ་ཅིག་ལབ་སོང་ཟབ་ཟབ་ལབ་འདུག་ཡོད་ཁོ་ག་རེ་ཟེར་ན། ཁོ་ཆ་ཚང་ཅིག་ལྟ་ཡོད་མ་རེད། ཆ་ཚང་ཅིག་མ་ལྟ་དུས་ཡ་ད་འདི་འདྲ་ཅིག་ལབ་སོང་ད་ཁྱོད་ག་ཡོད་ར་ཟབ་ཟབ་འདྲ་བོ། ཡོད་ཡ་འོ་དེ་འདྲ་འདྲ་བོ་ཆགས་འདུག་དེ་རེད། ད་ང་ཚོ་ཡིད་ལ་འགོ་དང་པོ་དེ་ནས་ལ་ལམ་རིམ་གྱི་འགོ་དང་པོ་དེ་ལ་ང་ཚོ་ལམ་རིམ་གྱི་ཁྱད་ཆོས་བཞི་ཟེར་བ་ཅིག་ཤེས་དགོས་ཡོད་རོ། ལམ་རིམ་གྱི་ཁྱད་ཆོས་བཞི་ཤེས་ཡོང་དུས། ད་ལྟ་དེ་འགྲོ་དགོས་ཡོད་ད། ད་ད་ལྟ་དེ་ང་ཚོ་ཆོས་རྩོམ་པ་པོ་གི་ཆེ་བ་དང་ཆོས་ཀྱི་ཆེ་བ་གཉིས་ཟེར་བ་ཅིག་འགྲོ་དགོས་ཡོད་རོ། ང་ཚོ་བསྟན་བཅོས་རྩོམ་པ་པོ་གི་ཆེ་བ་ཟེར་བ་ཅིག་དང་ཨ་ནི་བསྟན་བཅོས་ཀྱི་ཆེ་བ་ཟེར་བ་གཉིས་ཡོད་མ་རེད་ག་ད། ཨ་ནི་ཆོས་ཁུངས་བཙུན་པ་བསྟན་པ་བྱ་བའི་ཕྱིར་མཛད་པ་པོའི་ཆེ་བ་ཟེར་རོ། གདམས་ངག་ལ་གུས་པ་སྐྱེ་བའི་ཕྱིར་ཆོས་ཀྱི་ཆེ་བ་ཟེར་བ་ད་དེ་གཉིས་དེ། དེ་གཉིས་ཀྱི་དམིགས་ཡུལ་གཙོ་བོ་དེ་ག་རེད་ད། ཁྱོད་ཚོ་གཅིག་གིས་གཅིག་ལབ་དང་། ཆོས་ཁུངས་བཙུན་པ་བསྟན་པ་བྱ་བའི་ཕྱིར་མཛད་པ་པོའི་ཆེ་བ། ཚིག་དེ་རང་ལ་གོ་བ་བརྒྱབ་ནས་ཨ་ནི། ཅེས་བཤད་པ་ཡིན་ན། གདམས་ངག་ལ་གུས་པ་སྐྱེ་བའི་ཕྱིར་ཆོས་ཀྱི་ཆེ་བ་ཟེར་ལབ་རོ། དེ་གཉིས་དེ་ག་ལབ་འདུག་ལམ་རིམ་གྱི་ཨ་ནི་འགོ་དང་པོ་དང་པོ་ཁྱད་ཆོས་གཉིས་དེ་དེ་གཉིས་དེ་བཞག་རོགས། ལམ་རིམ་སྦྱང་བ་ལ། ད་དཔེ་ཆ་ག་རེ་ཡིན་ན་རེད་རོ། དཔེ་ཆ་ག་རེ་ཡིན་ན་དེ་གོ་གི་ཡོད་རེད། ཅེས་ལབ་ན། ཁུངས་གང་ས་དཔེ་ཆ་ཁུངས་ག་བ་ནས་ཡོང་ཡོད་མེད་གསུང་གི་རོ། སངས་རྒྱས་ནས་མར་ཕྱིན་ནས་བྱོན་ཡོང་བ། དེ་རེད་དེ། ཁྱོད་ཁུངས་བཙུན་པ་བསྟན་པར་བྱེད་པའི་ཕྱིར། མཛད་པ་པོ་ཆེ་བ་ཟེར་ལབ་འོང་དུས་དཔེ་ཆ་དེ་རྩོམ་པ་པོ་སུ་རེད་ཟེར་ལབ་འོང་དུས་གང་ཟག་ལྔ་པ་ཆེན་མོ་དེའི་སུ་ལ་ཁུངས་གཏུགས་ཡོད། དེ་རེད་དེ་རེད་དེ་རེད། ནང་ཆོས་ཀྱི་ནང་ལོགས་ལ་ཆོས་ག་རེ་བྱས་ན་སངས་རྒྱས་ལ་ཐུག་དགོས་ཡོད་རེད་ཟེར་ཡ་ཅིག་རེད་བ། སངས་རྒྱས་ལ་མ་ཐུག་ན་ཨ་ནི་ད་ག་ས་པ་རོག་ཅིག་སླེབས་འོང་ཆོག་གྲུབ་ཐོབ་ཡིན་ཟེར་ཡ་སོང་ན་མངོན་ཤེས་ཡིན་ཟེར་ཡ་ལབ་ན་ཡིད་ཆེས་ཡ་ཟེར་གྱི་ཡོད་མ་རེད་ཟེར་ཡ་ཅིག་ཁ་ཚོ་དེ། ལམ་རིམ་རྣམ་གྲོལ་ལབ་ཀྱོག་ནང་ལ་ལབ་མ་སོང་། ཅིག་སོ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 ་གི་ཅིག་ཞེ་པོ་ཅིག་སློབ་སྦྱོང་ཞེ་དྲག་བྱེད་མ་མྱོང་བ་གྲུབ་ཐོབ་ཡིན་ཅིག་ཅིག་ཡིན་ཟེར་ཡ་ཅིག་གོམས་ཞེ་པོ་བྱ་བ་བྱས་ན་སུ་གཅིག་གིས་རྙེད་མ་མྱོང་བའི་རྟོགས་པ་ཅིག་རྙེད་ཡོང་ཟེར་ལབ་འདུག་འོ་འདི་ཡར་ཁུངས་འགྲོ་དགོས་ཡོད་རེད་ཟེར་ཡ་ཅིག་རོ། ཆོས་ཁུངས་སུ། གདམས་ངག་ལ་གུས་པ་ཆེ་བའི་ཕྱིར་ཆོས་ཀྱི་ཆེ་བ་ཟེར། ཆོས་ཀྱི་ཆེ་བ་དེ་ལ་བཞི་བཞག་རོ། ཨ་ནི་ཁྱོད་ཚོ་དྲན་འདུག་བསྟན་པ་ཐམས་ཅད་འགལ་མེད་དུ་རྟོགས་པའི་ཆེ་བ། ཨོ། བསྟན་པ་ཐམས་ཅད་ མ་ལུས་གདམས་ངག་ཏུ། སྦྱར་བའི་ཆེ་བ། ཨོ། རྒྱལ་བའི་དགོངས་པ་བདེ་བླག་ཏུ་རྙེད་པའི་ཆེ་བ། གསུང་རབ་ཐམས། བསྟན་པ་ཐམས་ཅད་འགལ་མེད་དུ་རྟོགས་པའི་ཆེ་བའི་ཆེ་བ་ཆེ། གསུང་རབ་མ་ལུས་གདམས་ངག་ཏུ་འཆར་བའི་ཆེ་བ། རྒྱལ་བའི་དགོངས་པ་བདེ་བླག་ཏུ་རྙེད་པའི་ཆེ་བ་དང་ཉེས་སྤྱོད་ཆེན་པོ་རང་འགགས་སུ་འགག་པའི་ཆེ་བ། ཉེས་སྤྱོད་ཆེན་པོ་རང་འགགས་སུ་འགྲོ་བའི་ཆེ་བ། རང་འགགས་སུ་འགྲོ་བའི་ཆེ་བ། རང་འགགས་སུ་འགྲོ་བའི་ཆེ་བ་རེད། དེ་བཞི་དེ་ཨ་ནི་ཕེ་ཏེ་གི་འགྲེལ་བཤད་བརྒྱབ་ན་ག་རེ་ཟེར། དེ་བཞི་དེ། བསྟན་པ་ཐམས་ཅད་འགལ་མེད་དུ་རྟོགས་པ་ཆེ། ད་སངས་རྒྱས་ཀྱི་ད་ང་ཚོ་བསྟན་པ་ད་ལྟ་ལམ་རིམ་ཡོད་ར། ལམ་རིམ་དེ་ཨ་ནི་འགལ་བ་མེད་པ་ཐོག་ནས་ཨ་ནི་མར་སྟོན་བཞག་རེད་ཟེར་ར། ད་ལྟ་དེ་ཡང་ཅིག་ཐེག་ཆེན་རེད། ཐེག་དམན་རེད། ཡང་དེ་ཐར་པ་ཐོབ་ཡག་ལ་རེད། འདི་ལ་ནི་དེ་འདྲ་ཟེར་ན་ནི་མེད་པ་ཕྱིན། ཚང་མ་ལ་སོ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 ་གི་ཚ་སློབ་མ་གི་སོ་སོ་ནུས་པ་ལ་སྟོན་བཞག་རེད་ཟེར་བ་ལོག་རེད། བསྟན་པ་ཐམས་ཅད་འགལ་མེད་དུ་རྟོགས་པའི་ཆེ་བ་ཟེར་ལབ་འོང་དུས་ལམ་རིམ་ནང་ལ་དེ་དང་ཐེག་པ་ཆེན་པོ། ཐེག་པ་འབྲིང་། ཐེག་པ་ཆུང་ངུ་ཟེར་ལབ་ཀྱི། སྐྱེས་བུ་ཆུང་ངུ། སྐྱེས་བུ་འབྲིང་། སྐྱེས་བུ་ཆེན་པོ་ཟེར་དམིགས་ཡུལ་ཁག་ཁག་ཤེས་འདུག་ཟེར། སོ་སོའི་བློ་ལ་འཚམ་པའི་གི་ཆོས་དེ་འདྲས་བཤད་ཆོག་རེད་ཟེར། དེ་ཚོ་ལ་འགལ་བ་ཟེར་གྱི་ཡོད་མ་རེད་ཟེར། སོ་སོའི་བློ་ལ་དཔག་པའི་གི་མ་བཤད་ཡོད་རེད་ཟེར། ཁ་ཤས་ལ་བྱས་ན། མི་ལུས་ཐོབ་ན་འགྲིག་རེད་ཟེར་ཡག་འདྲ་བོ། ཁ་ཤས་ལ་ཐར་པ་ཐོབ་ན་འགྲིག་རེད་ཟེར། ཁ་ཤས་ལ་ཐམས་ཅད་མཁྱེན་པ་ཐོབ་དགོས་རེད་ཟེར། འདི་ཚོ་འགལ་བ་ཟེར་གྱི་ཡོད་མ་རེད་ཟེར། སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་དེ་ཡང་ཅིག་ཁོ་རང་གང་ཟག་སོ་སོ་གི་བློ་སྟོབས་ལ་དཔག་པའི་བཤད་ཡོད་རེད་ཟེར། བསྟན་པ་ཐམས་ཅད་འགལ་མེད་དུ་རྟོགས་པའི་ཆེ་བ་ཟེར་དེ་ལ་བལྟས་ན་ཧ་གོ་རེད་ཟེར་བ། གསུང་རབ་མ་ལུས་གདམས་ངག་ཏུ་འཆར་བ་ཟེར་བ་རེད་བ། འདི་ག་རེད། གསུང་རབ་མ་ལུས་ལབ་ན་ད། ད་ལྟ་སངས་རྒྱས་ཀྱི་ལམ་རིམ་ནང་བསྟན་བཞག་པ་ཚང་མ་ད་མ་ལུས་ནི་ཨ་ནི་བསྟན་བཞག་པ་ཨ་ནི་ཡག་པོ་རྐྱང་རྐྱང་ཅིག་གསུངས་ཡོད་རེད། ད་རེད། གདམས་ངག་ཟེར་འཆར་ཟེར་ལབ་འོང་དུས་འདི་ཡག་པོ་རེད་ཟེར་ནི་ཁ་ཤས་སྡུག་ཅག་རེད། ཁ་ཤས་ཡག་པོ་རེད་ལབ་ཡ་ཟེར་གྱི་ཡོད་མ་རེད། གང་ག་གསུང་རབ་མ་ལུས་གདམས་ངག་ཟེར་འཆར་བ་ཟེར་དུས་གང་ག་ཡག་པོ་རེད་ཟེར། གདམས་ངག་ཟེར་འཆར་བ་ཟེར། རྒྱལ་བའི་དགོངས་པ་བདེ་བླག་ཏུ་རྙེད་པ་ཟེར་བ་ཡིན་ན། ཨ་ནི་རྒྱལ་བའི་དགོངས་པ་བདེ་བླག་ཏུ་རྙེད་པ་ལབ་ན་ད་ལམ་རིམ་དེ་ཡག་པོ་ཕྱིན་ནས་ད་སོ་སོ་སྦྱངས་པ་ཡིན་ན་ཨ་ནི་སངས་རྒྱས་ཀྱི་ཐུགས་ལ་གང་ཡོད་མེད་དེ་ཚང་མ་ཁྱེད་རང་གིས་ལས་སླ་པོ་བྱས་ནས་ཧ་གོ་གི་རེད། དེ་རེད། རྒྱལ་བའི་དགོངས་པ་བདེ་བླག་ཏུ་རྙེད་པ། ཨ་ནི་ཉེས་སྤྱོད་ཆེན་པོ་རང་འགགས་སུ་འགྲོ་བ་ཟེར་ལབ་རོགས། ཉེས་པ་སྡིག་པ་ཐམས་ཅད་རང་འགགས་སུ་འགྲོ་གི་རེད་ཟེར་དེ་བྱས་པ་ཡིན་ན་ག་རེ་འགག་རེད། ཉེས་སྤྱོད་ཆེན་པོ། ཆེན་པོ་རང་འགགས་སུ་འགྲོ་ལ་ད་འདི་ལོག་པ་རེད། ད་ལྟ་འདི་ང་རང་ཚོ་ཆོས་ལུགས་ལ་དབྱེ་བ་ཕྱེ་ནས་ར་འདི་ཆོས་ལུགས་འདི་ཡག་པོ་འདི་མ་རེད་འདི་འདྲ་འདི་འདྲ། ཨོ་ད་རང་རེད། ད་རང་རེད། ཐེག་ཆེན་གྱིས་ཐེག་དམན་ལ་བསྐུལ་བ་འདེབས། ཐེག་དམན་གྱིས་ཐེག་ཆེན་ལ་བསྐུལ་བ་འདེབས། དེ་འདྲ་བྱས་དེ་ཡག་དེ་ཚོ་གང་ག་དེ་ལ་ལམ་རིམ་སྦྱོང་བ་ཡིན་ན་ཧ་གོ་གི་རེད། ད་དེ་གཙོ་བོ་ལམ་རིམ་གྱི་དམིགས་ཡུལ་དེ་རེད་བ། དེ་རིང་དེ་ཀྱི་ཧ་གོ་བ་ཡིན་ན་ཡག་པོ་འདུག་ཨ་ནི་དེ་ནས་མ་ད་ངེད་ཚོ་ས་བཅད་བྱས་པ་ཡིན་ན་དེའི་འོག་ནས་ས་བཅད་ག་ལེ་བ་རེད། ད་དེའི་འོག་ནས་ས་བཅད་ཆེ་ས་ཆེ་ས་འཇམ་དཔལ་ཞལ་ལུང་གི་ས་བཅད་ལྟ་བུ་ཅིག་མ་འགྲོ་བྱ་བ་ཡིན་ན། བཤེས་གཉེན་བསྟེན་ཚུལ། བཤེས་གཉེན་བསྟེན་ཚུལ་རེད་རོ། དང་པོ་དེ་ལ་དགེ་རྒན་གྱི་ངེས་པར་དུ་དགོས་ཡོད་རེད་ཟེར་ཆོས་སྦྱོང་བ་ལ་རོ། དེའི་འོག་ནས། ཨ་ནི་བཤེས་གཉེན་བསྟེན་ཚུལ་བྱས། ཨ་ནི་བསྟེན་ནས་བློ་ཇི་ལྟར་སྦྱང་བ། བཤེས་གཉེན་བསྟེན་ནས་ཨ་ནི་ག་འདྲ་བློ་སྦྱང་བ་ལ་ནི། བློ་ག་འདྲ་སྦྱང་དགོས་རེད་སོང་། ཨ་ནི་འདི་ལ་ཨ་ནི་དལ་བའི་རྟེན་ལ་སྙིང་པོ་བླང་བའི་ཕྱིར་དུ་བསྐུལ་བ་ལ། དེ་རེད། དལ་བ་བརྒྱད་དང་འབྱོར་བ་བཅུ་ཟེར་བ་དེ་ག་འདྲ་ག་འདྲ་རེད་དོ་དེ་ད་ཧ་གོ་དགོས་རེད་ཟེར་ཡ་གི། ཨ་ནི་དེའི་འོག་ནས། ཨ་ནི་དེ་ནས་ཨ་ནི་འདི་རེད་བ། འཆི་བ་མི་རྟག་པ་ཡིད་དྲན་སོང་། འཆི་བ་མི་རྟག་པ། ལམ་རིམ་འཇམ་དཔལ་ཞལ་ལུང་བྱས་ན་འཆི་བ་མི་རྟག་པ་དེ་ཧ་གོ་དགོས་རེད། དེའི་འོག་ནས། འཆི་བ་ཆུང་ངུ་བྱས་འདི་ལ་འཆི་བ་མི་རྟག་པ། ངན་འགྲོ་སྡུག་བསྔལ། སྡུག་བསྔལ་ཧ་གོ་བ། སྐྱབས་འགྲོ། ངན་འགྲོའི་སྡུག་བསྔལ་བྱས། ངན་འགྲོའི་སྡུག་བསྔལ་དེ་བསམ་ནས་ཨ་ནི་སྐྱབས་འགྲོ་འགྲོ་བ། སྐྱབས་སུ་འགྲོ་བ་བྱས། དེའི་འོག་ནས། ལས་འབྲས་ཧ་གོ་བ། དེ་ལས་ཐམས་ཅད་ཀྱི་རྩ་བ་དེ་ལས་འབྲས། ལས་འབྲས་ཡིད་ཆེས་དགོས་རེད། ད་ལྟ་དེ་ཡན་ཆད་དེར་སྐྱེས་བུ་ཆུང་ངུ་དེ་ཚར་རེད་རེད་བ། སྐྱེས་བུ་ཆུང་ངུ་གི་ལམ་ཉམས་ལེན་གྱི་རིམ་པ་དེ་ཚར་རེད། ད་སྐྱེས་བུ་འབྲིང་ནས་མར་སླེབས་ཡོང་དུས། འཁོར་བའི་ཉེས་དམིགས་ཧ་གོ་བ་ཞིག་རེད། སྡུག་བསྔལ་བསྟན་པ་དེ། སྡུག་བསྔལ་བསྟན་པ་ཅིག་རེད་བ། ཀུན་འབྱུང་བསྟན་པ། དེའི་འོག་ནས་ཀུན་འབྱུང་བསྟན་པ་ཅིག་རེད་བ། རྟེན་འབྲེལ་ཡན་ལག་12། རྟེན་འབྲེལ་ཡན་ལག་12། དེའི་འོག་དེ་ནས་ནི་ཨ་ནི་འགོག་པའི་བདེན་པ་ལམ་གྱི་བདེན་པ་ཟེར་བདེན་པ་བཞི་དེ་བཤད་རེད་རོ། སྐྱེས་བུ་འབྲིང་སྐབས་དུ། ད་སྐྱེས་བུ་ཆེན་པོ་ལ་ང་ཚོ་དང་པོ་དེ་ལ་ག་རེ། བྱང་ཆུབ་ཀྱི་སེམས་སྦྱོང་བའི་རིམ་པ་ཟེར་ཡ་དེ་མ་རེད། སེམས་སྦྱོང་བའི་རིམ་པ་ལའང་། བྱང་ཆུབ་ཀྱི་སེམས་སྦྱོང་བའི་གི་རིམ་པ་དེ་ག་རེ་ཟེར་ན། དེ་མན་ངག་བདུན་གྱི་སྒོ་ནས་བློ་སྦྱོང་ཚུལ། ཨ་ནི་བདག་གཞན་མཉམ་བརྗེའི་སྒོ་ནས་བློ་སྦྱོང་ཚུལ་ཟེར་བ་དེ་རེད་བ། ད་བྱང་ཆུབ་ཀྱི་སེམས་ག་འདྲས་སྐྱེ་དགོས་རེད་ཟེར་བ་དེ། བྱང་ཆུབ་ཀྱི་སེམས་སྦྱོང་བའི་གི་སྦྱོང་ཚུལ་ཟེར་བ་དེ་ག་འདྲས་ཀྱིས་སྦྱོང་དགོས་རེད་ཟེར་ཡ། ཨ་ནི་དེའི་འོག་ལ། སེམས་བསྐྱེད་ཆོ་གས་བསྲུང་བ། སེམས་བསྐྱེད་ཆོ་གས་བསྲུང་བ་ཟེར་ལབ་འོང་དུས་ད་སྡོམ་པ་དེ་ཚོ་ལེན་ཚུལ་སྐོར་དེ་རེད་ར། བྱང་སེམས་ཀྱི་སྡོམ་པ་ལེན་ཚུལ་སྐོར་དེ་ཚོ། སྡོམ་པ་ལེན་ཚུལ་སྐོར་དེ། ཨ་ནི་ད་དེའི་འོག་ནས་ཕ་རོལ་ཕྱིན་པ་དྲུག་ལ་ག་རེ། ཕྱིན་དྲུག་ལ་སློབ་པ་ཟེར་ཡ་དེ་རོ། ཨེ་རེད། སེམས་བསྐྱེད་ནས་སྤྱོད་པ་ལ་འཇུག་ཚུལ་དེ་ལ་ཨ་ནི་ཕར་ཕྱིན་དྲུག་རེད་ད། ཨོ་ད་རེད། ཕར་ཕྱིན་དྲུག་ད་དེའི་ས་བཅད་དེ་རྡོག་རྡོག་ཅིག་ཡོང་བ་ཡིན་ན་ཨ་ནི་ལམ་རིམ་གང་ག་དེ་ལ་དེའི་ནང་ལ་བཟོ་ཐུབ་རེད། ད་གང་ལྟར་དེ་ཞེ་པོ་ཅིག་རིང་པོ་མི་འདུག་སྟེ་ས། ལམ་རིམ་འཇམ་དཔལ་ཞལ་ལུང་གི་མགོ་དེ་ལ་འདུག་སྟེ། འདི་འདྲས་ཀྱི་འདུག་བ་དཔེ་ཅིག་ཨ་ནི་དེ་དཔེ་ཅིག་འདི་ནས་རྫོགས་ཚར་འདུག་སྟེ། དཔེ་ཅིག་རོགས་འདུག་དཔེ་ཅིག་ཁོ་འདི་རུ་ལྟ་བཤད་ན་ཧ་གོ་རེད། འདི་རུ་ལྟ་བཤད་ན། གཞན་པ་ལམ་རིམ་འཇམ་དཔལ་ཞལ་ལུང་མགོ་དེ་ལྟ་བཤད་ན། ཨ་ནི་འདིའི་ནང་ལ་གང་ག་དེ་ལ་དེ་ནི་ཏོག་ཙམ་གྲ་རྒྱས་རེ་རྒྱས་རེ་གཏོང་། མཚམས་མཚམས་ལ་དལ་འབྱོར་སྐོར་ལ་གྲ་རྒྱས་གཏོང་། མཚམས་མཚམས་འཆི་བ་མི་རྟག་པའི་སྐོར་ལ་གྲ་རྒྱས་གཏོང་། མཚམས་མཚམས་ལ་ཡང་ཅིག་སྡུག་བསྔལ་བདེན་པའི་སྐོར་ལ་གྲ་རྒྱས་རེ་གཏོང་། ཁོ་རང་གཅིག་པོའི་ས་བཅད་ཏོག་ཙམ་ཏོག་ཙམ་གྲ་རྒྱས་རེ་གཏོང་ན་འགྲིག་གི་རེད་བ། ལ། ཨ་ལས་ད་ལྟ་འདི་ལམ་རིམ་གྱི་སྒང་དེ་སྐྱེས་བུ་ཆུང་ངུ་སྐབས་དེ་ལ་སྐྱབས་འགྲོ་འདི་དངོས་སུ་བཤད་པ་མ་གཏོགས་སྐྱེ་བ་སྔ་ཕྱི་འདི་དེ་སྐབས་དུ་བཤད་ཀྱི་མི་འདུག་བསམ་སོང་། ཡང་འདི་ཁྱད་པར་ག་རེ། ནམ་རྒྱུན་ང་ཚོ་སྐྱེས་བུ་ཆུང་ངུ་སྐབས་དུ་ལ་ཡ་དལ་འབྱོར་རྙེད་དཀའ་བྱེད། འཆི་བ་མི་རྟག་པ་བྱེད། དེ་ནས་སྐྱེ་བ་སྔ་ཕྱི་བྱེད། དེ་ནས་ལས་འབྲས་ཟེར་དེ་འདྲ་ར་ཅིག་བཤད་སྟངས་གཅིག་འདུག་ཡང་དེ་ཕྱིས་ན་ལམ་རིམ་དང་མཐུན་པ་ཡིན་ས་མ་རེད། ད་ང་རང་གཞན་དག་ཅིག་བྱས་ནས་གོ་བསྡད་ས་རེད། དེ་ན་ལམ་རིམ་སྐབས་དུ་དེ་ལ་སྐྱེ་བ་སྔ་ཕྱི་དེ་མ་བཤད་པ་ཅིག་འདི་གི་ཚབ་ལ་སྐྱབས་འགྲོ་དེ་བཤད་ཡོང་གི་འདུག་ང་ཚོ་འདི་སྐྱབས་འགྲོ་སེམས་བསྐྱེད་ཚང་བའི་ཆེད་དུ་ནུ་འདྲ་ཞིག་ན་ཡང་འདི་གི་བསྡུས་འགྲོ་གི་ཡོད་ན་ག་འདྲ་རེད། སྐྱེ་བ་སྔ་ཕྱིའི་སྐོར་ལ་ལམ་རིམ་ནང་ལོགས་ལ། སྐྱེ་བ་སྔ་ཕྱིའི་སྐོར་ལ་དམིགས་བསལ་གྱི་བཤད་མེད་ས་རེད། ད་སྐྱེ་བ་སྔ་ཕྱི་དེ་ད་ལྟ་གཙོ་བོ་འདི་ལ་སླེབས་ཡོད་ར། འཆི་བ་མི་རྟག་སྐོར་ལ་དེ་བ་ལ་སྐྱེ་བ་སྔ་ཕྱི་སྐོར། ད་ལྟ་འཆི་བ་མི་རྟག་པའི་སྐོར་ལ་བཤད་ཡོང་དུས། ཨ་ནི། སྐྱེ་བ་སྔ་ཕྱིའི་སྐོར་ལ་བཤད་འོང་དུས། དེ་ནས་བདེན་པ་བཞི་བཤད་འོང་དུས་དེའི་སྐོར་ལ་སྐྱེ་བ་སྔ་ཕྱིའི་སྐོར་ལ་བཤད་དགོས་འདུག་ཨ་ལས་དེ་གི་ཚེ་པ་བཀྲམ་བཞག་ཡོད་ཟེར་བ་ཞིག་ཟེར། དམིགས་བསལ་སྐྱེ་བ་སྔ་ཕྱིའི་སྐོར་གྱི་ཡོད་མ་རེད། ས་བཅད་ལོགས་ཀར། ད་ལྟ་ལམ་རིམ་མི་འདུག་ལགས་སོ། ད་ང་ཚོ་ཅིག་འགྲོ་གི་ཡིན་ད། ཏོག་ཙམ་མཁྲེགས་པོ་ཏོག་ཙམ་འདུག་དེ་ཡིན་ན་ཡང་འདི་ལ་ཤུགས་ཀྱིས་བྱ་བ་ཡིན་ན། སྒོམ་ཟེར་བ་དེ་ག་འདྲས་ཀྱི་རྒྱག་དགོས་འདུག་ད་འདི་ལས་ལྷག་ས་གཟི་བ་མེད་ཀྱོག་ཅིག་འདུག་དེའི་ནང་ལ། ཨ་ནི་ཡག་པོ་ཅིག་འགོ་ཚུགས་འགྲོ་མཁན་སོགས་ནི་ཆགས་འདུག་འདི་ཅིག་འགོ་ཚུགས་ན། ད་ཤོག་གུ་དེ་481 གི་རེད་བ། ཨ་ནི་དེའི་ནང་ལ་ཡིག་ཕྲེང་དེ་ནས་མར་ད་པ་རོག་དེ་ནས་མར་ཕབ་བཞག་ཀྱོག་སུ་ཐོག་དེ་ནས་ལས་འབེབས་ལབ་རེད་རོ། བོད་པའི་སྐད་ནང་ལ་བྱས་ན་འབེབས་ལབ་རེད། དེ་ལ་དབྱིན་ཇིའི་སྐད་ནང་ལ་པ་ར་གྷ་རབ་ལབ་འདུག་འདི་འོག་དེ་ནས་མར་འགྲོ་ཡིན་པ། དགོངས་འགལ་མེད་པ་ཞིག་དེ་ད་ལྟ་ང་ཚོ་དེ་ག་གེ་རེད། ལམ་རིམ་འཇམ་དཔལ་ཞལ་ལུང་རེད། རྣམ་གྲོལ་ལག་སྐྱོར། རྣམ་འགྲེལ། རྣམ་གྲོལ་ལག་སྐྱོར། བྱིང་བ་ལ་ཕྲ་རགས་གཉིས་ལས། དམིགས་གཏད་དྲན་པས་ཟིན་པ་ན། གནས་ཆ་ཡོད་ཀྱང་གསལ་ཆ་མེད་པ་ནི་རགས་པ་དང་། དམིགས་པའི་གི་འཛིན་སྟངས་མ་ཤོར་བའི་གནས་ཆ་ལ། གནས་ཆ་དང་གསལ་ཆ་ཡོད་ཀྱང་འཛིན་སྟངས་ཀྱི་ཤུགས་ལྷུག་ནས་གསལ་ཆའི་གི་ངར་མེད་པ་ནི་བྱིང་བ་ཕྲ་མོ་སྟེ། དེ་ཀ་ད་ཉིད་ཕེ་ཏེ་གི་ཀློག་སོགས་དེ་པ་དེ་ལ། གོམས་པའི་གི་གེགས་ཀྱི་གཙོ་བོ་འདི་ཡིན་ཞིང་ཡིན། ད་སྒོམ་རྒྱག་པའི་གི་སྐབས་སུ་རོ། གོམས་བྱེད་པའི་གི་གེགས་ཀྱི་གཙོ་བོ་འདི་ཡིན། ད་དེ་སྒོམ་རྒྱག་པའི་སྐབས་སུ་ད་བར་ཆད་གཙོ་བོ་འདྲ་བོ་དེ་ཆགས་ཏེ་ཡོད་རེད་ཟེར་བ། ངར་མེད་པ་ཞེས་པ་ཟེར། ངར་མེད་པ་ཟེར་བ་དེ་ད་འགྲེལ་བཤད་རྒྱག་དུས་ཚིག་ནང་ལ་ངར་མེད་པ་ཟེར་བ་ཅིག་ལབ་ཡོད་རེད། དེའི་ཚིག་དེ་ག་འདྲ་ཅིག་ལ་གོ་དགོས་རེད་ཟེར་ན། ངར་མེད་པ་ཞེས་པ་ནི་གནས་ཆ་ཡོད་པ་ལ། གནས་ཆ་ཡོད་ཟེར་ལབ་འོང་དུས་འདི་ལབ་རོ། ང་ཚོ་སེམས་ཕར་ལ་དེ་ཐོབ་ཡག་གི་ཆ་དེ་ཡག་པོ་ ཡོད་པ་ཅིག་སྒོམ་ག་རེ་བརྒྱབ་པ་ཡིན་ན། བི་ལ་ལྷ་སྒོམ་ན་འདྲ། སོ་སོ་གི་དབུགས་འབྱུང་རྔུབ་ལ་སྒོམ་ན་དེ་ལ་གདེང་ཐོབ་པ་དེ་ལ་ལབ་རེད་རོ། གནས་པའི་གི་ཆ་ཡོད་ཟེར་ལབ་དུས་དེ་ལ་གདེང་ཐོབ་པ་ཅིག་རོ། གནས་པའི་གི་ཆ་ཡོད་པ་ལ། དགེ་བཤེས་ལགས། འོ་ད། འདི་ལ་ནི་ཤེས་པ་ལ་གསུང་གི་ཡོད་རེད་ཀྱི་གཟུགས་ལ་ད་ག་ལ་ ཤེས་པ་རེད་ད་བསམ་བློ། བསམ་བློ་དེ་ལ། བསམ་བློ་ལ་གསུང་གི་ར། སྒོམ་རྒྱབ་པའི་སྐབས་སུ་སེམས་དེ་ད་ཏིང་ངེ་འཛིན་ལབ་ན་འགྲིག་རེད། སེམས་ལ་ཁོ་མིང་མང་པོ་བཏགས་འདུག་སེམས་ཟེར་བ་དེ་ལ། ཤེས་པ་ཟེར་བ་དེ་ལ་མིང་མང་པོ་ཞིག་བཏགས་འདུག་མཚམས་མཚམས་ཏིང་ངེ་འཛིན་ཟེར་བའི་བཟོ་འདྲ། འདོད་ཆགས་ཟེར་བའི་བཟོ་འདྲ། ཁོང་ཁྲོ་ཟེར་བའི་བཟོ་འདྲ། ང་རྒྱལ་ཟེར་བའི་བཟོ་འདྲ། འདི་ཚོ་ཆ་ཚང་ཤེས་པའི་གི་ཤེས་པ་ལ་ཁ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 ་བྱས་བཞག་རྒྱུ་རོ། ད་ད་ལྟ་དེ་ལ་ཤེས་པ་ཅིག་ལ་ལབ་ཡོད་ད། སེམས་དེ་ལབ་རེད། སྒོམ་རྒྱབ་བསྡད་པའི་སྐབས་སུ་སེམས་དེ། ངར་མེད་པར་ཤེས་པ་ནི་གནས་ཆ་ཡོད་པ་ལ་ཕི་ལ་གདེང་ཐོབ་པ་གང་ཞིག་ལ། སེམས་དེ་ཕི་ལ་གདེང་ཐོབ་པ་གང་ཞིག་ལ། སེམས་ལྷུག་ཤིག་གེ་བར་སོང་བ་ལ་ཟེར་ཟེར་བ། ད་ཕི་ལ་སེམས་དེ་དེ་དུས་ལྷུག་ལྷུག་བྱས་ནས་དེ་དེ་ཀྱང་དེ་ལ་ཨ་ནི་ངར་ཡོད་པ་ལབ་རེད་ཟེར་བ། ངར་མེད་པ། ངར་མེད་པ་ཟེར་ལབ་འོང་དུས་ཨེ་འདྲས་ཀྱི་ལབ་རེད་རོ། ད་ཨེ་འདྲས་ཀྱི་མི་འདོད། ང་ཚོ་འདི་བྱས་ན་འདི་རེད་རོ། འདི་འདྲས་ཀྱི་ད་ཅིག་བསམ་བློ་གཏོང་བསྡད་པའི་སྐབས་སུ་ཕི་ལ་སེམས་དེ་ད་བ་ལ་བསྡད་བྱས། ཨ་ནི་ལྷུག་ལྷུག་བསྡད་བྱས་ཕི་ལ་དོ་སྣང་ཞེ་དྲག་སྤྲད་མ་ཐུབ་ཀྱི་དེ་དེ་དེ་ཀྱོག་ཅིག་འདུག་འོ་འདི་ལ་ངར་མེད་པ་ལ་རེད། དཔེར་ན་མི་གཅིག་སྐད་ཆ་འདྲ་བོ་བཤད་འདུག་ན། གཅིག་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 རེད། གཉིས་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 རེད་ལབ་འདུག་ན། ཨང་ཨང་ཨང་ཟེར་ཏེ་ཉན་ཡ་དེ་ཀྱོག་འདྲ་བོ། ག་ལབ་ཟེར་དུས་ཞེ་དྲག་གོ་ཡ་ཚོར་ཡ་གང་མེད་དེ་ཀྱོག་འདྲ་བོ་ཅིག་འོ་འདི་ལ་ཉན་ཉན་དེ་ཀྱོག་གོ་ཞིག་ལ། དོན་དག་དེ་ཕི་ག་ལབ་ཡོད་མེད་དེ་འཇུ་ཐུབ་ཡོད་མ་རེད་ཟེར་ལབ། འདི་འདྲས་ཀྱི་ང་ཚོ་ལམ་ཁ་དེ་འདྲས་འགྲོ་བསྡད་པའི་སྐབས་ལ་དེ་འདྲས་འདུག་ཨ་ནི་ལམ་ཁ་དེ་ནས་མར་འགྲོ་བསྡད་པ་ཡིན་ན། ལམ་ཁ་དེ་མཐོང་མཐོང་དེ་ཀྱོག་ཅིག་ལ། ཅིག་ཞེ་པོ་དོ་སྣང་མ་སྤྲད་ན་ཁོ་དེ་ནས་མར་ལམ་ཁ་དེ་ཏག་ཏག་ལམ་ཁ་དེ་ལ་བསམ་བློ་གཏོང་ནས་འགྲོ་བསྡད་ཀྱོག་ཅིག་པ་རོ་པ་རོ་ལམ་ཁ་དེ་ལ་དོ་སྣང་ཞེ་པོ་ཅིག་སྤྲད་བྱས་ནས་པའི། རྡོ་ཆུང་ཆུང་བྱུང་ན་མཐོང་དེ་ཡག་འོ་ཅོག་ཅིག་མི་འདུག་དེ་ལ་ངར་ཡོད་ཟེར་ལབ་པར་མི་ལྟ་འོང་དུས་ཞེ་པོ་ཅིག་སྤྲད་ཐུབ་ཆོག་ཨ་ནི་སྐད་ཆ་དེ་འདྲ་ཉན་བསྡད་པའི་སྐབས་ལ་ངེད་ཚོ་དེ་འདྲ་མི་འདུག་མི་ཁ་ཤས་ཀྱི་གཏམ་བཤད་འདྲ་སྐད་ཆ་བྱས་ནས་ངེད་ཚོ་ཡང་ཉན་བསྡད་པ་ན་གོ་གོ་བསྡད་ཆོག་ཅིག་ཞེ་པོ་ཅིག་ཕི་ལ་དོན་དག་གོ་ཡ་གོ་བསྡད་ཆོག་གོ་ཞིག་ལ་རེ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 ་གསལ་གསལ་ཏིག་ཏིག་མ་གོ་བསྡད་ཆོག་མཚམས་མཚམས་ལ་འདི་འདྲ་མི་འདུག་ཁོ་སྐད་ཆ་བཤད་ཐོག་དེ་གི་དེ་རྒྱབ་ལྗོངས་ལ་ཅིག་འདུག་ད། ཁོ་འདིའི་སྐབས་ལ་ཏོག་ཙམ་གི་ཚིག་དེ་མཐུད་མ་ཐུབ་ཅིག་ཆགས་སོང་ད། ཁོ་འདིའི་སྐབས་ལ་ཏོག་ཙམ་སོ་ཁོ་རང་ཚོར་བ་ཅིག་སླེབས་སོང་ད་ཟེར་ལབ་ཡོང་དུས་དོ་སྣང་ཞེ་པོ་ཅིག་སྤྲད་ནས་ཉན་བསྡད་པའི་སྐབས་ཅིག་ད། ཁོ་ཁོ་དེ་ཅོག་ཅིག་དོ་སྣང་ཞེ་དྲག་མེད་དེ་ཅོག་ཅིག་འདུག་འོ་འདིའི་ཁྱད་པར་སོགས་ལ་ངར་ཡོད་མེད་ཟེར་ལབ་འོང་དུས་ཁོ་ཕི་ལ་ཉན་བསྡད་པའི་སྐབས་སི་ཀིལ་ཟེར་གི་མ་རེད། འོ་དེ་འདྲས་ཅིག་ལ་ཡོད་མེད་ཟེར་ལབ་པ་རེད་རོ། དེ་ལ་དགེ་བཤེས་ལགས་དགོངས་དག་ཁ་སང་འདི་སྔས་མ་དེ་དོན་དག་དེ་ལ་དགེ་བཤེས་ལགས་ཀྱིས་དེ་ལ་རྨུགས་པ་ལབ་ནས་ཅིག་གསུངས་ཡིན་པ་འདི་འབྲེལ་བ་ཆགས་ཀྱི་རེད། རེད་རེད་རེད་རེད། རྨུགས་པ་ཟེར་བ་དེ་རྨུགས་པ་ཟེར་བ་དེ་ད་ལྟ་དེ་གནས་ཆ་ཟེར་ཕི་ལ་གནས་དེ་ན་ཡང་ཨ་ནི་རྨུགས་པ་ཟེར་བ་དེ་སླེབས་དེ་དུས་གནས་དེ་བའི་ནང་ལ་དེ་ནས་མར་གཉིད་ཁུག་འགྲོ་རེད་ཟེར་ལབ་རོགས། ད་ལྟ་དེ་རྨུགས་པ་ཟེར་བ་དེ། རྒན་ལགས། འདི་ངར་གྱི་ཚིག་དག་ཆ་འདི་ང་ཚོ་ཁོ་ངར་མ་ཡོད་ད་ལབ་ཡ་དེ་ཚིག་དེ་དག་ཆ་དེ་རེད། ཚིག་དག་རོགས་རེད། མི་དེ་ངར་མ་ཡོད་ད་ཟེར་ཡ་ཅོག་དེ་རེད། ཚིག་དག་རོགས་རེད། ལགས་ལགས། ངར་བོ་ཡོད་ད་ཟེར་ཡ་ཚིག་དག་རོགས་རེད། འདི་ངར་དེ་དང་ཤུགས་གཉིས་དེ་འདྲ་པོ་འདྲ་པོ་རེད། དང་ངར་ཤུགས་ལབ་ད་མཚམས་མཚམས་ང་ཚོ་ངར་ཤུགས་ཟེར། ད་ལྟ་ཚིག་འདི་གང་དེ་ལ་ཤུགས་ཀྱི་འགྲེལ་བཤད་རྒྱག་གི་འདུག་འཛིན་སྟངས་ཀྱི་ཤུགས་ལྷོད་ནས་ཟེར་གྱི་དང་གསལ་ཆ་མེད་པ་འདྲ་བཤད། ཨ་ནི་མ་གི་བ་ལ་ངར་མེད་པ་ཟེར་ན་ཡིན་རྒྱུ་ད་ངར་ཤུགས་དེ་བཤད་པ་ཅིག་ལ་ངག་གི་འགྲེལ་བཤད་ལ་ཏོག་ཙམ་མ་འདྲ་བ་ཞིག་མཐུད་ཤུགས་ལ་འགྲེལ་བཤད་མ་འདྲ་ཞིག་ཡིན་རྒྱུ་སྡོམ་བཤད་དེ་ཚང་མ་མཉམ་པོ་སྡོམ་བཤད་གི་འདུག་ནམ་རྒྱུན་ང་ཚོ་དཔེ་བཤད་དེ་ངར་ཤུགས་ཟེར་ལབ་བཤད་འདུག་ངར་ཟེར་ན་ཤུགས་ཡིན་པས་ཟེར། ཤུགས་ཟེར་ན་ངར་ཡིན་པས་ཟེར། དབྱེ་བ་ཕྱེ་ན་ཏོག་ཙམ་ཕྱེ་འདུག་ལྷུག་ཤིག་གེར་སོང་བ་ལ་ཟེར། དེའི་སྐབས་སུ་དེ་ལ་གནས་ཆ་བརྟན་དུ་སོང་ན། བྱིང་བ་ཕྲ་མོ་འགྲོ་བའི་གི་རྒྱུ་ཞིག་རོ། ད་ཕི་ལ་སེམས་དེ་དུ་ཡོད་ར། སེམས་ཕི་ལ་ལྷུག་ལྷུག་གི་དེ་དུ་ཡོད་ར། སྐབས་དེ་དུས་ལ་ཟེར་གསལ་ཆ་མེད། ངར་མེད་རོ། ངར་མེད། གསལ་ཆ་ཏོག་ཙམ་ཡོད། ངར་མེད། གསལ་ཆ་ཏོག་ཙམ་ཡོད་པའི་སྐབས་བྱིང་བ་ཕྲ་མོ་ཟེར་ལབ་ར། ད་གསལ་ཆ་ཡོད། གནས་ཆ་ཡོད། ཕི་ཡུལ་འཛིན་པའི་གི་ངར་དེ་མེད་པའི་སྐབས་སུ་ལབ་རེད་རོ། ངར་མེད་པའི་སྐབས་སུ། ཨ་ནི་དེ་ལ་གནས་ཆ་བརྟན་དུ་སོང་ན་ད་རུང་ཕི་ལ་བརྟན་པོ་བྱས་ནས་བསྡད་འདུག་ན། ཨ་ནི་བྱིང་བ་ཕྲ་མོ་ཆགས་འགྲོ་བྱས་ཡོད་རེད། བྱིང་བ་ཕྲ་མོ་ཆགས་ཟེར་དུས་ཨ་ནི་གསལ་ཆ་དེ་ཡང་མེད་པ་ཆགས་འགྲོ་གི་རེད་ལབ་སོང་། གསལ་ཆ་དེ་ཡང་མེད་པ་ཆགས་འགྲོ་གི་རེད་ལབ་སོང་། དེ་དེ་མ་ད་མ་གི་ཁོ་ཀྱི་ངར་དང་ཤུགས་དེ་དེ། ད་ལྟ་འདི་སེམས་ལྷོད་ཤིག་གེ་བར་ལབ་དེ་ཡང་ག་རེ། ལྷུག་ཤིག་གེ་བར་ལ་ལྷུག་ཤིག་ཤིག་དེ་འདུག་ད་ཟེར་ཡ་ཅི་མེད་ད་ག་ཟེར་རེད་དེ། ཨ་ལས་དགེ་བར་ལ་དེ་ད་ག་སྦྱར་བཞག་པ་དེ་རེད། ལྷོད་ཤིག་དགེ་བར། ལྷོད་ཤིག་གེ་བར་ལབ་པ་རེད། ད་ག་ས་སྐད་ཆ་བཤད་དུས་ལྷོད་ཤིག་ཤིག་འདྲ་དེ་འདུག་ད་ཟེར་ལབ་ད་ཁ་སྐད་ལ་ལྷོད་ལྷོད་འདྲ་དེ་འདུག་ད་ཟེར་ཡ་ཅོ་འོ་དེ་ལབ་པ་རེད། ཨ་ལས་དེ་ལ་ calm ལ་calmer ལ་ཡི་དོ་འོ་འདྲ་འདྲ་བོ་ཡིན་ཟེར། འོ་དེ་ད་ག་ས་ཀོ་ཅིག་ཚིག་སྙན་ཆ་འདྲ་བོ་བཟོ་བཞག་ཅོ་རེད། ང་ཚོ་བོད་པའི་སྐད་ནང་དེ་འདྲ་མི་དེ་ཚོ་ལྷོད་ལྷོད་འདྲ་དེ་འདུག་ད་ལྷོད་ཤིག་ཤིག་རེད་ཤག་ད་བྱེད་ཡ་ཁེ་མི་འདུག་ཟེར་ཡ་ཅོ་འོ་དེ་སོགས་རེད་ལབ་པ་རེད། དེ་བཞིན་ད་ལྟ་དྲི་བ་འདི་ཡིན་ཟེར། དགེ་བར་ཟེར་ལ་དེ་དགེ་དེ་དང་ཤིག་གཉིས་དེ་ཁ་བྲལ་རྒྱུ་ཡོད་མ་རེད། ལྷོད་ཤིག་གེ་ལབ་ཡ་ཅོག་ང་ཚོ་བདེ་ལྷང་ངེ་ལབ་ཡ་ཅིག་མེད་པས། འདི་གི་ད་སྐད་ཆ་གི་སྒྲ་གདངས་ཀྱི་འགྲོས་ཅིག་རེད། ང་ཚོ་མ་ཟད་ཨེགས་པི་རེ་ཤན་འདྲ་བོ་རེད་བ། ལྷོད་ཤིག་ཨ་ནི་དགེ་ལབ་ཡ་ཅིག་ད་བ་འདི་མཉམ་པོ་ལ་ལྷོད་ཤིག་གེ་ཟེར་ཏེ་ལྷོད་ཤིག་ཟེར་ཡ་ཤག་དགེ་བར་ཟེར་མ་ལབ་ན་ཨ་ནི་གོ་ཡ་མེད་པ་ཆགས་འགྲོ་གི་འདུག་ཨ་ལས་ལོ་ལྷོད་ཤིག་ལྷོད་ཤིག་གེ་ཟེར་ཁོང་ཚོ་གསུམ་དེ་མཉམ་པོ་ལ་ལྷོད་ཤིག་གེ། ལྷོད་ཤིག་གེ། ཡོ་ང་ཚོ་བདེ་ལྷང་ངེ་ལབ་ད་སེམས་འདི་སྐྱིད་ཏིང་ངེ་ལབ་ཡ་ཅོག་ང་ཚོ་ཁ་སྐད་ལ་ཅིག་ཡོད་དོ། འོ་འདི་འདྲ་པོ་རེད། ལྷོད་ཤིག་གེ་རེད། ལྷོད་ཤིག་གེ། ལྷོད་ཤིག་གེ། བདེ་ལྷང་ངེ་སྐྱིད་ཏིང་ངེ་ཟེར་ཞིག་དང་འདི་གི་རེད། ད་གང་ལྟར་ཨེགས་པི་རེ་ཤན་འདྲ་པོ་རེད། དེ་རེད། ལྷོད་ཤིག་གེ་ཟེར་ལབ་བྱེད་རོགས། བར་ཟེར་བ་དེ་དེ་རེད། ང་ཚོ་རྣམ་དབྱེ་གཉིས་པའི་ནང་ཚན་དེ་ཉིད་ཟེར་བ་དང་འདྲ་བོ་ཡོད་རེད། ཁོ་དམིགས་བསལ་གྱི་ལ་དོགས་འཕྲད་ཀྱི་རེད་མ་གཏོགས་པ་ལ་ཞེ་པོ་ཞེ་པོ་གལ་ཡོད་མ་རེད། རྣམ་དབྱེ་གཉིས་པའི་ནང་ལ་དོགས་འཕྲད། དེ་བྱས། ད་དེ་རོ་ད་དཔེ་བཞག་འདུག་ངར་ཡོད་མེད་ཟེར་བ་དེ་ངར་ཡོད་དེ་མེད། ངར་ཡོད་མེད་ཟེར་བ་དེ་ག་འདྲས་གནས་ཆ་གཅིག་པ་གཅིག་རྐྱང་ཡོད། གཅིག་ལ་གསལ་ཆ་ཡོད་ན་ཡང་ངར་མེད་ཀྱོག་སུ་ཡོད་རེད་ཟེར་ལབ་སོང་བ་དེ་བྱིང་བ་ཕྲ་མོ་དེ་ད་དེ་ག་འདྲས་སུ་ཡོད་རེད་ཟེར་ན། གནས་ཆ་དང་གནས་ཆ་གསལ་ཆ་དང་གསལ་ཆའི་ངར་ཡོད་མེད། དཔེར་ན་ད་དོན་དག་རྡོག་རྡོག་དེ་ལ་གནས་ཆ་ཡོད་གསལ་ཆ་ཡོད་གསལ་ཆའི་གི་ངར་ཡོད་དང་མེད་ཀྱི་ཁྱད་པར་ག་འདྲས་དཔྱད་དགོས་རེད་ཟེར་བ་ཡིན་ན་ཟེར་ལབ་པ་རེད། དཔེ་བཞག་དགོས་རེད་རོ། ང་ཚོ་འདི་འདྲས་ཀྱི་རོ། སྒོམ་རྒྱག་པའི་སྐབས་སུ། སྒོམ་རྒྱག་སའི་གི་ཡུལ་དེ་སེམས་ནང་ལ་གསལ་པོ་དྲན་གྱི་ཡོད་རེད་ཟེར་ལབ་པ་རེད་རོ། ལྷ་སྒོམ་ན་འདྲ་རྒྱལ་བ་རིན་པོ་ཆེ་སྒོམ་ན་འདྲ་གསལ་པོ་དྲན་གྱི་ཡོད་རེད། གསལ་པོ་དྲན་མཁན་དེ་ལ་ངར་ཡོད་པ་གཅིག་དང་ངར་མེད་པ་གཉིས་ཡོད་རེད་ཟེར་ལབ་པ་རེད། གསལ་པོ་དྲན་པ་དེ་ལ་ངར་ཡོད་པ་གཅིག་དང་ངར་མེད་པ་གཉིས་ཡོད་རེད་ཟེར་ལབ་པ་རེད། ད་དེ་གི་དཔེ་བཞག་ན་ག་འདྲས་ཀྱི་དཔེ་བཞག་གི་རེད་ཟེར་བ་ཡིན་ན་ཟེར་ལབ་པ་རེད། ཨ་ནི་ངར་ཡོད་པ་དང་ངར་མེད་པ་ཟེར་དུས་དཔེ་བཞག་དུས་ག་རེ་བཞག་ཟེར་ན། དམིགས་རྟེན་ལ། དམིགས་རྟེན་ཟེར་དུས་ཕ་གི་ལ་ཕོ་ཀོ་སི་བྱེད་ས་ཅིག་ཡོད་རོ། ཕོ་ཀོ་སི་བྱེད་ས་ཨོབ་ཇེཀ་ཅིག་ཡོད་རོ། དེ་ལ་དམིགས་རྟེན་ལབ་རེད་རོ། དམིགས་རྟེན་ལ་སེམས་ཕན་སེམས་ངོར་ཟེར་ཡ་དེ་གཅིག་པ་རེད། ཡང་ད་གཅིག་གི་ལྷོད་ཤིག་གེ་ཟེར་བ་དེ་དང་གཅིག་པ་རེད། དྲན་སིང་ངེ་ཟེར། གྲིམ་པོ་ཟེར་དུས་དམ་པོ་ཟེར་བའི་སོ་ནི་རེད། གྲིམ་པོ་ཟེར་དུས་ག་ར་ད་དྲན་གི་གི་དྲན་མ་ཟ་གྲིམ་ཟེར་དུས་དམ་པོ་ཟེར་བའི་སོ་འདྲ་བོ་ཅིག་ལབ་རེད་དེ། གྲིམ་ཟེར་བ་དེ་དམ་ཟེར་ལབ་རེད། ང་ཚོ་དེ་སྐུད་པ་དེ་འདྲ་ཨེ་འདྲ་བྲིས་ཡོང་དུས་གྲིམ་པོ་འདུག་ལབ་རེད། མི་དཔེ་གྲིམ་པོ་འདུག་ད་ལབ་རེད། འདི་མི་དེ་དཔེ་ངར་མ་འདུག་ད་ཟེར་བའི་སོ་འདྲ་ལབ་རེད། མི་དཔེ་གྲིམ་པོ་ཡོད་རེད་ད། ལས་ཀ་དེ་ཚོ་བྱེད་འོང་དུས་ཚགས་ཚུད་པོ་དཔེ་བྱེད་ཀྱི་རེད། གྲིམ་པོ་ཡོད་རེད། དེའི་ཚིག་དེ་ཚོ་བེད་སྤྱོད་གཏོང་རེད། ང་ཚོ་བོད་ནང་ལོགས་ལ་གྲིམ་སིང་ངེ་བ་ཟེར་དུས་ཁོ་ཚོ་དམ་པོ་འདྲ་བོ་ཅིག་ཡོད་པ་ལབ་རེད། དགེ་བཤེས་ལགས། ང་མཚམས་མཚམས་བློ་གྲིམ་ནས་བྱང་ཤོག་ལབ་དང་གྲིམ་འདི་དག་ཆ་འདི་རེད། བློ་གྲིམ་ནས་བྱང་ཤོག་ད་ཅིག་བྱང་བ་ན་བློ་གྲིམ་ཡག་པོ་གྲིམ་ནས་བྱང་རོགས་ལབ་ད། ས་ཀ་བཏགས་སྐ་ར་བཏགས་སྐྲ་གི་གྲིམ་མ་གྲིམ་རེད་ད། ཨ་ལས་ལགས་སོ། བློ་གྲིམ་ཟེར་ལབ་འོང་དུས་གྲིམ། གྲིམ་ནི་གྲིམ་ཟེར་ལབ་དགོས་རེད། ད་དེ་བྱེད་འབྲེལ་ལས་ཚིག་དང་བྱེད་མེད་ལས་ཚིག་ལབ་དགོས་རེད། འདི་འདྲས་ཀྱི་ཐོག་ངས་ཚོ་བྱེད་འབྲེལ་ལས་ཚིག་དང་བྱེད་མེད་ལས་ཚིག་ཟེར་ཡ་ངས་ཚིག་ཁ་ཤས་བེད་སྤྱོད་གཏོང་ཡིན། འདི་འདྲས་ཀྱི་ལབ་རེད། བྱེད་འབྲེལ་ལས་ཚིག་དང་བྱེད་མེད་ལས་ཚིག་ཟེར་ཡ་དེ་ཚིག་དེ་བོད་པའི་གི་དེ་ནམ་རྒྱུན་སུམ་རྟགས་དེ་དོ་སྣང་བྱེད་མཁན་ཡིན་ན་ད་ཧ་མ་གོ་ན་མེད་ཐབས་མེད་ཀྱོག་ཅིག་རེད། ག་འདྲས་བྱས་ཟེར་ན། བྱེད་འབྲེལ་ཟེར་དུས་སུ་ཡིན་ན་བྱེད་མཁན་གྱི་གསལ་པོ་གཏོང་འདུག་ཟེར་ལབ་རེད། ཝརབ་དེ་གི་བྱེད་མཁན་གྱི་གཏོང་འདུག་ཟེར་ལབ་རེད། བྱེད་མེད་ལས་ཚིག་ཟེར་དུས། བྱེད་མཁན་གང་གང་ཅིག་གཏོང་མི་འདུག་ཝརབ་ད་རེད་བཞག་ལབ་རེད། ཝརབ་རེད་བཞག་བྱེད་མཁན་གང་གང་ཅིག་མི་འདུག་ཟེར་ལབ་རེད། ད་དེ་ག་འདྲས་ཅིག་བྱ་རེད་ཟེར་ན། བྱེད་ནི་བྱེད་ཟེར་ལབ་རེད། ཀ་དྲི་བྱེད་ནི་འདྲ་སྐྱེ་བ་ཡིན་ན། ཨེ་འདྲ་ཅིག་ཐག་པ་འདྲ་བོ་ཅིག་སྐྱེ་བ་ཡིན་ན་ཐག་པ་སྐྱེས་སོང་ད་ཟེར་ན། མི་གཅིག་གིས་སྐྱེས་ཡོད་ས་རོ་དྲན་རོགས། ཁོ་ག་རེ་ཟེར་ན་བྱེད་འབྲེལ་ཟེར་ལ་བྱེད་པ་པོ་ཅིག་འདུག་བ། ག་རེ་ཟེར་ན་ཁོ་སྐྱེས་སོང་ཁོ་མ་ལབ་པ་བྱེད། ཐག་པ་དེ་སྐྱེས་སོང་ད་ཟེར་སུས་སྐྱེས་སོང་ལབ་རོགས། ཁ་ཐུག་ད་ག་རོ། སུས་སྐྱེས་སོང་ལབ་རོགས། དེ་བྱེད་པ་པོ་ཅིག་འབྲེལ་བ་ཡོད་རེད། དེ་ག་རེ་ཟེར་ན་ལན་ད་ག་རོ། ཨ་ནི་འདི་བྱས་པ་ཡིན་ན། ཆད་སོང་ལབ་ན། ཨ་ལས། ལབ་རོགས། ཆད་སོང་ཟེར་ན་ཁོ་སྐྱེས་མཁན་ཟེར་གི་ཁོ་མི་འདུག་ཁོ་རང་ད་ག་སེ་ཆད་སོང་ཆོག་འདྲ་བོ་ཅེ། བྱེད་མེད་ལས་ཚིག་ལབ། བྱེད་པ་པོ་གི་ཁོ་ཅིག་གཏོང་མི་འདུག་དེ། དཔེར་ན། ཟད་སོང་ན་སུས་ཟད་སོང་ལབ་རོགས། ཤི་སོང་ཟེར་ན་ཨ་ལས་ལབ་རོགས། ཁོ་རང་ཤི་ཟེར་ས་རེད་དྲན་རེད་མ་གཏོགས་པ་ལ། བྱེད་པ་པོ་དང་འབྲེལ་བ་མི་འདུག་བྱེད་འབྲེལ་ལས་ཚིག་དང་བྱེད་མེད་ལས་ཚིག་ཟེར་ཡ་དེ་དེ་འདྲ་ཅིག་གྲིམ་ནི་གྲིམ་ཟེར་ལབ། གྲིམ་ཟེར་དུས་གྲིམ་ཟེར་དུས་འདི་རིག་པ་ཞེ་ཅིག་གྲིམ་པ་ཡིན་ན་ཨ་ནི་གྲིམ་པོ་དེ་ཆགས་ཡོད་རེད། མི་དེ་ཞེ་ཅིག་གྲིམ་པ་རིག་པ་གྲིམ་པ་ཡིན་ན་ཨ་ནི་མི་དེ་ངར་མ་ཆགས་ཡོད་རེད། ཁོ་ཆགས་ཡོང་ཡོད་རེད་ད་ག་སེ། དབྱིན་ཇི་གི་ནང་ལ་དེ་ཡོད་རེད་ད། ད་ལྟ་དེ། དེ་བྱེད་འབྲེལ་ལས་ཚིག་དང་བྱེད་མེད་ལས་ཚིག་ད་ག་རང་ཡོད་རེད། སྤྱིར་བཏང་གི་དེ་གོང་དུ་གཅིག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  happen ཟེར་ཡག་འདྲ་བོ་འདྲ་དང་become ཟེར་བ་ཡིན་ན་བྱེད་པ་པོ་གས་ཁོ་ཅིག་དགོས་མི་འདུག cut ཟེར་བ་ཡིན་ན། སུས་བཅད་སོང་དེ་སུས་བཅད་ཡིན་ན་སུས་ཀྱིས་གཏུབས་ཡིན་ན་དྲན་རོགས། དེ་ད་ག་རང་དྲན་རོགས། འོ་དེའི་གི་གཅིག་པ་གཅིག་རྐྱང་འགྲོ་སྟངས་གཅིག་པ་གཅིག་རྐྱང་རེད་དེ། དྲན་ཟེར་བ་དེ་དེ་རེད། དྲན་སེམས་ངོ་བོ་གནས་པ་དེ་ཡིན་ཟེར་བ། གནས་ཆ་གསལ་བྱེད་ཀྱི་ད་དེ་འདྲ་རེད་དོ། གནས་ཆ་གསལ་ཆ་དང་གསལ་བྱེད་ཀྱི་ངར་ཡོད་མེད་དཔེར་ན། ལག་པའི་ཕྲེང་བ་དང་ཕུར་པ་འཛིན་པ་ན་ཟེར། ལག་པའི་གི་ཕྲེང་བ་ཅིག་བཟུང་དུ་ཡོད་ན། ཡང་ན་ཕུར་པ་ཅིག་ཟེར་དུ་ཡོད་ན། ཁྱོད་རང་ལག་པའི་གི་ཕྲེང་བ་ཅིག་ཟེར། ཡང་ན་ཕུར་པ་ཅིག་ཟེར་དུ་ཡོད་ན། ལྷུག་པོ་དང་དམ་པོ་བཟུང་བའི་གི་བཟུང་བྱེད་ཡོད་པ་ཞིག་ཡིན་ནམ། རེད་བ། ཨ་ནི་ཕུར་པ་ཟེར་དུ་ཡོད་ན། མཚམས་དེ་ལ་ཨེ་འདྲ་མི་འདུག་ལག་པའི་གི་དམ་པོ་དེ་འདྲ་མ་ཟེར་ན་ཚོར་བ་མ་སླེབས་པ་བྱས་ནས་ངེད་ཚོ་དེ་འདྲ་རེད་བ། མཚམས་དེ་ལ་སྨྱུག་དེ་འདྲ་འཁྱེར་བྱས་ནས། ད་སྨྱུག་དེ་ག་བ་ཡོད། ང་ད་ལྟ་སྨྱུག་ཅིག་དགོས་འདུག་ཚོ་སྨྱུག་དེ་ལག་པས་འཁྱེར་དུ་ཡོད། ཁོ་དམ་པོ་ཟེར་ཡོད་མ་རེད། དམ་པོ་མ་ཟེར་ཚེ་དེ་སོ་སོ་ཚོར་བ་སླེབས་ཐུབ་ཡོད་མ་རེད། ལག་པས་ཟིན་ད་ཡོད། ད་དུང་གི་དམ་པོ་མ་ཟེར་བ་ཡིན་ཙང་ཁོ་ཚོར་བའི་གི་ཟིན་ཐུབ་མི་འདུག་མཚམས་དེ་ལ་ཨེ་འདྲ་ཤུགས་ཆེན་པོ་ཟེར་བསྡད་པ་ཡིན་ན། ཨ་འདི་ཟེར་བསྡད་པ་དེ་ཚོར་བ་ཤུགས་ཆེན་པོ་ཅིག་སླེབས་འདུག་འོ་དེ་ནང་བཞིན་བའི་ཡུལ་དེ་བལྟ་ཡོང་དུས་ཡུལ་བལྟ་ས་དེ། ངེད་ཚོ་དེ་ར་མི་གཅིག་གི་སྐད་ཆ་འདྲ་བོ་ཅིག་བཤད་ན་དོ་སྣང་ཤུགས་ཆེན་པོ་སྤྲད་པ་ཡིན་ན། མི་དེའི་སྐད་ཆ་བཤད་སྟངས་དང་། མི་དེའི་གི་ཨེག་སེན་དང་། མི་དེའི་གི་ལུས་པོ་གི་རྣམ་འགྱུར་དང་ཆ་ཚང་ཤར་ཐུབ་འདུག་དཔེ་ལ། ཁྲིམས་པོ་ཅིག་ཉན་པ་ཡིན་ན། དཔེ་ཞེ་པོ་ཅིག་གཟབ་གཟབ་བྱས་ནས་ཉན་པ་ཡིན་ན། མ་ཉན་ན་དེ་འདྲའི་བྱས་ན་མི་དེ་ཏོག་ཙམ་སྐད་ཆ་བཤད་སྟངས་དེ་ཏོག་ཙམ་ཞེ་དྲག་གཙང་མ་མི་འདུག་ད་ཨེག་སེན་འདུག་ད་ཟེར་ལབ་ན་འདུག་གས་ཟེར་བ། ངས་དེ་འདྲའི་ཚོར་མ་སོང་ད་ཟེར། ཚོར་ཡོད་མ་རེད། ཁོ་ག་རེ་ཟེར་ན་ཉན་ད་ཉན་ཡོད་རེད། དེ་ད་ཡག་པོ་ཅིག་ཉན་ཡོད་མ་རེད། འོ་དེ་སོགས་འདྲ་ལབ་རེད། བྱེད་ཡོད་པ་ཞིག་ན། ད་དཔེར་ན་དེ་ཡང་ན་དཔེ་ཅིག་བཞག་དང་། རང་རེ་བླ་མ་ཞིག་སོ་སོའི་བླ་མ་ཅིག་ཡོད་ན་རྒྱུད་དུ་སྤྱིར་དད་པ་ཡོད་ཀྱང་ཟེར། རྒྱུད་དུ་སེམས་ནང་ལ་བླ་མ་དེ་དད་པ་ཡོད་རེད་ཟེར་བ། ཧ་ཅང་ཤུགས་དྲག་ཅིག་མེད་པ་ལ་ཟེར། དཔེར་ན་མི་ཁ་ཤས་དེ་རེད་དོ། ཨ་ནི་ང་ཚོ་དེ་འདྲའི་ཡོང་དོ། རྒྱལ་བ་རིན་པོ་ཆེ་སྔོན་མ་ང་ཚོ་དྭགས་པོ་གསར་པ་སླེབས་པའི་སྐབས་ལ་རྒྱལ་བ་རིན་པོ་ཆེ་དེ་འདྲའི་དཔེ་མང་པོ་གནང་འདུག་དེ་ཁོང་རང་གི་བླ་མ་དང་དགེ་རྒན་དང་དེ་ཚོ་གི་མཚན་དེ་འདྲའི་གི་དེ་བཟུང་ཡོང་བའི་སྐལ་བཟང་ལ་ཞེ་པོ་ཞུམ་འདུག་ཨ་ནི་ནམ་རྒྱུན་རྟག་པར་རེ་ཞིག་ཞུམ་ཡོད་མ་རེད་བ། ཞུམ་ཡོད་མ་རེད་བ། ག་རེ་ཟེར་ན་དེ་བི་ལ་སེམས་པ་དེ་ཤུགས་ཆེ་ཆུང་ཡོད་མེད་ཀྱི་སྐད་ཆ་རེད། མཚམས་མཚམས་ལ་ང་ཚོ་སོ་སོ་གི་ཀྱི་རྩ་ཆེན་པོ་མི་ཡིན་ན་རེད། བླ་མ་ཡིན་ན་རེད། སེམས་ནང་ཚོར་བ་ཞེ་པོ་ཅིག་སླེབས་འདུག་རྩ་ཆེན་པོ་མེད་པ་ད་མ་རེད། ད་ཕ་མ་ད་སོ་སོ་གི་རྩ་ཆེན་པོ་མི་དེ་ཚོ་རྩ་ཆེན་པོ་མེད་པ་ད་མ་རེད། རྟག་པར་རེ་ཞིག་དེ་ཚོར་བ་དེ་སླེབས་མི་འདུག་འོ་ཚོ་ཧྥབ་ཁ་ལ་ཚོར་བ་དེ་ནི་ལ་འོ་དེ་འདྲའི་སོགས་རེད་ཟེར་ལབ་རོ། དྲག་པོ་སྐྱེ་བ་ལ་འཛིན། དེ་ཧ་ཅང་ཤུགས་དྲག་ཅིག་མེད་པ་ལ་ནམ་ཞིག་སྐབས་སྐབས་སུ་དེ་ལས་ལྷག་པའི་གི་དད་པ་ངམ་ངམ་ཤུགས་ཟེར་དུས། ངམ་ངམ་ཤུགས་ཟེར་དུས་རང་བཞིན་ལྷན་སྐྱེས་ཟེར་ཡ་ཅོག་ངེད་ཚོ། ཤུགས་དྲག་པོ་རེ་སྐྱེ་བ་ན་འཛིན་སྟངས་སྔ་མ་ལས་དྲན་དུ་སོང་བ། དྲན་ཟེར་དུས་དམ་རུ་འགྲོ་གི་རེད་ཟེར་ལབ་རོ། བསམ་བློ་ཏོག་ཏོག་དེ་དམ་རུ་འགྲོ་གི་རེད་ཟེར་ལབ། སོ་སོ་གི་བླ་མ་དང་སོ་སོ་གི་ཕ་མ་བཀའ་དྲིན་ཆེན་པོ་མ་རེད་དེ། ཡིན་ན་ཡང་བཀའ་དྲིན་དང་དེ་འདྲའི་དྲན་པའི་གི་སྐབས་སུ་ཨ་ནི། མཚམས་མཚམས་ལ་ཤུགས་ཆེན་པོ་ཞེ་པོ་དྲན་རེད་ཟེར། ཨ་ནི་མཚམས་མཚམས་ལ་ཞེ་དྲག་དྲན་མ་རེད་ཟེར། འོ་དེའི་བྱེད་པ་བཞག་དགོས་རེད་ཟེར། ད་ངར་ཡོད་མེད་ཟེར་བ་དེ་ད་དེ་འདྲ་ཅིག་ལ་བཞག་དགོས་རེད། ངར་ཡོད་མེད་ཟེར་བ་དེ་གོ་བ་ཅིག་རག་སོང་། གོ་བ་ད་མ་རག་ཅིག་ཁེལ་མི་འདུག་ཡིན་ན་གོ་བ་ཅིག་ད་ངར་ག་བ་འདུག་ངར་ག་བ་མི་འདུག་བཤད་ཡ་ཅིག་མི་འདུག་མ་གཏོགས་ཧ་མ་གོ་ཅིག་ཁེལ་མི་འདུག་གི་ཚོ། ད་འདི་རེད་རོ། དེ་ལ་གཉིས་ལ། དེ་གཉིས་ལ་ཁྱད་ཡོད་པ་བཞིན་ནོ། དེ་གཉིས་ལ་ཁྱད་པར་འདུག་བ། ཨ་ནི་དེ་ནང་བཞིན་རེད། ངར་ཡོད་མེད་ཟེར་བ་དེ་དེ་ནང་བཞིན་རེད། འདི་ནི་མྱོང་བས་ཀྱིས་མ་བརྟགས་ན། སོ་སོ་ཨེགས་པི་རི་ཡན་སི་སྟེང་ནས་འགྲོ་ཡ་རེད། བརྟག་དཔྱད་བྱས་ནས་བའོ་ར་ཏ་བཏགས་རྟ་ག་ས་བརྟག་ཟེར་དུས་བརྟག་དཔྱད་བྱེད་ཡ་རེད། ཧ་ཅང་གསལ་བ་ཞིག་ཚིག་གིས་འཆད་ཐབས་མེད་གསུངས། སེམས་ཀྱི་མྱོང་བའི་གི་སྟེང་ནས་སྒོམ་བརྒྱབ་ནས་བྱས་པ་ཡིན་ན། ཨ་ནི་ངར་ཡོད་མེད་དེ་སོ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 ་སེམས་ནང་ལ་གསལ་པོ་ཤར་གི་རེད། ད་དེ་མྱོང་བའི་སྟེང་ནས་སེམས་ནང་ལ་ཤར་བ་ནང་བཞིན་ཁ་ལ་ལབ་དགོས་ན་ཚིག་དེ་འདྲ་ཅིག་ཡོད་མ་རེད། འགྲེལ་བཤད་དེ་ནང་བཞིན་རྒྱབ་ཡ་ཡོད་མ་རེད། རྒྱབ་ཐུབ་མ་རེད། སོ་སོ་གི་མྱོང་བའི་སྟེང་ནས་ཉམས་མྱོང་བསགས་ཡ་རེད་མ་གཏོགས་པ་ལ་ཁ་ལ་དེ་ནང་བཞིན་ཅིག་བཤད་ཡ་ཡོད་མ་རེད། རོ། ཐབས་ཤེས་མི་འདུག་ཟེར། གསལ་ཆ་དང་། ད་གསལ་ཆ་ཟེར་བ་དེ་གསལ་པོ་ཡོད་པའི་གི་ཆ་རོ། ང་ཚོ་ཀི་ལི་ཡར་ཟེར་ཡ་ཅོག་དེ་རོ། ཨ་ནི། དྭངས་ཆ་ཟེར་ཡ་དེ་གཅིག་པ་རེད་རོ། འདི་ལ་འོ་དེ་ལ་ཁྱོད་ཚོ་ག་ནས་གར་གྱིས་ན་འདི་འོ་དེ་ལ་ཡི་གེ་ཆུང་ཆུང་ཅིག་བྲིས་ན་དྲན་དོ། འདི་ལ་བ་ཟུར་ཟེར་ལབ་རེད་རོ། བ་ཟུར་ཟེར་ལབ་རེད། དེ་བྲི་དགོས་པའི་རྒྱུ་མཚན་དེ་འདི་ཡི་གེ་གཙོ་བོ་འདི་ཡིན་ད་ཟེར་ལབ་རེད། འདི་ཡི་གེ་དེ་ཁྱོད་རང་ཚོ་མ་འོངས་པ་ལ། རི་དྭགས་ཟེར་བའི་སོང་འདྲ། ཡི་དྭགས་ཟེར་བའི་སོང་འདྲ། དྭངས་ཆ་ཟེར་བའི་སོང་འདྲ་ལབ་ཡོང་དུས་ད་དུ་ དྲང་དོན་གཙོ་བོ་ཀློག་ཤོག་ད་ཟེར་ལབ། གཞན་མ་གཏོགས་པ་ལ་ག་ཀློག་ན་ཀློག་ཡ་ཡོད་རེད། ད་དུང་སྔོན་འཇུག་རོ། དེ་ཡིན་དུས་དའོ་ང་ས་ངའི་ལབ་ན་ལབ་ཡ་དོ། དའོ་ག་ས་ངའི་ལབ་བཞག་ན་ལབ་ཡ་དོ། འོ་དེ་མ་ཀློག་ཨ་ལབ་རེད། ད་དུང་སྔོན་འཇུག་ཁོངས་ལ་མ་གཏོང་བ་མིང་གཞིའི་ཁོངས་ལ་གཏོང་ཤོག་ཨ་ཟེར་ལབ་རེད། དེ་མིང་གཞིའི་ཁོངས་ལ་བཤད་ཡག་ཆེད་དུ་ཡིན་ལབ་རེད། དང་ཆ་ནི་ཡུལ་ལ་མི་བྱེད་པར། ཕར་ཕྱོགས་ཡུལ་ལ་བྱ་ཡ་མ་རེད་ཟེར། ཡུལ་ད་བྱ་ཡ་ཟེར་གྱི་མེད་རོ། ང་ཚོ་གོམ་རྒྱག་དེ་ན་རྒྱལ་བ་རིན་པོ་ཆེ་སྐུ་པར་རྩེ་ར་འགྲོ་འགྲོ་ཡ་ཅིག་དང་ནག་ར་འགྲོ་འགྲོ་ཡ་གྱི་མེད། སྐུ་པར་ད་ག་རོ་ར་རོ། སོ་སོ་སེམས་དེ་གཟི་བ་ཡོད་མེད་ལ་ལྟ་ཡ་རེད་མ་གཏོགས་པ་ལ་ཕར་ཕྱོགས་ཡུལ་ལ་གཟི་བ་ད་གཟི་བ་མེད་ཡ་བྱ་ཡ་ཟེར་གྱི་མེད། ཡུལ་ང་ཚོ་བཟོ་བཅོས་གཏོང་ཡ་ཟེར་གྱི་མེད། དེ་གནད་འགག་ཟེར་གྱི་མི་འདུག་ཨ་ནི་མི་བྱེད་པར། ཡུལ་ཅན་ཤེས་པ་ལ་བསལ་བྱའང་དོར་བྱ་ཡོད་མེད་ལ་བྱ་དགོས། སོ་སོའི་སེམས་དེ་ཡུལ་ཅན་ཟེར་ལབ་རེད་རོ། སོ་སོའི་ཤེས་པ་དེ་ལ་ཡུལ་ཅན་ཟེར་ལབ་རེད་རོ། ཕར་ཕྱོགས་དེ་ལ་ཡུལ་ལབ་རེད། ཡུལ་ཅན་ཟེར་ལབ་དུས་ང་ཚོ་དེ་ལབ་རོ། ལག་པ་ཅན་ཟེར་ན་ལག་པ་ཡོད་ཕྱོགས་དེ་ལ་ཁོངས་ཡོང་རོ། ལག་པ་ཡོད་ཕྱོགས་དེ་ལ། ཡུལ་ཅན་ཟེར་ལབ་འོང་དུས་ཡུལ་ཡོད་ཕྱོགས་ཟེར་ལབ་རེད། ཡུལ་ཡོད་ཕྱོགས་དེ་ལ་ཤེས་པ་དང་གང་ཟག་སྒྲ་བཟུང་མ་གཏོགས་ཡོད་མ་རེད་ཟེར་ལབ་རེད། ཤེས་པ། གང་ཟག་སྒྲ་བཟུང་ལ་ཡུལ་ཡོད་རེད་ཟེར་ལབ། གང་ཟག་དེ་གི་སྒྲ་ག་ཡུལ་ག་འདྲ་རེད་ཟེར་ན་ངས་དེ་མཐོང་འདུག་ངས་དེ་རིག་གི་འདུག་ཟེར་ལབ་ཡོང་དུས་གང་ཟག་དེ་ལ་ཡུལ་ཡོད་རེད། ཤེས་པ་དེ་གི་དེ་ནང་བཞིན་རོ། ངས་དེ་མཐོང་འདུག་ངས་རིག་གི་འདུག་ཟེར་ལབ་ཡོང་དུས་ཤེས་པ་ལ་ཡུལ་ཡོད། སྒྲ་ལ་ཡུལ་ཡོད་རེད་ཟེར། དཀར་པོ་རེད་ཤག་ནག་པོ་རེད་ཤག་ཅི་ཅི་རེད་ཤག་ཟེར་ཁ་ལ་མར་ལབ་འོང་དུས་ལབ་པ་དེ་ཁོ་རང་གི་ཡུལ་ཆགས་བསྡད་ཡོད་རེད། དེ་ཅི་རོ་ཡུལ་དེ་ཏོག་ཙམ་ཧ་གོ་ན་ཡག་དགེ་བཤེས་ལགས། ང་ཚོ་དཔེར་ན་ད་ག་རེ་ཟེར་དགོས་རེད། ད་དཔེར་ན་ང་རུ་བྱས་ན་སྒོམ་རྒྱག་ཅིག་ཉམས་མྱོང་རུ་དེ་འདྲ་ཅི་ནི་རྩ་བ་ཉིད་ནས་ཡོད་མ་རེད་བ། དེ་བྱེད་དུས་ད་ང་རུ་ཡོད་པ་དང་མེད་པ་ཟེར་ཡ་དེ་ཨེ་འདྲ་རུ་ཅིག་ལ་དཔེ་རུ་ཅིག་བྱས་པ་ཡིན་ན་ང་ཚོ་ད་མང་པོ་ཅིག་ཧ་གོ་ཡ་ལ། དཔེར་ན་ང་ཚོ་དགོང་དག་ཉལ་དུས་བར་གཉིད་ལམ་སྟོན་གྱི་རེད་བ། གཉིད་ལམ་སྟོན་ཡོང་དུས་བར་ལ་གཉིད་ལམ་ཁ་ཤས། ཨ་ནི་གཉིད་ལམ་སྟོན་པ་ཁ་ཤས་ཅིག་ལ་སིལ་བུ་ཞེ་དྲག་མེད་སྐྱོ་ཅིག་གཉིད་ལམ་ཅིག་ཡོང་གི་འདུག་ལབ་མ་ཐུབ་ཡ་ཅིག་ཞོགས་ཀས་གཉིད་ཚད་ཡོང་དུས། གཉིད་ལམ་ཁ་ཤས་ཡང་དངོས་སུ་བྱུང་བའི་གི་སྣང་བ་རུ་ཤར་ཅིག་ད་རང་དངོས་གནས་སིལ་བུ་ཞེ་པོ་ཅིག་ཇི་མ་ཇི་བཞིན་མི་དང་བཅས་པ་གདོང་པ་དང་མི་རེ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 ་ནས་ལབ་ཐུབ་ཡ་དེ་འདྲའི་ཅིག་ཡོང་གི་འདུག་ཁ་ཤས་ཡང་ཅིག་ཡང་ད་མི་དེ་སུ་ཡིན་ན་ཅིག་བརྟན་པོ་རེད་ཅིག་མི་དེ་ཡང་སིལ་བུ་རེད་ཅིག་ཞེ་དྲག་མི་འདུག་ད་སུ་ཡིན་ན་ཅིག་སྟོན་ཡོང་སུ། ངའི་པ་ཕ་ཨ་མ་ཡིན་ན་ཅོ་ཅོ་ཡིན་ན་ཨ་ཅག་ཡིན་ན་བསམ་མེད་འདྲ་བོ་དེ་འདྲ། འོ་དེ་འདྲ་ཡང་སེམས་ཀྱི་ངར་ཆ་མེད་པ་ཅིག་ཨེ་འདྲ་ཅིག་གི་ཉམས་མྱོང་ཅིག་ང་ཚོ་ལ་ཡོད་རེད་བ། སྒོམ་གྱི་ཉམས་མྱོང་མེད་ན། དེ་འདྲ་འདྲ་བོ་ཅིག་ཡང་ངར་ཆ་དང་ངར་ཆ་མེད་པ་དེ་དེ་འདྲ་བཞག་ན་འགྲིག་ཡོད་ན་བསམ། ད་རུ་ད། སྒོམ་གྱི་ཉམས་མྱོང་དེ་ང་ཚོ་ང་ལ་དེ་མེད། ཨེ་འདྲ་རེད། ད་དེ་ཁག་པོ་འདུག་ལའོ། གཉིད་ལམ་དེ་ཨེ་འདྲ་བཞག་པ་ཡིན་ན་ང་ཚོ་མང་པོ་ཅིག་ཉམས་མྱོང་ཡོད་རེད་བ། དེ་རེད་དེ། ད་ཡུལ་ཅན་ཤེས་པ་ལ་ཡོད་མེད་བྱ་དགོས་རེད། ད་དེ་འོ་དེ་ན། བསལ་བྱ་མི་འབྱུང་བའི་གི་ཚེ་ཟེར། གསལ་བོ་ཡོང་བའི་མེད་པའི་གི་ཚེ་གསལ་བོ་མེད། སྒྲིབ་བྱེད་ཀྱི་སྒྲིབ་པ་ལྟར་ཡོད། དེ་བཀག་བསྡད་མཁན་ཅིག་ཡོད་རེད་ཟེར་ལབ་ར། བཀག་པར་བྱས་བསྡད་མཁན་ཅིག་ཡོད་རེད་ཟེར། སྒྲིབ་པ་ནང་བཞིན། སྒྲིབ་པ་ཟེར་དུས་འདོད་ཆགས་ཞེ་སྡང་གཏི་མུག་དེ་ཚོ་ལ་སྒྲིབ་པ་ཟེར་ལབ་ར། སྒྲིབ་པ་ཟེར་ག་རེ་སྒྲིབ་རེད་ཟེར་ན་ང་ཚོ་མཐོང་མ་བཅུག་པ་བཀག་བསྡད་ཡོད་རེད་ཟེར་ལབ་ར། སྒྲིབ་ཟེར་དུས་བཀག་པར་བྱེད་མཁན་ལབ་ར། དེ་འདྲ་ཅིག་ཡོད་རེད་ཟེར། དེས་ན་ད་རྒྱུ་མཚན་ཞེས་པ་རེད་རོ། བྱིང་བ་ཕྲ་མོ་དང་ཏིང་ངེ་འཛིན་གཉིས་ཀ་ལ་གནས་ཆ་དང་བསལ་བྱ་ཡོད་པ་འདྲ་ཟེར་བ། ཏིང་ངེ་འཛིན་ཟེར་ལབ་ར། ང་ཚོ་སྒོམ་རྒྱག་པའི་ལོ་ཐོར་བ་ད་དེ་ལ་ད་ལྟ་དེ་གནས་ཆ་ཡོད་དགོས་རེད། བྱིང་བ་ཕྲ་མོ་ལ་གནས་ཆ་ཡོད་རེད་ཟེར་བ། ཁོ་ག་རེ་ཟེར་ན་གཉིད་ཁུག་འགྲོ་འདྲ་བོ་བྱས་པའི་སྒོམ་རྒྱག་དུས་སྐབས་ཐོག་ལ། སྒོམ་དེ་ཏག་ཏག་མ་རེད། ཕི་ཡ་ཧ་གི་ཁུ་ཅི་གོ་ཐུབ་ཡོད་མ་རེད་ཟེར། གཉིད་ཁུག་དེ་ཅོག་སོགས་འདྲ་བོ་གནས་ཆ་ཡོད་རེད། གཉིས་ཀ་དེ་ཐོབ་རེད་ཟེར། ཕི་ལ་སྐྱེ་ཉོབ་ཐོ་འདྲ་བོ་ཅིག་དེ་དེ་རེད། སྐྱེ་དེ་སྒོམ་དངོས་གནས་རྒྱབ་དེ་ཡོད་རེད་ཟེར། ཨ་ནི་དེ་གཉིས་ལ་གནས་ཆ་གཉིས་ཀ་ཡོད་རེད་ཟེར། ཏིང་ངེ་འཛིན་གཉིས་ཀ་ལ་གནས་ཆ་དང་བསལ་བྱ་ཡོད་པ། འདྲ་ཁྱེར་སེ་འདྲ་བོ་འདྲ་བོ་ཡོད་རེད་ཟེར་རོ། ཏིང་ངེ་འཛིན་དང་དེ་གཉིས་ཁྱད་པར་དབྱེ་དཀའ་ཞིང་། དཔེ་དཀའ་ལས་ཁག་པོ་རེད་ཟེར། ད་དེ་གཉིས་དཔེ་དཀའ་ལས་ཁག་པོ་ཡོད་རེད་ཟེར། ད་ལྟ་བྱིང་བ་ཕྲ་མོ་ཟེར་བ་དེ་དང་སྒོམ་དངོས་གནས་ཀྱི་སྒོམ་དེ་གཉིས་ཁྱད་པར་ཕྱེ་དཔེ་ཁག་པོ་ཡོད་རེད་ཟེར། དབྱེ་དཀའ་ཞིང་། བྱིང་བ་ཕྲ་མོ་བསགས་པ་ལ་ཡང་། བྱིང་བ་ཕྲ་མོ་དེ་ཤུགས་ཆེ་རུ་བསགས་ཟེར་ན་མ་རེད་ན་མང་པོ་ཆགས་ཡོང་དུས་ལབ་ར། བྱིང་བ་ཕྲ་མོ་ཤུགས་ཆེན་པོ་ཆགས་ཡོང་དུས། སྣ་བུག་གི་རླུང་རྒྱུ་བ་ཆད་ཅིང་། དབུགས་གཏོང་མ་དགོས་པ་དེ་ཐོབ་རེད་ཟེར་བ། དབུགས་གཅིག་གཏོང་མ་དགོས་པ་སྒོམ་རྒྱབ་ཐོབ་རེད་ཟེར། སྣ་བུག་གི་རྒྱུ་བ་ཆད་ཅིང་ཉིན་ཞག་གི་བར་དུ་སེམས་བརྟན་པ་ཡོད་པས། ཉི་མ་དང་མཚན་དབུགས་གཏོང་མ་དགོས་པ་དེ་འདྲ་སྒོམ་རྒྱབ་ཐོབ་རེད་ཟེར། ག་རེ་ཟེར་ན་བྱིང་བ་ཕྲ་མོ་དེ་འདྲ་ཡོད་པའི་སྐབས་ལ་ཨ་ནི་སྒོམ་དངོས་གནས་དེ་མ་རེད་ཟེར། སྐབས་དེ་དུས། ཨ་ནི། སེམས་བརྟན་པ་ཡོད་པས་ན། བོད་སྔ་མ་གིས་ད་སྔ་རབས་པ་ཟེར་བ་རེད་བ། ད་སྔོན་མ་རྗེ་རིན་པོ་ཆེ་མ་ཕེབས་པའི་སྔོན་གྱི་བོད་ཀྱི་མཁས་པ་དེ་ཚོ་ལ་སྔ་རབས་པ་ཟེར་དེ་འདྲས་ལབ་རེད་བ། ད་དེ་ལ་སྔ་རབས་པ་གིས་ཁ་ཤས་ཀྱིས་དེ་འདྲས་ལབ་འདུག་དེ་ལ་འཕྲོས་ནས་ཟེར། ག་རེ་ཟེར་ན་བྱིང་བ་ཕྲ་མོ་དེ་སྒོམ་དངོས་གནས་རེད་ལབ་མཁན་ཡོད་རེད་ཟེར། ཁ་ཤས་འཕྲོས་ནས། ག་རེ་ཟེར་ན། ལྷོད་རབས་ལ་གོམས་རབས་ཟེར་ལབ་རེད། ལྷོད་རབས་ཟེར་དུས་ལྷོད་ཀྱིས་དེ་ཐོབ་པ་དང་། ལྷོད་ལྷོད་བྱས་ནས་ཡག་པོ་བྱས་དེ་ཐོབ་ན་ད་སྒོམ་ཡག་པོ་རེད་ཟེར་ལབ་ཡོད་རེད་ཟེར། དེའི་སྐབས་སུ་དེ་མར་ལྟ་ཟེར། བསལ་བྱ་དགོས་ཡོད་རེད་མ་གཏོགས་པ་ལ་ཕི་ལ་ལྷོད་ལྷོད་བྱས་ནས་གཉིད་ཁུག་པའི་བཟོ་འདྲ། ཀྱི་དབུགས་ཡོད་པའི་བཟོ་ནས་མེད་པའི་བཟོ་དེ་དེ་ནི་དེ་སྒོམ་ལབ་མ་རེད་ཟེར། གནའ་སྔ་མོ་ཡིན་ད་ཁ་ཤས་དེ་འདྲའི་ལབ་མཁན་ཡོད་རེད་ཟེར། དཔེ་ལ་ལོ་ལོ་ཁྱེད་ནི་ལོ་དང་ཟླ་བ་དེ་དེ་ན་སྒོམ་རེད་ཟེར་མཁན་ཡོད་རེད། དེ་འཕྲོར་དུ་ཡོད་རེད་ཟེར་བ། སྒོམ་རབ་ཀྱི་སྔ་འཇུག་བྱེད་པ་སྒོམ་གྱི་གནད་མ་མཁྱེན་པ་གྱི་སྒོམ་གྱི་གནད་འགག་དེ་ཧ་མ་གོ་བའི་རྟགས་རེད་ཟེར། སྒོམ་དེ་ལ་ས་ཆ་ངེས་པར་དུ་དགོས་ཡོད་རེད་མ་གཏོགས་པ་ལ་གོ་མེད་ཚོར་མེད་བི་ཡི་ལ་དེ་དེ་ན་དེ་འགྲིག་ཡོད་མ་རེད་ཟེར། བྱིང་བ་ཕྲ་མོ་ལ་སྒོམ་དུ་འཁྲུལ་ན་ཟེར། བྱིང་བ་ཕྲ་མོ་དེ་སྒོམ་རེད་འདུག་ད་སྒོམ་ཡག་པོ་ཅིག་དྲན་དེ་ན་འབྲས་བུ་གཟུགས་གཟུགས་མེད་ཀྱི་རྒྱུ་ཙམ་དུ་ཡང་མི་འགྲོ་ཞིང་ཟེར། དཔེར་ན། རྒྱུ་གཟུགས་གཟུགས་མེད་ཟེར་ལབ་རོ། ད་ངེད་ཚོ་འདོད་པའི་ཁམས་དུ་མ་ཞུགས་རོ། དེ་ནས་ལས་གཟུགས་ཀྱི་ཁམས་རོ། དེ་ནས་གཟུགས་མེད་ཁམས་རོ། དེ་ལ་ཡང་སྐྱེ་ཐུབ་མ་རེད། ཕྱི་རོལ་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡ་ཕར་བཞག་ཟེར། བྱིང་བ་ཕྲ་མོ་སྒོམ་ཅོ་ཅོ་བརྒྱབ་དེ་ན་གཟུགས་དང་གཟུགས་མེད་དེ་ཐོབ་མི་ཐོབ་པའི་རྒྱུ་མཚན་དེ་གཟུགས་དང་གཟུགས་མེད་ལ་སྐྱེ་བ་ལ། དངོས་གཞི་ཟེར་བ་དེ་ཐོབ་དགོས་རེད། ཞི་གནས་ཐོབ་དགོས་རེད། བྱིང་བ་ཕྲ་མོ་སྒོམ་འཕྲོར་བསྡད་པའི་སྐབས་སུ་ཞི་གནས་ཐོབ་ཡོད་མ་རེད། ཁམས་གོང་མ་སྐྱེ་བ་ལ་ཞི་གནས་ངེས་པར་ཐོབ་དགོས་རེད། འོ་འདི་ལབ་ཡོད་གནད་འགག་དེ། ཚེ་འདིར་ཟེར་བ། ཨ་ནི། གར་ཆགས་འདུག་ཟེར་ན་ད་དེའི་སྒོམ་རྒྱབ་དེ་འགའ་དེ་ཟེར་བ་ད་ག་ས་གཉིད་ཁུག་ཀྱོག་འདྲ་བོ་ཅིག་སྒོམ་རྒྱབ་དེ་འགའ་གར་ཟེར་ན། ཚེ་འདིར་ཡང་བརྗེད་ངས་ཆེ་ལ། ད་ལབ་སོང་ལབ་སོང་དྲན་པ་བརྗེད་འགྲོ་ཡ་འདྲ་ཆགས་རེད། ད་སྒོམ་ཡིན་ཟེར་བའི་ནག་ཐོབ་ཐོབ་ཕྱིན་ནས་དེའི་དེ་བ་ཡིན་ན་དྲན་པ་བརྟན་པོ་མེད་པ་འདྲ་ཆགས་རེད། དེ་མི་ཚད་པ་ལ་དེ་སྒོམ་ཅོ་ཅོ་རྒྱབ་དེ་བ་ཡིན་ན་བརྗེད་ངས་ཟེར་དུས་ལབ་སོང་ལབ་སོང་བརྗེད་འགྲོ་བ། ཤེས་རབ་མི་གསལ་དུ་འགྲོ་བའི་རིག་པ་གསལ་བོ་མེད་པ་ཆགས་རེད། དུད་འགྲོ་གི་སྒྲུབ་ཐབས་ཆེད་དུ་སྒོམ་པ་ལྟ་བུ། དུད་འགྲོ་སྐྱེ་བ་ལེན་ཡག་གི་ཆེད་དུ་སྒོམ་རྒྱབ་དེ་བའི་བཟོ་འདྲ་བོ་རེད། ཁྱོད་རང་ག་ཡག་འཚོལ་ཡག་སྐྱེ་མེད་ཀྱོག་སྐྱེས་པ་སྐྱེ་མེད་ཀྱོག་དེ་ལ་སྒོམ་རྒྱབ་ནག་ཏིག་ཏིག་གི་ད་དེ་ཚོ་གི་སྒོམ་མང་ཆེ་ཤོས་དེ་རེད་འདུག་དེང་དུས་ཀྱི་སྒོམ་དྲན་པ་ཉེར་ཡག་སྒོམ་ཟེར་བ་དེ་དེ་རྐྱང་རྐྱང་སྒོམ་འདུག་ཡག་པོ་སྒོམ་ཡག་ཡོད་མ་རེད། སྡུག་པོ་སྒོམ་ཡག་སེམས་ལྷོད་ལྷོད་བྱེད། ཨ་ནི་དེ་peaceful peaceful ཅོ་ཅོ་ལབ་དེ་འདུག་འོ་དེ་དེ་རྐྱང་རྐྱང་བྱེད་དེ་བ་ཡིན་ན་དུད་འགྲོ་སྒྲུབ་ཐབས་རེད། དུད་འགྲོ་ལ་སྐྱེ་བ་ལེན་ཡག་ཆེད་དུ་སྒོམ་རྒྱབ་དེ་བའི་གི་བཟོ་འདྲ་བོ་ལས་མ་བྱུང་བར་སོང་། དེ་འདྲ་སོང་ཤག་དགོས་པ་ནས། ད་བྱིང་བ་ཟེར་བ་དེ་ཚར་རེད་རོ། སྒོམ་རྒྱབ་པའི་གི་བར་ཆད་བྱིང་བ་ཟེར་བ་དེ་ཚར་གྱི། ད་རྒོད་པ་ཟེར་བ་དེ་བྱིང་རྒོད་ཟེར་བ་གཉིས་ཡོད། བྱིང་རྒོད་ཟེར་བ་དེ་ཀུན་བཏུས་སུ་འཕགས་པ་ཐོགས་མེད་ཀྱི་ག་ལ་རྒོད་པ་གང་ཞེ་ན། རྒོད་པ་ཟེར་བ་དེ་ག་འདྲས་ཀྱི་བཞག་གི་རེད་ཟེར་ན། སྡུག་པའི་གི་མཚན་མ། མཚན་མའི་རྗེས་སུ་འཇུག་པའི་གི་འདོད་ཆགས་ཀྱི་ཆར་གཏོགས་པའི་གི་སེམས་རྣམ་པར་མ་ཞི་བ་དེ་ཞི་གནས་ཀྱི་བར་དུ་གཅོད་པའི་གི་ལས་ཅན་ནོ། ཁོ་ག་རེ་ཟེར་ན། སྡུག་པའི་གི་མཚན་མའི་རྗེས་སུ་འཇུག་པ་ཟེར། སྡུག་པ་ཟེར་དུས་སྙིང་རྗེ་བོ་ལབ་རོ། རྒོད་པ་ཟེར་བ་དེ་སྙིང་རྗེ་བོའི་རྗེས་སུ་འགྲོ་གི་རེད་ཟེར་རོ། སྡུག་པའི་མཚན་མའི་ཟེར་དུས་མཚན་མ་ཟེར་བ་དེ་དེ་རོ། རྟགས་དང་མཚན་མ་ཟེར་བ་དེ་ཨ་ནི་སྙིང་རྗེ་བོ་ཡུལ་ཕྱོགས་དེའི་གི་རྗེས་སུ་འགྲོ་འཇུག་པས་ཟེར། འདོད་ཆགས་ཀྱི་ཆར་གཏོགས་པས་ཟེར། རྒོད་པ་ཟེར་བ་དེ་འདོད་ཆགས་ཀྱི་པར་ཊི་ཆགས་ཏེ་ཡོད་རེད་ཟེར། རྒོད་པ་ཟེར་བ་དེ་འདོད་ཆགས་ཀྱི་པར་ཊི་རེད་ཟེར་ཏེ། ཨ་ནི་ཁོ་འདོད་ཆགས་ལ་མིང་འདྲ་མི་འདྲ་བཏགས་བཞག་ཀྱང་རུང་མ་གཏོགས་འདོད་ཆགས་ཁོག་སྟོང་བཞག་ན་འགྲིག་ཡོད་རེད་ཟེར། ཨ་ནི་སེམས་རྣམ་པར་མ་ཞི་བ་དེ་སེམས་ལྷོད་ལྷོད་མེད་ཀྱོག་ལབ་རོ། ཞི་ཟེར་ན་པིས་ལབ་རོ། ཨ་ནི་ལྷོད་ལྷོད་མེད་ཀྱོག་མ་ཞི་བ་དེ་ཞི་གནས་ཀྱི་བར་དུ་གཅོད་པ། ཞི་གནས་སྒྲུབ་པ་ལ་བར་ཆད་གཏོང་མཁན་ཨབ་སི་ཊི་ཀལ་ཅིག་ལ་བཞག་དགོས་རེད། ལས་ཅན་ནོ་ཟེར་དུས་བྱེད་མཁན་ཅིག་ལབ་རེད། ཞི་གནས་ལ་བར་ཆད་གཏོང་མཁན་བྱེད་མཁན་ཅིག་རེད། ཞེས་གསུངས་པ་ལྟར། སྡུག་པའི་གི་ཡུལ་ལ། སྡུག་པའི་ཡུལ་ཟེར་དུས་ཡུལ་སྙིང་རྗེ་བོ་ཟེར་ལབ་རེད། སྡུག་པ་ཟེར་བ་དེ་སྡུག་པ་ཡིད་དུ་འོང་བ་ཟེར་དུས་སྙིང་རྗེ་བོ་ལབ་རེད། འདོད་ཆགས་ཀྱི་ཡུལ་ལ་ཟེར། འདོད་ཆགས་ཆགས་སའི་གི་ཡུལ་ཅིག་ལ་སེམས་འཕྲོ་བ་ལ་ཟེར། ད་སེམས་འཕྲོ་ཟེར་དུས་དེ་རོ་ངེད་ཚོ་སེམས་དེ་ལ་ཤོར་འགྲོ་བ་དེ་ལ་འཕྲོ་ལབ་རོ། སེམས་དེ་ལ་འགྲོ་འགྲོ་བ་དེ་ལ་ཨེ་མི་ནེཊ་ཟེར་ཡག་ཅིག་དབྱིན་ཇིའི་ནང་ལོགས་བྱས་ན་སྤྲོ་བ་ཟེར་ཡག་ཅིག་སེམས་ག་ས་གང་ལ་ཨེ་མི་ནེཊ་ཟེར་ཡག་ཅིག་ཡོད། འོ་དེ་སེམས་འཕྲོ་བ་ལ་ཞེས་པའི་ཡུལ་སྡུག་པའི་གི་མཚན་མ་དཔེར་ན་དཔེ་ཅིག་བཞག་པ་ཡིན་ན། ད་ག་འདྲས་ཅིག་ལ་སེམས་ཆགས་ཀྱི་རེད་ཟེར་ན། རྒོད་པ་ཟེར་བ་དེ་ག་འདྲས། ལྷ་མོའི་ཟློས་གར་ལྟ་བུ་ཉིན་མོར་བལྟས་པ་ན། ཉི་མའི་སྐོར་ལ་གཞན་འདྲ་བོ་ལྟད་མོ་ལྟ་ཅིག་འགྲོ་བ་ཡིན་ན་ཟེར། མཚན་མོ་ཡང་དེའི་སྣང་བ་ལྷང་ངེར་དྲན་པ་བཞིན་དུ། མཚན་ལ་ད་དེ་ཚོ་གང་ག་ཤར་ཡོང་རོགས། འདི་ཡོད་ང་ཚོ་མཚམས་མཚམས་ལ་ལྟད་མོ་དེ་འདྲས་ལྟ་དུས་ལྟད་མོ་སྙིང་རྗེ་བོ་དེ་འདྲས་ལྟ། ང་ཚོ་དེ་འདྲས་ཡོད་ད་སྔོན་མ་དགོན་པ་དེ་ཚོ་གསར་པའི་སྐབས་ལ་ལྟད་མོ་ལྟ་ཡ་ཁྱོན་ནས་ཡོད་མ་རེད། ཆབ་ཤོག་སྐབས་ལ་ཨ་ནི་ལྟད་མོ་ལྟ་ཆོག་རེད། བདུན་བརྒྱད་ལ་ལྟད་མོ་ལྟ་ཆོག་ད་དེ་སྐབས་ལ་ལྟད་མོ་ལྟ་ཤེས་ཀྱི་དེ་ཀྱི་སི་ཌི་བླུགས་ས་འོས་ཅོག་དེ་རག་ཁག་པོ་ཞུ་ཡོད་རེད། ཨ་ནི་གོང་ཆེ་ག་མེ་སོར་དུ་བར་བཅས་ཉོ་དུས་སྒོར་མོ་4000-5000་དེ་འདྲས་རེད། ཨ་ནི་ང་ཚོ་མི་གསུམ་བཞི་ལྔ་མཉམ་དུ་དེ་འདྲས་ཅིག་ཉོ། དེ་རིང་སོ་གཅིག་གི་ལྟ་སང་ཉིན་གཅིག་གི་ལྟ་ད་དེ་རིང་ཉི་མ་གཅིག་ལ་གཅིག་ལྟ་ན། དེ་རིང་འགོ་བཙུགས་ནས་སང་ཉིན་ད་དུས་ཚོད་མ་རྫོགས་བར་དུ་ཉིན་མཚན་ཆ་གཅིག་ཕར་ཚུར་ཆ་ཚང་ཕར་ལྟ་ཤར། ཉི་མ་གཉིས་ར་ན་ཉི་མ་གཉིས་ཆ་ཚང་གཉིས་གཅིག་མི་ཁུག་ཨ་ལྟ། ཨ་ད་གཉིས་ཀྱི་ཁུག་རོ། ཨ་ད་ད་གཉིད་ལམ་ཅོག་ཅོག་ཏོག་ཏོག་ག་ག་པེ་པེ་དེ་གཉིད་ལམ་ནང་ལོགས་ལྟད་མོ་རེད། དེ་བས་སོ་ར་གོ་ཨ་ད་གཅིག་ཟ་གི་ཟི་ག་ཆ་ཞིའུ་ཆགས་འགྲོ་འདུག་འོ་དེ་སོ་རེད་ལ། གཉིད་ལམ་དེ་ལྟད་མོ་གཉིད་ལམ་ཞིའུ་ཏོག་རེད། ཉིན་མཚན་གཉིས་བཟོ་པ་ལྟད་མོ་ལྟ་ཤར་དེ་ནི་གཉིད་ལམ་ལྟད་མོ་ཅོག་ཅོག་མི་ཡོང་རེད། འོ་དེ་རེད་རོ། ཨ་དེ་མཚན་མོ་གི་དེ་སྣང་བ། ཟློས་གར་བལྟས་པ་ན་མཚན་མོ་ཡང་དེའི་སྣང་བ་ཟེར་དུས་ཁོ་སེམས་ལ་ཤར་འོང་རེད། ལྷང་ངེར་དྲན་པ་ཟེར་ཡིད་ལྷང་ལྷང་དྲན་སོང་ཟེར་ཡ་ཅོ། དྲན་པ་བཞིན་དུ་འདོད་ཆགས་ཀྱི་ཡུལ་ཡིད་དུ་འོང་བ་ཟེར། ཁོ་ག་རེ་ཟེར་ན་དེ་ལ་ཞེ་པོ་ཆགས་ཏེ་ཡོད་ར། དེ་ལ་ལྟ་ཡག་འདོད་པ་ཞེ་པོ་ཅིག་ཡོད་ར། རྗེས་སུ་དྲན་པ་ཞེས་གོ། ཁོ་དེ་ལ་དྲན་པ་ནང་བཞིན། འཁྲུལ་བ་དང་གོམས་པ་གཉིས་ལ་ཁྱད་པར་དཔྱད་དེ། འཁྲུལ་བ་ཟེར་བ་དང་གོམས་པ་རང་ལ་གོ་ཡ་མ་རེད་ད་ཟེར། ང་ཚོ་འོད་ཟེར་འཕྲོ་སོང་ཟེར་ལབ་རོགས་ཡ། ང་ཚོ་དེ་བོད་པའི་སྐད་ནང་ལ་ཚིག་དེ་གཉིས་ཁ་རོགས་ཡ། གོམས་པ་དང་འཁྲུལ་ཟེར་བ་དེ་གཉིས་ཁ་རོགས། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། རྗེ་བཙུན་བླ་མའི་སྐུ་ཚེ་རབ་བརྟན་ཅིང་། རྣམ་དཀར་འཕྲིན་ལས་ཕྱོགས་བཅུར་རྒྱས་པ་དང་། བློ་བཟང་བསྟན་པའི་སྒྲོན་མེ་ས་བཟང་། འགྲོ་བའི་མུན་སེལ་རྟག་ཏུ་གནས་གྱུར་ཅིག། ད་ང་ཚོ་གི་དེ་སྐྱེས་བུ་འབྲིང་གི་རེད་བ་ལ། སྐྱེས་བུ་འབྲིང་གི་ཨ་ནི་ཐར་པ་ཐོབ་པ་ལ་ཡ་ད། སྐྱེས་བུ་འབྲིང་ནས་ཡར་ཐར་དགོས་པ་ལ་ཡ་ཨ་ནི། དེ་བྱེད་དགོས་རེད་ད་ག་རེ་ཟེར། སྒོམ་ཉམས་ལེན་བྱེད་དགོས་རེད་བ་ལ། ཡར་ཐར་པ་ཐོབ་པ་ལ། སྒོམ་དང་ཉམས་ལེན་བྱེད་ཨ་ནི་ཐོས་བསམ་སྒོམ་གསུམ་བྱེད་དུས་ཙམ། ཨ་ནི་ཐར་པ་ཐོབ་དུས་ཟག་བཅས་ཡིན་ན་ཅིག་སླེབས་ཀྱི་རེད། ཨ་ནི་ཐམས་ཅད་མཁྱེན་པ་ཆགས་དུས་ལབ་དགོས་རེད། དེ་འདྲ་ཐར་པ། སངས་རྒྱས་ཀྱི་གོ་འཕང་ལ་ཡར་སླེབས་དུས་ཟག་བཅས་ཡིན་ན་ཅིག་དགོངས་ཟེར་ནས་དེ་ག་འདྲ་འགྲོ་དགོས་ན། ཟག་བཅས་ཟག་བཅས་ཡིན་ན་ཅིག་ཟག་བཅས། ཟག་བཅས། ཟག་བཅས། ད་དང་པོ་ད་ལྟ་སྐྱེས་བུ་འབྲིང་ནང་ད་སོ་སོ་གི་སྐྱེས་བུ་འབྲིང་ལ་ཡ། སོ་སོ་གི་འཁོར་བ་ལས་བསྡད་འདོད་མི་འདུག་ཨ་ནི་འཁོར་བ་ནས་ཐར་དགོས་ཀྱི་འདུག་ཨ་ནི་དེ་ཐར་བ་ལ་ཡང་སངས་རྒྱས་ཀྱི་གོ་འཕང་ལ་ཐར་ན། སོ་སོ་གི་ད་སྒོམ་ཉམས་ལེན་ཨ་ནི་ཐོས་བསམ་སྒོམ་གསུམ་བྱས། ཨ་ནི་སྟོང་ཉིད་རྟོགས་བྱང་ཆུབ་སེམས་སྒོམ་ཨ་ནི་གཞི་ནས་ཐར་པ་ཐོབ་ཀྱི་རེད་བ་ལ། སངས་རྒྱས་གོ་འཕང་ལ་སླེབས་དུས་ཙམ་ཟག་བཅས་ཡིན་ན་ཅིག་དགོངས་ཟེར་དེ་ག་འདྲ་ སེམས་བསྐྱེད་ཨ་ལས་སེམས་བསྐྱེད་སེམས་བསྐྱེད། སེམས་བསྐྱེད་ཨ་ལས་སེམས་བསྐྱེད་ང་རང་གི་དེ་ཐོག་ནས། ས་འགྲེང་བུ་སེ་མ་ས་སེམས་བའོ་ས་ཀ་བཏགས་སྐ་ཡ་བཏགས་སྐྱ་འགྲེང་བུ་སྐྱེ་ད་སྐྱེད། ཨ་ལས་སེམས་བསྐྱེད་དགོངས་ལོ་ར། སེམས་བསྐྱེད་ལའོ་སེམས་བསྐྱེད་སེམས་བསྐྱེད། ད་སེམས་བསྐྱེད་ཟེར་བ་སེམས་བསྐྱེད་ཟེར་བ་དེ་དེ་རེད་ད་ལྟ། སེམས་ཅན་ཐམས་ཅད་ཐོག་ཏུ་ང་རང་སངས་རྒྱས་དགོས་འདུག་བསམ་པའི་བསམ་བློ་དེ་ལ་སེམས་བསྐྱེད་ལབ་རེད་ད་དེ། བྱང་ཆུབ་སེམས་དཔའ་ཆགས་པ་ལ་དེ་དགོས་རེད་ཟེར་ལབ་རེད། ལགས་སོ། དེ་ཧ་གོ་གི་འདུག་ང་ནི་ཟག་བཅས་འདྲ་ལོ་དེ་ད་ཟག་བཅས་དེ་ཁྱོད་གོ་མ་བྱུང་དེ་ག་འདྲ་འདྲ་ཡིན་ན་བསམ་ཟེར་ར། ལགས་སོ། སེམས་བསྐྱེད་དེ་རེད། སེམས་ཅན་ཐམས་ཅད་ཀྱི་ཐོག་ཏུ་ང་རང་སངས་རྒྱས་དགོས་འདུག་བསམ་པའི་བསམ་བློ་དེ་ལ་སེམས་བསྐྱེད་ལབ། སེམས་བསྐྱེད། ལགས་སོ། ལགས་སོ། ཐུགས་རྗེ་ཆེ། དེ་སེམས་དཔའ་ཆེན་པོ་འགྲོ་གི་ར་གི་ཞིག་ལ། འོ་དེ་ལབ་རེད། སེམས་དཔའ་ཆེན་པོ་ལབ། ཆེན་པོ་དེ། དེ་པ་སེམས་ས་ཀ་བཏགས་སྐ་ཡ་བཏགས་སྐྱ་འགྲེང་བུ་སྐྱེ་ད་སྐྱེད་ཟེར་བ་དེ་ཡི་གེ་དེ་སྐྱེ་ཏོ་རྒྱ་སྐྱེད་པའི་གི་དོན་དག་ལ་འགྲོ་གི་རེད། ག་རེ་ཟེར་ན། སེམས་བསྐྱེད་ཟེར་བ་དེ་སེམས་རྒྱ་ཆེན་པོ་ཟེར་ལབ་པ་རེད། ང་ཚོ་ལ་ལྟོས་པ་ན་སེམས་དཔའ་ཆེན་པོ་རེད། ག་རེ་ཟེར་ན་ང་ཚོ་ང་རང་གཅིག་པུའི་གི་ཆེད་དུ་ཐར་པ་ཐོབ་དང་ང་རང་གཅིག་པུ་མི་ལ་སྐྱེ་བ་ལེན་འདུག་བྲལ་བ་རེད། བྱང་ཆུབ་སེམས་དཔའ་ཆགས་ཡོང་དུས་སེམས་ཅན་ཐམས་ཅད་ཀྱི་ཐོག་ཏུ་ང་རང་སངས་རྒྱས་དགོས་འདུག་བསམ་པའི་བསམ་བློ་ཆགས་ཡོང་དུས་ཨ་ནི་སེམས་དཔའ་རྒྱ་ཆེན་པོ་ཆགས་རེད་ཟེར་ལབ་པ་རེད། ལགས་སོ་ལགས་སོ། བཀའ་དྲིན་ཆེ། སེམས་བསྐྱེད་སོང་ན་དེ་ནི་འདི་མ་རེད་ད་ག་རེ་ཟ། སྐྱེས་བུ་ཆུང་བ་ཆགས་དགོས་མ་དེ་ནི་ཡང་སྐྱེས་བུ་ཆེ་ལ་ཕར་འགྲོ་ས་རེད་ད། ཆུང་བ་ནས་ཆེ་ལ་འགྲོ་ས་རེད། སྐྱེས་བུ་ཆེན་པོ་རེད་ད། སྐྱེས་བུ་ཆེན་པོ་དེ་འོང་། སེམས་བསྐྱེད་ཟེར་གྱི་དེ་ཡང་སྐྱེས་བུ་ཆེན་པོར་འགྲོ་ས་རེད། ད་ཅི་ཐར་པ་ཐོབ་མ་ཐོབ་ཙམ་ཅིག་ཡིན་པ་ཡིན་ན་ཁོ་སྐྱེས་བུ་འབྲིང་ལ་ཡོད་ཆོག་ར། འདི་ལ་ཡང་ཉན་ཐོས་ལ་ཡོང་གི་རེད་བ། ཉན་ཐོས་དང་རང་རྒྱལ་ལ་ཡང་ཐར་པ་ཐོབ་པ་དེ་འདྲ་ཡོང་སྲིད་ཟེར། ཡང་སེམས་བསྐྱེད་ལ་དེ་ཁོ་ཐེག་པ་ཆེན་པོའི་ལམ་འགྲོ་ས་རེད། ད་ཡང་སྐྱེས་བུ་ཆེན་པོ་རེད། འབྲིང་ང་ཆགས་དགོས་མ་རེད། འབྲིང་ལས་ཆེ་མང་ང་འགྲོ་ས་རེད། སེམས་བསྐྱེད་མཉམ་པོ་སྤྲེལ་སྤྲེལ་བཏང་ན། ངས་ག་འདྲ་བཀའ་འདྲི་ཞུས་ད། ང་ཚོ་གི་དཔེ་ཆ་བཞག་ན་ད་ལྟ་ང་ཚོ་གི་དེ་སྐྱེས་བུ་འབྲིང་ལ་སླེབས་འདུག་ར། ད་འབྲིང་ནས་ཡང་ཐར་པ་ཐོབ་ཡག་གི་ད་ཅིག་ཨོ་དེ་རེད། ཅིག་བཏང་དགོས་ར། འོ་དེ་ཐོག་ནས། ཨོ་དེ་སེམས་བསྐྱེད་དགོས་ར། ད་དེ་ཀུན་བཏུས་ལས་ཟེར། ཀུན་བཏུས་ཟེར་བ་འཕགས་པ་ཐོད་པས་ཀྱིས་བརྩམས་པའི་གི་དཔེ་ཆ་དེ་མ་རེད་རོ། གོམས་པ་གང་ཞེ་ན། འདོད་པའི་གི་མཚན་མའི་རྗེས་སུ་འཇུག་པའི་འདོད་ཆགས་ཀྱི་ཆར་གཏོགས་པའི་སེམས་རྣམ་པར་མ་ཞི་བ་སྟེ། ཞི་གནས་ཀྱི་བར་དུ་གཅོད་པའི་ལས་ཅན་ནོ། ཞེས་གསུངས་པ་ལྟར། སྡུག་པའི་ཡུལ་ལམ་འདོད་ཆགས་ཀྱི་ཡུལ་ལ་སེམས་འཕྲོ་བ་ལ་བྱེད་པས། ཡུལ་སྡུག་པའི་མཚན་མ། དཔེར་ན། ལྷ་མོའི་ཟློས་གར་ལྟ་བུར། ཉིན་མོར་བལྟས་པ་ན་མཚན་མོའང་དེའི་སྣང་བ་ལྷང་ངེར་དྲན་པ་བཞིན་དུ། འདོད་ཆགས་ཀྱི་ཡུལ་ཡིད་དུ་འོང་བ་རྗེས་སུ་དྲན་པ་ཞིག་གོ། ད་དེ་བྱས། ད་དེ་གི་འོ་དེ་ནས་ཡིན་ད། འཕྲོ་བ་དང་གོམས་པ་གཉིས་ལ་ཁྱད་པར་ཕྱེ་སྟེ། འ་ཕ་རི་བཏགས་འཕྲ་ན་རོ་འཕྲོ་ཟེར་བའི་གི་ཚིག་དེ་དང་། ར་ག་བཏགས་རྒ་ན་རོ་རྒོ་ཟེར་བ་དེ་གཉིས་གཅིག་པ་མ་རེད་ད་ཟེར། དེ་གཉིས་གོ་དོན་གཅིག་པ་མ་རེད་ད་ཟེར། ག་རེ་གོ་དོན་གཅིག་པ་མ་རེད་ཟེར་ན། དཔེར་ན་ད་ཁྱད་པར་ཕྱེ་སྟེ། སྐྲ་ལྟ་བུ་ཡུལ་ཡིད་ ཡིད་དུ་མི་འོང་བ་ལ་མནར་སེམས་པའི་གི་སྐབས་ཀྱི་ཁྲོ་བ་དང་སེམས་ཁྲོ་བ་ཡོད་རེད། དཔེར་ན་དགྲ་ཅིག་ཡོང་བ་ཡིན་ན་ངས་ད་ཁོ་སྡུག་པོ་ཅིག་སྤྲད་དགོས། མནར་ཟེར་བ་དེ་ང་ཚོ་སྡུག་པོ་སྤྲད་པ་ལབ་རོ། དཔེ་སྡུག་པོ་ཅིག་སྤྲད་དགོས་བསམ་པའི་གི་སྐབས་སུ་ཁྱོད་རང་སེམས་དེ་དགྲ་ལ་ཁྲོ་གི་ཡོད་རེད། ཁྲོ་གི་ཡོད་རེད། དེ་ལ་རྒོད་པ་ལབ་གི་མ་རེད། དེའི་ཚེ་སེམས་དེ་སྐབས་དེ་དུས་ཀྱི་སེམས་དེ་རྒོད་པ་ལབ་མ་རེད། ཁྲོ་ལབ་རེད། ཁྲོ་ཟེར་དུས་ག་རེ་ཟེར་ན་ཕི་ལ་དགྲ་ལ་ཕོ་ཀོ་སི་བྱེད་ཡོད་རོ། ཁྱོད་རང་གི་སེམས་དེ་དགྲ་ལ་ཕོ་ཀོ་སི་བྱེད་ཡོད་རོ། དེ་ཡིན་པ་ཡིན་ཙང་དེ་ལ་ཁྲོ་ཟེར་ལབ་རེད། དགྲ་ལྟ་བུའི་ཡུལ་ཡིད་དུ་མི་འོང་བ་ལ། ཡིད་དུ་མི་འོང་བ་ཟེར་དུས་སྣང་བ་མི་འགྲོ་བ་རེད་བ། ཡིད་དུ་མི་འོང་བ་མནར་སེམས་པའི་ཁོ་སྡུག་པོ་ཅིག་སྤྲད་དགོས་བསམ་པའི་སྐབས་སུ་སེམས་དེ་དེ་ལ་ཁྲོ་གི་ཡོད་རེད། ཁྱོད་རང་ཚོ་དོགས་པ་འདུག་ན། དྲི་བ་གཏོང་འདུག་ཅི་ཡ་དོན་དག་འདུག་ན་འདྲ། ཨ་ནི་ཚིག་འདུག་ན་འདྲ། གལ་སྲིད་ཐོབ་ཐོབ་གཙང་མ་ཅིག་མར་འགྲོ་ཐུབ་པ་ཡིན་ན་ཨ་ནི་ངེད་ཚོ་གོང་ལ་ཡག་པོ་ཅིག་བརྟན་པོ་ཆགས་འགྲོ་ན་ཨ་ནི་མར་འོག་ལ་ཡག་པོ་ཞིག་ཤེས་འགྲོ་འདུག་གོང་ལ་ཟེར་ལ་མ་ཟེར་ཆགས་འགྲོ་ན། ད་ཞི་གནས་སྒོམ་པའི་ཚེ། ཁོང་ཁྲོ་གཅིག་པ་རེད། ཨོ། ཁྲོ་བ་ཟེར་དུས་ད་དེ་ལ་འོར་ད། ཁོང་ཁྲོ། ཁྲོ་བ་ཟེར་བ་དེ་ཨེག་ཤན་ཅིག་ལ་སྦྱར་ཡོད་རེད། ཁྲོ་བ་ཟེར་བ་དེ་ཨེག་ཤན་ཅིག་ལ་སྦྱར་ཡོད་རེད། ག་འདྲས་བྱས་ནས་ཁྲོ་བ་ཟེར་དུས། ཁོང་ཁྲོ་དགྲ་ལ་ཁྲོ་གི་རེད། འདོད་ཆགས་ཡིད་དུ་འོང་བའི་ཡུལ་ལ་ཁྲོ་གི་རེད། ཨོཾ་ཕ་རི་ཏ་ཁྲ་ནི་རུ་ཁྲོ་ཟེར་བ་དེ་ཁྲོ་གི་རེད། ཁྲོ་ཟེར་བ་དེ་བསམ་བློ་གཏོང་རེད་ཟེར་ལབ་པ་དེ་ལ་བསམ་བློ་གཏོང་། བསམ་བློ་གཏོང་ཟེར་བ་ག་ཏ་ན་རོ་གཏོང་ང་གཏོང་ཟེར་བ་དེའི་དོན་དག་རང་ལ་ལམ་པའི་གོ་བ་འགྲེལ་བྱས་ན་འགྲིག་ཡོད་རེད། ཁོ་དེ་ལ་ཨེག་ཤན་བྱེད་རེད་ཟེར། ད་ཡང་དེའི་ཚིག་མ་ལྟ། ཞི་གནས་སྒོམ་པའི་ཚེ། དཔེར་ན་ཞི་གནས་སྒོམ་རྒྱབ་བསྡད་པའི་སྐབས་སུ་ཟེར་བ། ཞི་གནས་ཀྱི་གྲོགས་སྒོམ་རྒྱབ་དུས། སྦྱིན་པ་ཚུལ་ཁྲིམས་སོགས་དགེ་བའི་ཡུལ་ལ་ཁྲོ་བ་ལྟ་བུ་ནི་ཁྲོ་བ་ཡིན་ཡང་རྒོད་པ་མིན་ནོ་ཟེར། ག་རེ་ཟེར་ན། ད་སྒོམ་རྒྱབ་ཞི་གནས་ཀྱི། ཨོ་ད་ང་མི་སྒེར་ལ་རོགས་པ་བྱེད་དགོས་ས་རེད། སྦྱིན་པ་ཅིག་གཏོང་དགོས་ས་རེད་བསམ་ན་བསམ་བློ་དེ། སྦྱིན་པ་གཏོང་དགོས་བསམ་པའི་བསམ་བློ་དེ་ལ་ཤོར་ཡོད་རེད། དེ་རྒོད་པ་ལབ་གི་མ་རེད། དེ་ལ་ཁྲོ་བ་ལབ་རེད། ཁྲོ་ཟེར་བ་དེ་ཁོ་ཕི་ལ་སེམས་དེ་ཤོར་ཡོད་རེད། ཡིན་ན་དེ་རྒོད་པ་ལབ་གི་མ་རེད་ཟེར། ཨ་ནི། ད་འོ་ན། ད་དེ་ཚིག་མ་རེད་ཟེར། ད་ང་དེ་སྒོམ་རྒྱབ་ནས་ཕི་ལ་སྒོམ་རྒྱབ་དེ་དེའི་སྐབས་སུ་ད་ང་སྲོག་སྐྱོབ་གི་མིན། ང་རྐུན་མ་རྒྱག་གི་མིན་བསམ་དེའི་ཕྱོགས་ལ་བསམ་བློ་ཅིག་ཤོར་སོང་བ་ཡིན་ན་དེ་ལ་རྒོད་པ་ལབ་གི་མ་རེད་ཟེར། ཁྲོ་བ་ཟེར་ལབ་རེད་ཟེར། ཁོ། འདི་རེད་དོ། སྡུག་དང་མ་སྡུག་གཉིས་ཀ་ལ་ཁྲོ་བ་འགྲོ་གི་རེད། ཨོ་ཡག་ག་ལ་ཁྲོ་བ་ལབ་རེད། ཨ་ནི་ཁྲོ་བ་ལབ་རེད་མ་གཏོགས་དེ་ལ་རྒོད་པ་ལབ་མ་རེད། རྒོད་པ་དང་རྒོད་པ་ལབ་མ་རེད། དེ་ལ་ཁྲོ་བ་ལབ་རེད། ག་རེ་ཟེར་ན་དགེ་བའི་ཕྱོགས་ལ་སེམས་སླེབས་འོང་དུས་ཁྲོ་ཟེར་ལབ་རེད་མ་གཏོགས་པ་ལ་རྒོད་ཟེར་ལབ་མ་རེད། རྒོད་ཟེར་བ་དེ་ཆགས་པའི་ཡུལ་ཅིག་ལ་ཨ་ནི་ཤོར་དགོས་རེད། ཁོ་ག་རེ་ཟེར་ན་འདོད་ཆགས་འདྲ་བོ་ཅིག་སྐྱེ་བྱས་ནས་ཨ་ནི་རྒོད་ཟེར་ལབ་དགོས་རེད། དེ་ཅིག་རོ། དགེ་བའི་གི་ཡུལ་ལ་ཁྲོ་བ་ཡིན་ཡང་རྒོད་པ་མིན་ནོ་ཟེར། མི་དགེ་བའི་ཕྱོགས་ལ་འགྲོ་བའི་སེམས་དེ་འགྲོ་བ་ཡིན་ན་འདི་རྒོད་པ་ཆགས་དགོས་གསུངས་རེད། འོ། མི་དགེ་བ་ཟེར་ན་ཆགས་པའི་གི་ཡུལ། ཆགས་རྒྱུ་འདྲ་བོ་འདོད་ཆགས་ཀྱི་ཡུལ་ཅིག་ལ་ཤོར་སོང་ན་ཨ་ནི་རྒོད་པ་ཟེར་ལབ་རེད། རྒོད་པ་ཟེར་བ་དེ་ཆགས་པའི་ཡུལ་ཅིག་ལ་འདོད་ཆགས་ཀྱི་ཆར་གཏོགས་པ་རེད་ཟེར་ལབ་སོང་། ད་ཅི་ཁོ་དེ་འདྲ་ལ་ཁོ་འདོད་ཆགས་ཀྱི་པར་ཊི་རེད་ཟེར་ལབ་སོང་། ཁོ་འདོད་ཆགས་ཀྱི་པར་ཊི་ཡིན་ན་ཡུལ་འདོད་ཆགས་ཀྱི་ཡུལ་ཅིག་ལ། འདོད་ཆགས་ཀྱི་ཡུལ་ཟེར་བ་དེ་ག་འདྲས་སྐོར་ཟེར་ན་ཡིད་དུ་འོང་བའི་ཡུལ་ཅིག་ལ་ཆགས་དགོས་རེད་ཁོ། སྣང་བ་འགྲོ་བའི་ཡུལ་ཅིག་ལ་ཆགས་དགོས་རེད། སྣང་བ་མི་འགྲོ་བ་དེ་འདྲས་ཆགས་སོང་ན། སྣང་བ་མི་འགྲོ་བ་ལ་སེམས་ཤོར་སོང་ན་དེ་ལ་རྒོད་པ་ལབ་མ་རེད་ཟེར། ཁྲོ་བ་ལབ་རེད་མ་གཏོགས་པ་ལ་རྒོད་པ་ལབ་མ་རེད་ཟེར། རྒན་ལགས། ཁྲོ་བ་ལབ་དེ་ང་དེ་སེམས་འཁྲུགས་སོང་ད་དེ། ང་ཚོ་ཡིད་འཕྲོག་སོང་ལབ་དེ་ཚིག་གཅིག་པ་རེད། དེ་མ་རེད། ཨོཾ་ཕ་རི་ཏ་ཁྲ་ན་རོ་ཁྲོ་ཁ་འཕྲོག་རེད། དེ་ཡིད་འཕྲོག་ཟེར་དེ་ག་ཡོད་རེད། འཕྲོག་ཟེར་བ་དེ་དེ་རེད་བ། ང་ཚོ་འོད་འདྲ་བོ་བཀྱག་འོང་ཡ་ཅོ། ཕ་ལེ་ཤི་ཟེར་ཡ་ཅོ། རེ་ཌི་ཡེ་ཊི་ཟེར་ཡ་འདྲ་བོ། དབྱིན་ཇི་སྐད་ནང་ལ་འོད་བཀྱག་འོང་ཡ། སེམས་དེ་ལ་ཕ། ཨེ་མི་ནེ་ཊི་ཟེར་ཡ་འདྲ་བོ་འདྲ་ད། རེ་ཌི་ཡེ་ཊི་ཟེར་ཡ་འདྲ། ཕ་ལེ་ཤི་ཟེར་ཡ་སོགས་འདྲ། དེའི་སོགས་འདྲ་ལབ་པར་སེམས་དེ་ལ་ཕར་འོད་བཀྱག་པའི་གི་སོགས་འདྲ། སེམས་དེ་ལ་འགྲོ་བ་དེ་ལ་འཕྲོག་ཟེར་ལབ་རེད། ང་མི་དེ་ལ་རླུང་ལངས་བསྡད་ན་ཨ་ནི་མི་དེ་ཁྲོས་བསྡད་ཤག་ལབ་ཡ་དེ་རེད། དེ་མ་རེད། དེ་ཡི་གེ་དེ་ཁ་རི་ཏ་ཁྲ་ན་རོ་འཁྲུག་ཟེར་རེད། ཨ་ལེ་རྒན་ལགས་ནི། ད་འདི་ཨོཾ་ཕ་ར་ཏ་ཁྲ་ན་རོ་ཁྲོ་ལབ་ཡ་དེ། མི་དགེ་བ་ལ་ད་ཡིན་བྱས། དགེ་བ་ལ་མ་ར། ཨོ་དགེ་བ་ལ་རེད་ལ་རེད། གཉིས་ཀ་ལ། ཁོ་ག་དགེ་བ་ལ་ཁྲོ་ཆོག་རེད། མི་དགེ་བ་ལ་ཁྲོ་ཆོག་རེད། ག་བ་ཡིན་ན་ཁྲོ་ཆོག་རེད་ཟེར་ལབ་འདུག་གཉིས་ཀ་ལ་ཁྲོ་ཆོག་རེད། ཨ་ནི། ཁྲོ། སྐད་ཆ་དེ། ཁྲོ་ཟེར་བའི་གི་ཚིག་དེ་གོ་དོན་གཙོ་བོ་དེ་ནམ་རྒྱུན་ག་རེ་ག་ལ་གོ་བ་རྒྱག་གི་རེད་ཟེར་ན། ང་ཚོ་ནམ་རྒྱུན་དུ་བེད་སྤྱོད་ག་བ་ལ་གཏོང་རེད་ཟེར་ན་འདི་གཏོང་རེད། ཁ་ལག་ཟ་འཕྲོ་དེ་མར་གཡུག་ཤོག་ཟེར་ལབ་རེད། ཁ་ལག་ཟ་འཕྲོ་དེ་མར་གཡུག་ཤོག་ཟེར། སྐད་ཆ་དེར་སྐད་ཆ་བཤད་ཡག་གི་འཕྲོ་བཞག་ཟེར་ལབ་རེད། འཕྲོ་ཞོག་ལབ་དོ། སྐད་ཆ་བཤད་འཕྲོ་ལྷག་སོང་ལབ་དོ། ཁ་ལག་ཟ་འཕྲོ་ལྷག་སོང་ལབ་དོ། འཕྲོ་ཟེར་བ་དེ་ལྷག་ཀྱོག་དེ་ལ་དེ་ནས་མར་མུ་མཐུད་ནས་འགྲོ་བསྡད་པ་དེ་ལ་འཕྲོ་ཟེར་ལབ་རོགས། ངས་ཚོ་གི་འཕྲོ་ཟེར། ད་འཕྲོ་སྐྱེས་སོང་ལབ་རོགས། སྐད་ཆ་ལབ་ཡག་གི་འཕྲོ་བཅད་སོང་། ཁ་ལག་ཟ་ཡག་གི་འཕྲོ་བཅད་སོང་ལབ། ད་གང་ལྟར་ཨེ་འདྲས་ཀྱི་ཕར་འགྲོ་བསྡད་པ་ཅིག་ལ་འཕྲོ་ཟེར་ལབ་རེད། འགྲོ་བསྡད་ཆོག་ཅིག་ཨ་ཕའི་ག་བ་ཡིན་ན་སྦྱར་ཆོག་རེད། ལགས་སོ་ལགས་སོ། འཕྲོ་དང་དགོས་པ་གཉིས་དེ་ཁག་ཁག་རེད། དགོས་པ་དེ་ཁ་སང་ཉི་མ་ཡིན་ན་ང་རང་ག་རེ་བསམ་བློ་བཏང་སོང་། དགོས་པ་ཡི་དེ་བསམ་བློ་འདྲ་མི་འདྲ་འཁོར་འགྲོ་གི་འདུག་ཨོ་ང་ག་རེ་བྱེད་དགོས་ན་འདི་བྱེད་དགོས་ན་ང་ད་རེས་ལས་ཀ་འདི་ཡོད་འདི་ཡོད་ལ་འདི་ཚང་མ་དགོས་པ་ཆགས་འགྲོ་གི་ར། ད་འཕྲོ་ལབ་ཡ་དེ། འཕྲོ་ལབ་ཡ་དེ་ཡག་ག་ཅིག་ག་ལ་འགྲོ་ན་ད་འཕྲོ་ཡིན་པ་བྱས། འཕྲོ་བ་བྱས། ཨེ་འདྲས་ཀྱི་རེད་ད། འཕྲོ་བ་ཟེར་བ་དེ། སྐད་ཆ་འཕྲོས་འགྲོ་ཡི་འདུག་ལབ་ཡ་དེ་རེད་ག་ལ། ཏིས་གོ་བ་ངས་དང་པོ་ཅིག་ཅིག་ལབ་གོ། འཕྲོ་བ་ཟེར་བ་དེ་ནོན་བྱེད། ཨ་ནི། འཕྲོ་ཟེར་བ་དེ་ཝརབ་བྱེད། རོ། འགུག་པ་ཟེར་བ་དེ་ནོན་བྱེད། འགུག་ཟེར་བ་དེ་ཝརབ་བྱེད། རོ། བོད་པའི་སྐད་གང་ག་དེ་རོ། ང་ཚོ། ཅ་ལག་གཡུག་ཟེར་བ་ན་ཅ་ལག་ཨེ་འདྲ་གཡུག་ཟེར་བ་ཝརབ་རོ། གཡུག་པ་ཟེར་བ་ན་ནོན་ཆགས་འགྲོ་རོ། དེ་ནང་བཞིན་གྱི་འཕྲོ་བ་ཟེར་བ་དེ་ཤེས་པ་ཅིག་ཨ་ནི་འགུག་པ་ཟེར་བ་དེ་ཤེས་པ་ཅིག་ད་ཁོ་རང་གཉིས་ཁྱད་པར་ག་རེ་བྱེད་དགོས་རེད་ཟེར་ན། འཕྲོ་བ་ཟེར་བ་དེ་དགེ་བའི་གི་ཕྱོགས་ལ་འཕྲོ་ཆོག་རེད། མི་དགེ་བའི་ཕྱོགས་ལ་འཕྲོ་ཆོག་རེད། ཡག་ས་ལ་འཕྲོ་ཆོག་རེད། སྡུག་ས་ལ་འཕྲོ་ཆོག་རེད། ག་རེ་ཡིན་ན་ཡོང་ཆོག་རེད། འགུག་པ་ཟེར་བ་དེ་ཁོ་ག་བ་ལ་འགུག་དགོས་རེད་ཟེར་བ་ཡིན་ན། ཡུལ་ཡིད་དུ་འོང་བ་གཅིག་པུ་ལ་འགུག་གི་རེད་ཟེར། ཡུལ་གྱི་སྟེང་ནས་ཁྱད་པར་བྱེད་འདུག་ཨ་ནི་ཉི་མ་བྱུག་ད་ག་ཟེར། ཨ་ལ་འཕྲོ་ལ་དེ་སྐད་ཆ་འཕྲོས་འགྲོ་ཡི་འདུག་ལབ་ཡ་དེ། ད་རེད། ཝརབ་ད་ག་རང་རེད། སྐད་ཆ་འཕྲོ་འགྲོ་གི་འདུག་ཟེར་ལབ་དང་། ད་ལྟ་སྐད་ཆ་བཤད་ས་མ་ཤེས་ཀྱི་འཕྲོ་འགྲོ་གི་འདུག་ཟེར་ནི་འགྲོ་འགྲོ་བའི་དོན་དག་རོ། འཕྲོ་ཟེར་བ་དེ་ནི་འགྲོ་འགྲོ་བའི་དོན་དག་རོ། ཨ་ལ་ད་སྒོམ་རྒྱག་དུས་ཨ་ནི་ཡིད་དུ་འོང་བ་འདི་ལ་ཨ་ནི་སེམས་འདི་ཕར་ཤོར་འགྲོ་ཡི་འདུག་ལབ་ཡིན་ན། ཨོ་དེ་ག་རེད། ཡིད་དུ་འོང་བ་ལ་ཤོར་ཆོག་རེད། ཡིད་དུ་མི་འོང་བ་ལ་དགྲ་ལ་ཤོར་ཆོག་རེད། སྦྱིན་པ་གཏོང་ས་ལ་ཤོར་ཆོག་རེད། ག་རེ་ཡིན་ན་ཤོར་ཆོག་རེད། དེ་ལ་ག་ས་ག་བ་ལ་ཤོར་བ་དེ་ལ་འཕྲོ་བ་ཟེར་ལབ་རེད། ཨ་ནི་དགོས་པ་ལ་ག་ལ་རེད། ཡང་ཡུལ་ཡིད་དུ་འོང་བ་ལ་མ་རེད། ཨོ་ཡིད་དུ་འོང་བ་ཅན་ལ་ཤོར་དགོས་རེད་ཟེར་ལབ་རེད། དགོས་པ་ཟེར། ཡིད་དུ་འོང་བ་ཤོར་བ་བྱེད། འདི་ལ་ཆགས་པ། འཕྲོ་བ་དེ་ཡིད་དུ་འོང་བ་ཤོར་ལ་མ་རེད། ཡིད་དུ་འོང་བ་ལ་ཤོར་ཆོག་རེད། མི་འོང་བ་ལ་ཤོར་ཆོག་རེད། གང་ཡིན་ན་ཤོར་ཆོག་རེད་ཟེར་ལབ་དང་། འཕྲོ་བ་ཟེར་བ་དེ་ཏིས་ཁྱབ་ཆེ་གི་རེད་ཟེར་ལབ་དང་། མ་ལས་དགོས་པ་ཡིད་དུ་འོང་ལ། འཕྲོ་བ་ལ་ཆགས། སེམས་པ་གལ་སྲིད་ཡང་ད་ང་ཚོ་སྤྱིར་བཏང་སྒོམ་རྒྱག་དུས་ཚོ་ཨོ་ད་ང་འདི་བྱས་ལྷག་ཡོད། འདི་བྱས་ལྷག་ཡོད། འདི་མང་པོ་ཅིག་ཡོད། ད་ལས་ཀ་འདི་འདི་ཡོད་ལ་བསམ་བློ་འཁོར་ཡ་དེ་ཚོ་ག་བ་ཚུད་འགྲོ། ད་སྤྱིར་བཏང་གི་སྒོམ་རྒྱག་ཡག་གི་ད་ནི་དེ་ལ་ཞིབ་ཕྲ་ཞེ་པོ་ཅིག་ཆེ་མདོག་མ་གཏོགས་པ་ལ་དེ་ཚོ་ཕལ་ཆེར་དགོས་པའི་ཁོངས་ལ་གཏོང་དགོས་པའི་བཟོ་ནི་མ་རེད། ངེད་ཚོ་ནམ་རྒྱུན་སྒོམ་རྒྱག་ཡག་གི་དགོས་པ་ཟེར་ལ་སྒོམ་རྒྱག་དུས། ཨོ་ད་ང་ཅིག་བྱེད་ཡག་ལྷག་སོང་བསམ་སོང་ན་སྒོམ་རྒྱག་དུས་ང་དེ་ཅིག་ཅིག་དགྲ་ཅིག་ལ་ཅིག་ཅིག་ཡུག་བསམ་པ་ཡིན་ན་དེ་ཚོ་དགོས་པའི་ཁོངས་ལ་ནམ་རྒྱུན་དུ་ད་བསྡད་ཀྱི་རེད་འདུག་ད། ད་འདི་ལ་ཁྱད་པར་ཆེ་ཤོས་ཀྱི་ག་བ་ཆེ་གོང་འདུག་ཟེར་ན། མཚན་ཉིད་དཔེ་ཤེས་ཀྱི་འགྲོ་སྟངས་གཅིག་དང་། ནམ་རྒྱུན་གྱི་སྤྱིའི་ཆ་ནས་སྐད་ཆ་འགྲོ་སྟངས་གཉིས་ལ་སྐད་ཆ་ཅིག་བཤད་དགོས་འདུག་དེ་ལ། ནམ་རྒྱུན་གཅིག་ད་ས་ག་རེ་ཟེར་ན། ཀོ་མོན་སེན་སི་ལབ་དགོས་མ་རེད། སྤྱིའི་ཆ་ནས་ཀྱི་སྐད་ཆ་བཤད་པ་ཡིན་ན་འཕྲོ་བ་དང་འགུག་པ་གཉིས་ལ་ཁྱད་པར་ཕྱེ་དགོས་ཡ་མི་འདུག་ག་རེ་ཟེར་ན་ང་ཚོ་ནམ་རྒྱུན་སྒོམ་རྒྱབ་པའི་ཁ་ཐུག་ལ་འཕྲོ་སོང་ན་འགུག་ཡོད་རེད། སེམས་ཤོར་འགྲོ་རེད། འགུག་ན་འཕྲོ་འགྲོ་ཡོད་རེད། ཁོ་གཉིས་ཀ་གཅིག་པ་རེད་ཟེར་ལབ་ན་འགྲིག་འདུག་ད་མ། མཚན་ཉིད་དཔེ་ཤེས་ཀྱི་སྐད་ཆ་བཤད་ན་ད་ཀྱི་ཁོ་རང་གཉིས་ཁ་ཁ་ཅིག་ཕྱེ་བ་ཡིན་ན་ཤུགས་ཀྱིས་ཁ་ཁ་ཕྱེ་བ་ཡིན་ན་ཏོག་ཙམ་མ་འདྲ་བའི་ཁྱད་པར་སླེབས་ཡོད་རེད། སླེབས་དགོས་པའི་གི་རྒྱུ་མཚན་ག་རེ་ཟེར་ན། འགུག་པ་ཟེར་བ་དེ་འདོད་ཆགས་ཁོངས་གཏོགས་རེད། ཨ་ནི་འཕྲོ་བ་ཟེར་བ་དེ་གང་འདོད་ཆགས་ཡིན་དགོས་ཡ་མི་འདུག་ཟེར་ཁྱད་པར་དེ་འདྲ་ཞིག་འདུག་ཨ་ལས་ལོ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 ས། ད་འོ་འདི་ག་ད་རང་རྒྱུན་བྱས་ན་ཡག་ས་རེད། དེ་ནས་ག་རེ་དྲི་བ་འདོད་ད་ལྟ་བསྟན་སྒྲོལ་མ་ཅིག་ལབ་པའི་གི་སོང་འདྲ། འདི་ཁོ་ཚོས་གསུངས། དགོས་པ་འདི་སེམས་འཕྲོ་བ་ཅིག་ལ་རང་ཅིག་ཆགས་ཏེ། དེ་ཆགས་པ་ཅིག་ད་རང་ལ་ཆགས་པ་རང་རེད། འཕྲོ་བ་འདི་ད་འཕྲོ་བ་ཅིག་རང་ལ་སེམས་འཕྲོ་ག་བ་ཡིན་ན་འཕྲོ་ཆོག་ཆགས་པ་ཅིག་ཁས་མེད་པ་ཅིག་ཆགས་ཆོག་རེད། ཁོང་ཁྲོ་ལངས་ཆོག་རེད། ག་རེ་ཡིན་ན་བྱེད་ཆོག་རེད་ལབ་ད་འཕྲོ་ཟེར་བ་དེ། ན། ལགས་སོ། ཨ་ནི་